བོད་རྒྱལ་ལོ་2648་བོད་ཟླ་དང་པོའི་ཚེས་21་དང་། ཕྱི་ལོ་2021་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ཉིན་མོར་སྲུང་བརྩི་ཞུ་རྒྱུའི་མཛད་སྒོ་ཐོག་འདི་གར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་གཙོས། སྐུ་ངོ་བཀའ་བློན་རྣམ་པ། རང་དབང་ཅན་གྱི་འགན་འཛིན་དང་ཚོགས་གཙོ་མཆོག་སྐུ་ངོ་དྲུང་ཆེ་རྣམ་པ། སྲི་ཞུ་བ་ལས་བྱེད་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཕྱི་ལོ་2021་ལོའི་བུད་མེད་ཉིན་མོའི་སྲུང་བརྩི་ཞུ་རྒྱུའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ལས་བྱེད་བསྟན་འཛིན་ཚེ་བརྟན་ལགས་ནས་ཉིན་མོའི་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། བསྟན་འཛིན་ཚེ་བརྟན་ལགས། སྤྱི་ལོ་2021་ཟླ་བ་3་པའི་ཚེས་12་བོད་ཀྱི་བུད་མེད་ཉིན་མོར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་ཉིན་མོ་འདིའི་སྲུང་བརྩི་ཐོག་ད་བར་གྱི་འཕེལ་རིམ་ལ་ཕྱིར་ལྟ་དང་བཟང་ཕྱོགས་ཀྱི་འགྱུར་བ་ཞིག་གི་དགོས་དོན་སྟོན་གྱི་ཡོད་ལ། བུད་མེད་དཀྱུས་མ་ཚོས་རང་ཉིད་ཀྱི་སྤྱི་ཚོགས་དང་རྒྱལ་ཁབ་ཀྱི་ལོ་རྒྱུས་ནང་སྙིང་སྟོབས་དང་ལྷག་བསམ་ལྡན་པའི་རླབས་ཆེན་གྱི་བྱ་བ་སྒྲུབ་གནང་བར་ཡི་རངས་ཞུ་གི་ཡོད། འཛམ་གླིང་ནང་གི་བུད་མེད་ཡོངས་ནས་བུད་མེད་ལ་དྲག་སྤྱོད་མེད་ཅིང་ལྟ་ཚུལ་ངན་པ་མེད་པ་དང་། ཞི་བདེ་ལྡན་ཞིང་ཐོབ་ཐང་དང་གོ་སྐབས་འདྲ་མཉམ་ལྡན་པའི་མ་འོངས་ཤིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ལ། དེ་ལྟར་འོས་ཤིང་འཚམས་པ་ཡང་རེད། དེ་ལྟ་བུའི་མ་འོངས་དུས་ཤིག་བསྐྲུན་པར་གནད་དོན་ཐག་གཅོད་བྱ་རྒྱུ་ཡི་བརྒྱུད་རིམ་ནང་བུད་མེད་ཀྱི་ཆ་ཤས་འདྲ་མཉམ་ངེས་པར་དུ་དགོས་པ་ཡིན། གཉན་རིམས་འདི་ཡིས་འཕྲལ་ཕུགས་གཉིས་ཀར་གདོང་ལེན་ཚུལ་ལྡན་ཞིག་བྱེད་ཆེད། སྲིད་བྱུས་གཏན་འབེབས་དང་ལག་བསྟར་ཐོག་རྒྱབ་ལྗོངས་མི་འདྲ་བའི་བུད་མེད་དང་ན་ཆུང་བུད་མེད་ཚོའི་ལྟ་ཚུལ་ཁག་མཉམ་སྤུངས་དགོས་པ་ཡིན། ཕྱི་ལོ་2020་ལོའི་འགོ་སྟོད་དུ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་གྱི་གསལ་བསྒྲགས་དང་སྦྲགས། རྒྱལ་སྤྱིའི་འཕྲོད་བསྟེན་གྱི་གནས་བབ་དེ་བཞིན་ཛ་དྲག་ཞིག་ཏུ་ངོས་འཛིན་གནང་ཡོད་པ་རེད། འདི་ནས་ལོ་བཅུ་ཕྲག་རྗེས་ཀྱི་གཉན་རིམས་ཁྱབ་གདལ་འགྲོ་བ་ཞིག་ཆགས་ཀྱི་ཡོད། གཉན་རིམས་འདིའི་རྐྱེན་པས་མི་ས་ཡ་མང་པོ་ཚེ་སྲོག་ཤོར་བ་དང་། མི་ས་ཡ་མང་པོ་མི་ཚེར་དོ་ཕོག་ཆེན་པོ་བྱུང་ཡོད། གཉན་རིམས་འདིས་ང་ཚོ་ཚང་མའི་འགྲོ་སྟངས་འགྲོ་ལུགས་དང་། ཕྱག་ལས་གནང་སྟངས། དེ་བཞིན་རང་རང་སོ་སོའི་གལ་ཆེར་འཛིན་པའི་རིན་ཐང་དང་འགྲོ་བ་མིའི་སྤྱིར་དྲི་ཚད་ཆེན་པོ་ཞིག་དང་། རྒྱལ་སྤྱིའི་ཁྱོན་ཡོངས་ལ་དོ་ཕོག་ཆེན་པོ་བྱུང་ཡོད་པ་རེད། ཏོག་དབྱིབས་གཉན་རིམས་འདིས་ང་ཚོས་དེ་སྔ་ངོ་ཤེས་པའི་འཛམ་གླིང་དེ་ཟླ་བ་ཁ་ཤས་ནང་འགྱུར་བ་བཏང་བ་མ་ཟད། ད་བར་འཛམ་གླིང་མི་མང་ལ་འཕྲད་པའི་དཀའ་ངལ་ཆེ་ཤོས་གྲས་ཤིག་ཡིན་པ་རེད། འདི་ལོའི་རྒྱལ་སྤྱིའི་བུད་མེད་ཉིན་མོ་བརྗོད་གཞི་ནི། ཏོག་དབྱིབས་གཉན་རིམས་སྐབས་བུད་མེད་འགོ་ཁྲིད་ནུས་པ་འདྲ་མཉམ་གྱི་དམིགས་ཡུལ་སྒྲུབ་པ། Women in Leadership: Achieving an Equal Future in a COVID-19 World ཞེས་འཛམ་གླིང་ས་ཕྱོགས་གང་སར་མི་ཚོས་ཏོག་དབྱིབས་གཉན་རིམས་ལས་གསོ་ཐབས་དང་འདྲ་མཉམ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ་བུད་མེད་ཚོས་འབད་བརྩོན་ཧུར་ཐག་གནང་དང་གནང་མུས་ལ་ངོས་འཛིན་ཞུ་བཞིན་ཡོད། མ་ཟད། ཐེངས་འདི་ཡི་བརྗོད་གཞི་འདི་བཞིན་མི་རབས་ཚང་མས་གཅིག་གྲགས་བྱེད་བཞིན་པ་མི་རབས་འདྲ་མཉམ། Generation Equality ཞེས་པའི་དགོས་འདུན་དང་མཐུན་ཞིང་། བུད་མེད་ཚོར་རང་ཉིད་ཀྱི་མི་ཚེ་ནང་གི་གནད་དོན་གང་ཅིའི་ཐོག་ཐག་གཅོད་བྱ་རྒྱུ་ཡི་ཐོབ་ཐང་དང་། གླ་ཕོགས་འདྲ་མཉམ། གླ་ཕོགས་མེད་པའི་ནང་ལས་སོགས་འདྲ་མཉམ་གྱི་ཆ་བགོས། བུད་མེད་དང་ན་གཞོན་བུད་མེད་ཚོར་གང་ཅིའི་ཐད་དྲག་སྤྱོད་མཚམས་འཇོག་དང་། ཁོང་ཚོར་འཕྲོད་བསྟེན་དང་འབྲེལ་བའི་དགོས་ངེས་མཐུན་འགྱུར་སྦྱོར་རྒྱུ་ཡི་དགོས་འདུན་བཏོན་གྱི་ཡོད། ཏོག་དབྱིབས་གཉན་རིམས་19་ཡི་ཁྱབ་གདལ་འགོག་ཐབས་དང་ནད་གཞི་འདི་ལས་གསོ་ཐབས་ཀྱི་ལས་དོན་གྱི་ལས་རིགས་འདྲ་མིན་ཐོག་ལ་ཞུགས་པའི་བུད་མེད་ཚོས་སྣེ་ཁྲིད་ཀྱིས་གཙོས་པའི་གཞི་རྒྱ་ཆེ་བའི་ཆ་ཤས་ལེན་ཡོད། བུད་མེད་ཀྱིས་འགོ་ཁྲིད་པའི་རྒྱལ་ཁབ་ཁག་གི་ནང་གཉན་རིམས་དེ་ཁྱབ་གདལ་འགོག་ཐབས་དེ་གཟེངས་སུ་ཐོན་པའི་ལས་དོན་གནང་ཡོད་པ་རེད། ཏོག་དབྱིབས་གཉན་རིམས་19་པའི་མདུན་དུ་ཐོན་ཏེ་གདོང་ལེན་གནང་མཁན་གྱི་ཚན་རིག་པ་དང་སྨན་པ། སྨན་ཞབས་པ་སོགས་འཕྲོད་བསྟེན་ལས་བྱེད་པའི་ཁོངས་སུ་བུད་མེད་མང་དག་ཞིག་བྱུང་ཡོད་པ་མ་ཟད། ཏོག་དབྱིབས་གཉན་རིམས་19་པར་གཟེངས་སུ་ཐོན་པའི་གདོང་ལེན་གནང་བའི་ལས་གཞི་ཁག་ཅིག་བུད་མེད་ཀྱིས་སྣེ་ཁྲིད་པ་ཆགས་ཀྱི་ཡོད། དེ་རིང་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་དང་སྦྲགས། གཉན་འཕྲང་ཆེ་བའི་དུས་སྐབས་འདི་ང་རང་ཚོའི་བོད་པའི་བུད་མེད་ཚོས་སྤྱི་ཚོགས་བདེ་འཇགས་ཀྱི་ལས་དོན་ཆེད་འགན་འཁུར་ཆེན་པོ་བཞེས་ཡོད་པ། དེ་དག་རྗེས་དྲན་ཞུ་བཞིན་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ནང་ཏོག་དབྱིབས་གཉན་རིམས་ཀྱི་ལས་དོན་ཚོགས་ཆུང་ཁྱབ་ཁོངས་སུ་དང་བླངས་ཞབས་ཞུ་བ་དང་ཆོད་གན་ལས་བྱེད་པ་80%ཡས་མས་ཤིག་བུད་མེད་ཤ་སྟག་ཡིན་པ་མ་ཟད། བུད་མེད་ཀྱིས་སྣེ་ཁྲིད་པའི་ཚོགས་སྡེ་ཁག་གིས་སྤྱི་ཚོགས་ནང་ཟས་གོས་ཀྱི་མཐུན་རྐྱེན་གཙོས་པའི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བ་དང་། མང་ཚོགས་ཀྱིས་ལོངས་སུ་སྤྱོད་པའི་ས་ཚིགས་ཁག་ལ་འབུ་སྨན་གཏོར་རྒྱུ་མཚོན་པའི་གཙང་བཟོའི་ལས་དོན་གནང་བ། དེ་བཞིན་མི་རབས་བགྲེས་པའི་ཚོར་དམིགས་བསལ་ལྟ་སྐྱོང་སོགས་ཀྱི་ལམ་ནས་རྒྱབ་སྐྱོར་དང་སྲུང་སྐྱོབ་གང་ལེགས་གནང་ཐུབ་པ་བྱུང་ཡོད། བུད་མེད་ཚོས་དུས་ཚོད་དཀའ་ལས་ཁག་པོ་འདི་སྐབས་རང་ཉིད་ཀྱི་ཉམས་མྱོང་མི་འདྲ་བ་མཐའ་དག་དང་ གནས་སྟངས་ལ་ལྟ་ཚུལ་མི་འདྲ་བ་ཁག་དེ་བཞིན་རིག་རྩལ་མི་འདྲ་བ་སོགས་མཉམ་སྤུངས་གནང་བ་བརྒྱུད། ཨ་མ་དང་ཆུང་མ། དེ་བཞིན་ཁྱིམ་ཚང་གི་ཕྱིར་ཕྱག་ལས་གནང་མཁན་སོགས་ལས་འགན་དེ་དག་ཆ་ཚང་བ་སྒྲུབ་ཐུབ་པ་བྱ་རྒྱུ་ཡི་ནུས་པ་བཏོན་ཡོད། འཛམ་གླིང་གི་ས་ཕྱོགས་གང་སར་དྲང་བདེན་དང་འདྲ་མཉམ་གྱི་སྤྱི་ཚོགས་བསྐྲུན་རྒྱུ་དང་། གོང་ལའི་གནམ་གཤིས་འགྱུར་ལྡོག་ཐོག་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ལས་འགུལ་གང་མང་ཞིག་དྲ་རྒྱ་དང་སྲང་ལམ་ཁག་གི་ཐོག་བུད་མེད་གཞོན་སྐྱེས་ཀྱིས་སྣེ་ཁྲིད་ཡོད་པ་རེད། རྒྱལ་སྤྱིའི་བུད་མེད་ཉིན་མོ་མཉམ་འབྲེལ་བུད་མེད་ལྷན་ཚོགས་ཀྱི་གསུང་བཤད་ནང་། གནད་དོན་གང་འདྲ་ཞིག་ཡིན་རུང་ཐག་གཅོད་བྱ་རྒྱུ་ཡི་བརྒྱུད་རིམ་ནང་བུད་མེད་ཀྱི་ཆ་ཤས་ནི་ད་དུང་ཡང་ཉུང་ཉུང་ལས་མེད། གཞུང་འཛིན་པའི་བུད་མེད་ཡིན་པའི་རྒྱལ་ཁབ་21ལས་མེད་པ་མ་ཟད། རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་གྲངས་འབོར་ནང་བུད་མེད་ཀྱི་བརྒྱ་ཆ་25མ་གཏོགས་མེད། ས་གནས་ཁག་ཅིག་ནང་ད་དུང་ཡང་སྐྱེས་པ་ཚོ་ལས་བུད་མེད་ཚོར་གླ་ཕོགས་ཉུང་བ་རག་གི་ཡོད། མ་ཟད་གཉན་རིམས་འདིའི་རྐྱེན་པས་ད་ཡོད་སྤྱི་ཚོགས་ནང་འདྲ་མཉམ་མེད་པའི་གནས་སྟངས་དེ་བཞིན་ཟབ་ཏུ་དང་ཛ་དྲག་ཏུ་ཕྱིན་ཡོད། གཉན་རིམས་འདིར་གདོང་ལེན་གྱི་ལས་དོན་ཐོག་བུད་མེད་མང་བ་ཐོན་ཡོད་ཀྱང་། རྒྱལ་དང་རྒྱལ་སྤྱིའི་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་སྲིད་བྱུས་ཐོག་བུད་མེད་ཀྱི་ངོ་ཚབ་འདྲ་མཉམ་མེད། ལྷག་པར་དུ་བུད་མེད་ཚོར་གདོང་ལེན་གནང་དགོས་པའི་གནད་དོན་གསར་པ་ཞིག་ཐོན་ཡོད། གཉན་རིམས་འདི་དང་མཉམ་དུ་འཛམ་གླིང་ས་ཕྱོགས་གང་སར་བུད་མེད་དང་ན་ཆུང་བུད་མེད་ཚོས་དྲག་སྤྱོད་བྱས་པའི་གནད་དོན་གྱིས་གཙོས་ཁྱིམ་ཚང་ནང་དྲག་སྤྱོད་དང་། ལས་མེད་དང་དབུལ་ཕོངས་ཀྱི་དཀའ་ངལ་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་ཡང་གཉན་རིམས་ལྟ་བུ་ཞིག་ཆགས་ཡོད། འཛམ་གླིང་ནང་ད་བར་བྱུང་མ་མྱོང་པའི་ཡར་རྒྱས་རིམ་པ་འགྲོ་བཞིན་ཡོད་ཀྱང་། ད་བར་ཕོ་མོ་འདྲ་མཉམ་ཅན་གྱི་རྒྱལ་ཁབ་ཅི་ཡང་ཐོན་ཐུབ་པ་མེད་པ་རེད། ད་དུང་ཡང་བུད་མེད་གསུམ་ནས་བུད་མེད་གཅིག་ལ་ཕོ་མོ་དབྱེ་འབྱེད་ཀྱི་རྩུབ་སྤྱོད་བྱུང་གི་ཡོད། ང་ཚོས་ཚང་མས་མཁྱེན་དགོས་པ་ཞིག་ལ། འགྲུལ་སྐྱོད་བཀག་སྡོམ་དང་སྒོ་རྒྱ་དམ་པ་སོགས་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཚོད་འཛིན་གྱི་ལམ་སྟོན་ཁག་ཅིག་གིས་བུད་མེད་ཚོར་ཉེན་ཁ་ཆེ་བ་བྱུང་བ་དེ་འདྲ་ཡང་བྱུང་ཡོད། གང་ལགས་ཞུས་ན། བུད་མེད་མང་པོ་ཞིག་དྲག་སྤྱོད་བྱེད་མཁན་དང་མཉམ་དུ་དུས་ཡུན་རིང་པོ་ཞིག་ཁ་གཏད་ལུས་ཀྱི་ཡོད། སྦྲུམ་མ་དང་ཕྲུ་གུ་བཙའ་རྒྱུ་ཙམ་མ་ཡིན་པར་བུད་མེད་ཀྱི་འཕྲོད་བསྟེན་ཞབས་ཞུ་ཡི་ལས་དོན་མང་པོ་ཞིག་བརྡབ་གསིག་ཕྱིན་པའི་རྐྱེན་གྱིས་དཀའ་ངལ་མང་དྲགས་ཤིག་འཕྲད་ཡོད། ལས་འབུད་གཏོང་བ་དང་ལས་མི་ཉུང་རུ་གཏོང་བ་སོགས་ཀྱི་རྐྱེན་པས་བུད་མེད་མང་པོ་གླ་ཕོགས་ཉུང་རུ་འགྲོ་བ་དང་། གསོག་དངུལ་ཉུང་རུ་ཕྱིན་པ། དེ་བཞིན་ལས་ཀ་བརྟན་པོ་མེད་པ་ཆགས་པ་སོགས་དཔལ་འབྱོར་ཐོག་གྱོང་གུན་ཆེན་པོ་ཕོག་རྗེས་སེམས་འཚབ་ཆེན་པོ་དང་གལ་ཆེར་བརྩིས་ཏེ་གསུངས་ཡོད། འདི་ག་ཚན་པ་ནས་རོགས་པའི་འབྲེལ་ལམ་བརྒྱུད་གོང་འཁོད་དཀའ་ངལ་འཕྲད་རིགས་ལ་རོགས་སྐྱོར་དང་ལམ་སྟོན། དེ་བཞིན་དཀའ་ངལ་སེལ་ཐབས་སུ་ཞབས་ཞུ་ཞུས་དང་ཞུ་མུས་ཡིན། སྤྱི་ལོ་2021ལོ་འདི་བཞིན་ས་ཕྱོགས་གང་སར་གནས་པའི་བུད་མེད་དང་ན་ཆུང་བུད་མེད་ཚོ་ཆེད་དུ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུ་དང་། ལོ་འདི་དོན་ཕན་ལྡན་པ་ཞིག་ཡོང་རྒྱུ་ཚང་མས་འབད་བརྩོན་གང་ཡོད་གནང་རོགས་ཅེས་དཔལ་འབྱོར་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་སྤྱི་ལོ་2021ཟླ་3པའི་ཚེས་12ཉིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཚེ་བརྟན་ལགས། མཛད་རིམ་གཉིས་པ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཉིན་མོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། སྐུ་ངོ་སྲིད་སྐྱོང་ལགས། ཕྱག་གྲོགས་བཀའ་བློན་རྣམ་པ། དེ་ནས་བཀའ་དྲུང་གཙོས་པའི་བུད་མེད་དྲུང་ཆེ་རྣམ་པ། ཨ་ལས། ཕྱི་དྲིལ་དྲུང་ཆེ་ཕེབས་འདུག་ཨ་ལས། དྲུང་ཆེ་རྣམ་པ་ཚང་མ་ཕེབས་ཤག་དགོངས་དག་དེ་ནས་སྲི་ཞུ་ལས་བྱེད་རྣམ་པ། དགོངས་འགལ་མེད་པ་བྱེད་དང་། འོས་བསྡུ་ལྷན་ཁང་འདི་མཛད་གཙོ་རྣམ་པ་ད་རིང་ཚང་མ་ཕེབས་པ། ནམ་རྒྱུན་ནི་མང་གཙོ་ཀ་བ་གསུམ་མཛད་གཙོ་རྣམ་པ་ཚོ་ཁྲིད་འགྲོ་གི་ཡོད་རེད་པ། འོས་བསྡུ་འགན་འཛིན་དང་ཨ་ནི་ང་ཚོའི་འདེམས་ངོ་ལྷན་ཁང་གི་འགན་འཛིན་གཅིག་ལྕོགས་ཕེབས་གནང་ཞིང་། ད་རིང་འདི་ཨ་ནི་ང་ཚོ་སྤྱི་ཟླ་གསུམ་པའི་ཚེས་12ཨ་ནི་བུད་མེད་ནུས་སྟོབས་ཀྱི་ཉིན་མོ་སྲུང་བརྩི་བྱས་པའི་གི་ཨ་ནི་མཛད་སྒོ་དེ་ལ་རྣམ་པ་ཚང་མ་ཕེབས་པ་དེ་ལ་ངས་ཐོག་མར་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་པ་དང་སྦྲགས། ད་ད་རིང་བུད་མེད་ནུས་སྟོབས་འཕེལ་ཡག་སྒང་ལ་ང་ཚོ་ད་ལོ་ལྟར་རེ་བཞིན་ཉིན་མོ་དེ་སྲུང་བརྩི་བྱེད་དགོས་པ་རེད། འདི་ཉིན་མོ་ད་ལྟ་ཨ་ནི་བུད་མེད་ནུས་སྟོབས་འཕེལ་ཡག་གི་ད་དཔལ་འབྱོར་ལས་ཁུངས་ལ་སྡེ་ཚན་ཡོད་རེད། འདི་གི་ད་ཕྱག་ལས་དངོས་གནས་རང་ད་ལྟ་བར་དུ་ཧུར་ཐག་པ་དང་གནང་གི་འདུག་ཞེས་བྱས་ཞུས་པ་དང་སྦྲགས་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་རྣམ་པ་གཉིས་ཀྱིས་ད་ལྟ་དང་པོ་འདི་མཛད་རིམ་ཀློག་གནང་ཡ་རེད། ད་ལྟ་གསུང་བཤད་གནང་ཡོང་དུས་སྒང་ལ་ང་རང་2011ལོར་སླེབས་པའི་སྐབས་ལ་དྲན་ངེས་བཟོ་རབས་བྱས། དང་པོ་ང་སླེབས་པའི་སྐབས་ལ་ནི་བོད་ཡིག་ཀློག་ཤེས་ལ་མ་ཤེས་ལ་བྱས་བྱས་ཡོད་རེད་པ། ཨ་ནི་ནོར་བྱས་ཅིག་བྱས་བསྡད་ཡོད་རེད་པ། ད་ལན་དངོས་གནས་ཧ་ལས་པའི་ཡར་རྒྱས་ཕྱིན་ཤག་ འདི་སོང་ཙང་ང་ལ་མཚམས་མཚམས་གངས་སྐྱིད་ཅིག་བསྙད་བརྐོ་ཞིག་ཟེར་གོ་རེད། བོད་སྐད་དེ་བོད་ཡིག་སྦྱངས་ན་ཡར་རྒྱས་འགྲོ་ཡ་ཡོད་རེད། སྲིད་སྐྱོང་ཡར་རྒྱས་འགྲོ་འདུག་བ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ངས་དངོས་གནས་རང་ད་རིང་བུད་མེད་ནུས་སྟོབས་ཚན་པ་རྣམ་པ་གཉིས་ལ་ཞུ་ཐུབ་ཡ་ཆགས་བསྡད་ཤག་འདི་ཡང་དངོས་གནས་རང་ད་ངས་རིག་གཞུང་ཐོག་ནས་རེད་ད། ཞེ་དྲག་ཡག་པོ་གནང་ཤག་ཞེས་ཞུ་ཡ་འདི་ཡིན། ལོ་རེ་རེ་ང་ཚོ་དེ་ཚོགས་འདུ་ཚོགས་བྱས་ཨ་ནི་གྲོས་བསྡུར་བྱེད་ཡོང་དུས་སྒང་ལ་རང་བཞིན་གྱིས་གོ་རྟོགས་ཅིག་འཕེལ་འགྲོ་གི་ཡོད་རེད། འདི་ནང་ནས་ང་ཚོའི་གི་གཞིས་ཆགས་ཁག་ཚང་མ་ལ་ཨ་ནི་ང་ཚོའི་གི་ལམ་སྟོན་བྱས་བྱས་ད་གཙོ་ཆེ་ཤོས་ཨ་ནི་གནད་ཡོད་མི་སྣ་གཞིས་ཆགས་ཁག་འཛོམས་བྱས་ཨ་ནི་ད་ལའི་ལོ་ད་ལྟ་ལོ་འདི་ནང་ལ་རྣམ་པ་ཚོ་བུད་མེད་ནུས་སྟོབས་དང་འབྲེལ་བ་ཡོད་པའི་ཐོག་ནས་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། ལས་བསྡོམས་ཡིན་ནའི་རེད། སྐྱོར་དགོས་ཀྱི་ཡོད་རེད། ཨ་ནི་ཕར་ཚུར་བཀའ་བསྡུར་གནང་དགོས་ཀྱི་ཡོད་རེད། འདི་བྱས་བྱས་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ཨ་ནི་བུད་མེད་ནུས་སྟོབས་ཀྱི་གོ་རྟོགས་དང་ཨ་ནི་བུད་མེད་ཀྱི་གནས་སྟངས་དང་འདྲ་མཉམ་ཡིན་པའི་གི་ཅིག་ཡོད་རེད་བ། འདི་གི་ཐོག་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཞུ་ཡ་ཡིན། ད་ལས་བུད་མེད་ནུས་སྟོབས་ཚན་པ་གིས་ང་ཚོ་ཕལ་ཆེར་ལྷན་ཁང་ཚང་མ་ལ་རེད་བ། Sexual Violence འབྲེལ་བའི་ཐོག་ནས་རེད་བ། Awareness དེ་ཕལ་ཆེར་ལྷན་ཁང་ཚང་མ་ལ་དྲུང་ཆེ་དབུ་བཞུགས་ཐོག་ལས་བྱེད་ཚང་མ་ཡོད་ས་ལ་ཆད་མ་ལྷག་པའི་ཐོག་ནས་ཨ་ནི་ཟབ་སྦྱོང་གནང་གྲུབ་པ་རེད། ཁ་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 གནང་ཤག་འདི་དངོས་གནས་རང་སྤུས་དག་པོ་ཞེ་པོ་གནང་ཤག་འདི་འདྲས་འདི་འདྲས་བྱས་བྱས་ཨ་ནི་ང་ཚོ་ཡར་རྒྱས་འགྲོ་ཡ་རེད་ཅེས་ཞུ་ཡ་འདི་ཡིན། དེ་ནས་ཨ་ནི་ང་ཚོའི་དངུལ་རྩིས་སྐབས་ལ་ཡིན་ནའི་ཡང་རེད། ང་རང་ཚོ་གི་ད་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་ཨ་ནི་ལས་གཞི་ཁག་ལས་འཆར་དམིགས་བསལ་དེ་འདྲ་ཡོད་པ་ཡིན་ན། ད་འདི་ནང་ལ་ང་ཚོའི་གི་རྩིས་འགོ་བཏོད་བྱས་བཀའ་འཁྲོལ་གནང་ཡ་དེ་ང་ཚོའི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ཁ་སང་སྤྱི་ཟླ་དང་པོའི་དངུལ་རྩིས་སྐབས་ལ་ཡིན་ནའི་ཡང་ཨ་ནི་བུད་མེད་ནུས་སྟོབས་ཚན་པ་ལ་ངས་འདི་ཞུས་ཡིན། འཛིན་སྐྱོང་གི་འགྲོ་སོང་ཅིག་ཡོད་རེད་བ། ཟླ་ཉིན་ལས་ཉུང་ང་བྱེད་རྒྱུ་ཡོད་མ་རེད། མང་ང་སྤར་དགོས་ཀྱི་རེད་བྱས་བྱས། དེ་དུས་སྒང་ལ་ཁ་སང་ངས་ཉུང་ཉུང་འདྲ་བོ་ཞིག་མཐོང་ཟེར་བ། ངས་ཡར་སྤར་ན་ཡག་པོ་ཡོད་རེད་ཟེར་བ། འདི་ཡིན་གཅིག་མིན་གཅིག་མང་སྤར་དགོས་ཀྱི་རེད། ལས་བྱ་མང་སྤེལ་དགོས་ཀྱི་རེད་ཞུས་པ་ཡིན། ད་ཡིན་ནའི་ནད་ཡམས་དང་འབྲེལ་བའི་ཐོག་ནས་ལས་བྱ་མང་པོ་ཅིག་ད་ཡོང་གི་མི་འདུག་གསུང་གི་འདུག་དེ་ཡིན་ནའི་ཡང་དངུལ་རྩིས་ལ་ག་དུས་ཡིན་ནའི་ཡང་སྤར་དགོས་ཡ་གལ་ཆེན་པོ་རེད་ཞེས་བྱས། བཀའ་ཤག་ནས་འགན་འཁྱེར་བའི་ཐོག་ནས་ལམ་སྟོན་འདི་ཞུས་བསྡད་ཀྱི་ཡོད། འདི་སོང་ཙང་ཨ་ནི་ད་ལའི་ད་བརྗོད་གཞི་འདི་འདི་རེད་ཤག་ཨ་ནི་བུད་མེད་ཀྱི་འགོ་ཁྲིད་ནད་ཡམས་ད་སྐབས་འདི་ལ་འཛམ་གླིང་འདི་ནང་ལ་ཨ་ནི་འདྲ་མཉམ་ཐོག་ནས་འགན་འཁུར་བཞེས་པ་དང་ཨ་ནི་མ་འོངས་པ་ག་རེ་ཆགས་ཀྱི་ཡོད་པའི་སྐོར་ནས་རེད་བསྡད་ཤག་འདི་ཡོད་དུས་སྒང་ལ་ངས་ག་རེ་འདྲ་བཤད་དགོས་ཡོད་མེད་བྱས་བྱས་ཨ་ནི་འཕྲོད་བསྟེན་ལས་ཁུངས་ད་ད་ལན་ནད་ཡམས་དང་འབྲེལ་བ་ཡོད་ཙང་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ཁོ་ཚིག་ཐོ་ཞིག་ལེན་ན་བསམས། འདི་ཆ་ཚང་ད་ལྟ་སྐྱོར་ཚར་སོང་། འདི་ཡོད་དུས་སྒང་ལ་ང་དེ་བཤད་ཡག་ཅིག་ཡོད་རེད་བ། ལྷག་རང་མ་སོང་ཞེས་ཞུ་ཡ་ཡིན། འདི་ནས་ཡིན་ན་ཡང་རྒྱ་ཆེ་ས་འདི་རེད། ད་ནད་ཡམས་དང་འབྲེལ་བའི་ཐོག་ནས་ད་བུད་མེད་འགོ་ཁྲིད་རེད། བུད་མེད་ལས་བྱེད་ཀྱི་ཕྱག་ལས་ཡག་ག་གནང་ཐུབ་ཀྱི་ཡོད་རེད་ཞེས་བྱས་ཞུས་པ་ཡིན་ན་ངས་ཞུས་ཆོག་པ་ཞིག་རེད་བསམ་གྱི་འདུག་འདི་ཡང་དེ་ཁུངས་སྐྱེལ་ར་སྤྲོད་བྱེད་ཡ་ཡོད་རེད་ད། དཔེར་ན་གོང་ས་མཆོག་ནས་ག་དུས་ཡིན་ནའི་ཡང་འདི་གསུང་གི་འདུག་བྱམས་སྙིང་རྗེ་ཟེར་ཡ་ཡོད་རེད། བརྩེ་བ་ཟེར་ཡ་འདི་ཨ་མ་ལ་མང་ང་ཡོང་གི་འདུག་པཱ་ལགས་ལས། དེ་ཕལ་ཆེར་བདེན་པ་རེད། གང་ཟེར་ཨ་མའི་ཁོག་པ་ནང་ནས་སྐྱེ་ཡོང་གི་ཡོད་རེད། འདི་ནས་ཆུང་དུས་སྐབས་ནས་ད་ཨ་མ་གི་ད་པང་ཁ་རང་ལ་རང་བཞིན་གྱིས་བསྡད་དགོས་ཀྱི་ཡོད་རེད་བ། འདི་བྱས་བྱས་རང་བཞིན་གྱིས་བརྩེ་བ་བྱས། དེ་ནས་བྱམས་སྙིང་རྗེ་ཨ་མ་ལ་མང་ང་ཡོང་གི་འདུག་བྱས་པ་ནང་བཞིན་བྱས་བྱས་ད་ནད་ཡམས་ཡིན་ནའི་རེད། འགོ་ཁྲིད་སྐྱེད་སྲིང་ལ་ཡིན་པ་ཡིན་ནའི་ཡང་བུད་མེད་ཀྱིས་ཡག་ག་བྱེད་ཐུབ་ཀྱི་རེད་བྱས་བྱས་གོང་ས་མཆོག་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད། འཛམ་གླིང་ནང་ལ་ཨ་ནི་བུད་མེད་སྲིད་འཛིན་དང་སྲིད་བློན་ཆགས་པ་ཡིན་ན་མ་འདྲ་ཅིག་ཡོང་གི་རེད་པས་མ་རེད་པས་བྱས་བྱས། མ་འདྲ་ཞིག་ཡོང་གི་རེད་ཡོང་གི་མ་རེད་བྱས་བྱས་བགྲོ་གླེང་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་རེད་ད། ད་ཉེ་བའི་ཆ་ནས་ཏོག་ཙམ་འགྱུར་བ་འགྲོ་ཡ་རེད། ཨ་ནི་མ་གཏོགས་གཅིག་པས་ནད་ཡམས་སྐབས་ནད་ཡམས་བྱུང་བའི་སྐབས་ལ་ཛ་དྲག་པའི་སྐབས་ལ་འཛམ་གླིང་ནང་ནས་རེད་ད། རྒྱལ་ཁབ་ཁག་ནས་ནད་ཡམས་འདི་ལ་གདོང་ལེན་བྱེད་ཡ་དེ་ཚགས་ཚུད་ཤོས་ཡག་ཤོས་སུས་བྱས་ཡོད་རེད་ལབ་པ་ཡིན་ན། རྒྱལ་ཁབ་འདི་གས་མར་བང་སྒྲིག་བྱས་སྒྲིག་ཡོང་དུས་སྒང་ལ་ད་རྒྱལ་ཁབ་ཚགས་ཚུད་ཤོས་བྱེད་མཁན་ནང་ལ་འགོ་ཁྲིད་མང་ཤོས་བུད་མེད་ཆགས་བསྡད་ཀྱི་འདུག་བ། དཔེར་ན་འཇར་མ་ནི། ད་ནིའུ་ཛི་ལན་ཡོངས་གྲགས་རེད། ཡག་ཤོས་བྱས་རེད་ཟེར་གྱི་ཟེར་གྱི་ཡོད་རེད། དེ་ནས་ཐའེ་ཝན་རེད་བ། ད་ལྟ་དེ་ཡག་ཤོས་ཆགས་བསྡད་ཡོད་རེད། དངོས་གནས་བྱས་ན་རྒྱ་ནག་དང་ཐག་ཉེ་ཤོས་ཐའེ་ཝན་ཆགས་བསྡད་ཡོད་རེད། གནམ་གྲུ་ནས་ཡོང་མཁན་དངོས་གནས་བྱས་ན་ཐའེ་ཝན་ནིས་ཁོ་རང་ས་ཡ་2་རྒྱ་ནག་ལ་ཡོད་རེད་ཟེར་གྱི་ཡོད་རེད། ཁོ་རང་ཚོ་ཚུར་ལོག་མཁན་མང་པོ་ཡོད་རེད། ཡིན་ན་ཡང་ནད་ཡམས་འདི་སྒང་གདོང་ལེན་ཡག་ཤོས་བྱེད་མཁན་ཐའེ་ཝན་ཆགས་བསྡད་ཡོད་རེད། ཐའེ་ཝན་གྱི་ཡང་སྲིད་འཛིན་སུ་རེད། བུད་མེད་ཆགས་བསྡད་ཀྱི་ཡོད་རེད། ནིའུ་ཛི་ལན་གྱི་ད་སྲིད་བློན་ནི་ཡོངས་གྲགས་རེད། མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་གི་འཕྲོད་བསྟེན་ཚོགས་པ་ཚང་མས་ཀྱི་བསྔགས་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། བུད་མེད་ཆགས་བསྡད་ཡོད་རེད། དེ་ནས་ཨའི་སི་ལན་ནང་ལ་ཡག་པོ་ཞེ་དྲག་བྱས་ཤག་ ཡང་འགོ་ཁྲིད་སུ་རེད། བུད་མེད་རེད། ཧྥིན་ལན་ཡག་པོ་བྱས་ཤག་འགོ་ཁྲིད་སུ་རེད། བུད་མེད་རེད། ནོར་ཝེ་འགོ་ཁྲིད་སུ་རེད། ཌེན་མག་འགོ་ཁྲིད་སུ་རེད། བུད་མེད་རྐྱང་རྐྱང་རེད། སྲིད་བློན་སྲིད་འཛིན་གནང་མཁན། དེ་ཡོང་དུས་སྐབས་ལ་འཛམ་གླིང་ལ་ནད་ཡམས་འདི་ཁྱབ་བྱས་དཀའ་ངལ་འདི་འདྲའི་ཆེན་པོ་འཕྲད་ཡོང་དུས་སྐབས་ལ། ད་དེ་ཞུས་ན་འགྲིག་གི་མི་འདུག་མ་གཏོགས་ད་ནི་ག་ས་གནས་སྟངས་སྡུག་ཤོས་དང་པོ་འདི་ཨ་རི་ཆགས་བསྡད་ཡོད་རེད། འགོ་ཁྲིད་སུ་རེད། སྐྱེས་པ་རེད། གཉིས་པ་རྒྱ་གར་ཆགས་བསྡད་ཡོད། གསུམ་པ་བྷར་ཛིལ་ཆགས་བསྡད་ཡོད། བཞི་པ་མར་འདུག་སེ་འགྲོ་ད། སྐྱེས་པ་ཚོ་གི་རྒྱལ་ཁབ་ཡོད་རེད་པ། སྲིད་འཛིན་སྲིད་བློན་གནང་ཤག་དེ་ལ་ད་གནས་སྟངས་སྡུག་ཤོས་ཆགས་བསྡད་ཡོད་རེད། བུད་མེད་ཀྱི་སྲིད་འཛིན་སྲིད་བློན་བྱས་དེ་ལ་ཡག་ཤོས་ཆགས་བསྡད་འདུག་ད་ཉེ་ཆར་འཇར་མ་ནི་ལ་ཨན་གེ་ལ་མར་ཀེལ་གྱིས་ད་ཁབ་སྐྱོན་སྟངས་འདི་སྒང་ལ་ཨ་ནི་འཇར་མ་ནི་རྒྱལ་ཁབ་ཁ་ཁ་མ་ཕྱིན་པ་བྱས་ཡུ་རོབ་མཉམ་དུ་བྱེད་ཀྱི་ཡིན་ཟེར་དུས་སྒང་ལ་ཡུ་རོབ་ནང་ལ་ཁབ་རྒྱག་སྟངས་སྐོར་ནས་ཚགས་ཚུད་མ་ཚུད་འདི་སྒང་ལ་གནད་དོན་གནས་ཚུལ་ལངས་བསྡད་ཀྱི་ཡོད་རེད་མ་གཏོགས་སྤྱི་ཡོངས་ནས་ད་བུད་མེད་སྲིད་འཛིན་སྲིད་བློན་བྱེད་ས་ལ་ཡག་ཤོས་ཆགས་བསྡད་འདུག་བ། ཨང་ཀི་དང་པོ་གཉིས་པ་གསུམ་པ་གསུམ་གཟིགས་གནང་དང་སྡུག་ཤོས་འདི་གའི་ཚང་མ་ད་ཁྱོ་ག་འགོ་ཁྲིད་ས་ལུང་པ་ཆགས་བསྡད་ཤག་དེ་ཡོང་དུས་སྒང་ལ་བུད་མེད་འགོ་ཁྲིད་པ་ཡིན་པ་ཡིན་ན་བྱམས་སྙིང་རྗེ་དང་བརྩེ་བ་ཡོད་པའི་ཐོག་ནས་རེད་བ། ཨ་ནི་ཁོ་ནད་ཡམས་སྐབས་ལ་འཛམ་གླིང་ཡོངས་ནང་ལ་གདོང་ལེན་ཡག་ཤོས་དེ་བུད་མེད་འགོ་ཁྲིད་བྱས་ཡོད་རེད། དེ་གསལ་པོ་ཞེ་དྲག་རེད་ཤག་དེ་ནས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ད་འཕྲོད་བསྟེན་ལས་ཁུངས་ཆགས་བསྡད་ཀྱི་ཡོད་རེད། འགན་གཙོ་བོ་འཁྱེར་མཁན་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་71%བུད་མེད་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལན་རང་བཙན་ཡོད་མཁན་རྒྱལ་ཁབ་ལས་ལྷག་མེད་ན་ཡང་འདྲ་འདྲ་ཅིག་ཨ་ནི་བོད་མི་སྒྲིག་འཛུགས་ཀྱིས་བྱེད་ཐུབ་རེད། ནད་ཡམས་འདི་ལ་གདོང་ལེན་བྱེད་ཐུབ་རེད་ཅེས་བྱས་ད་ཡོངས་གྲགས་བསྔགས་བརྗོད་བྱེད་བསྡད་ཡོད། གཞི་རྩའི་བཀའ་བློན་སྐྱེས་པ་ཅིག་རེད། ང་ཡང་ང་ཚོ་བཀའ་ཤག་ནང་བཀའ་བློན་ཡོད་པ་ཞིག་ངོས་འཛིན་པའི་ཐོག་ནས་ཡིན་ན་ཡང་ལས་བྱེད་མང་ང་བུད་མེད་རེད། ང་རང་ཡིན་ན་ཡང་ད་གཟའ་མིག་དམར་གཟའ་པ་སངས་ཆ་ཆེན་ཚོགས་འདུ་ཚོགས་ཡ་བྱུང་སོང་། ཨ་ནི་ཉིན་རེ་ཉིན་རེ་ང་ཚོ་ད་བདུན་ཕྲག་རེར་ཚོགས་འདུ་ཚོགས་པའི་སྐབས་ལ་དང་པོ་ང་རང་ཚོ་གྲ་སྒྲིག་ག་འདྲས་ཡོད། དང་པོ་གྲ་སྒྲིག་ཞེ་དྲག་ཡོད་མ་རེད། སྤྱི་ཟླ་3པ་4པ་སྐབས་ལ་གྲ་སྒྲིག་ཞེ་དྲག་ཡོད་མ་རེད། ཡིན་ན་ཡང་གྲ་སྒྲིག་མེད་པའི་གནས་སྟངས་འོག་ནས་གྲ་སྒྲིག་གནང་ཐུབ་ཡ་ཅིག་ཡོད་རེད་པ། བདུན་ཕྲག་འགའ་ཤས་ནང་ལ་ཟླ་བ་འགའ་ཤས་ནང་ལ་གྲ་སྒྲིག་གནང་ཐུབ་པ་ཚགས་ཚུད་པོ་བྱུང་ཡ་དེ་ད་འཕྲོད་བསྟེན་ལས་ཁུངས་གཙོ་བོ་བྱས་པའི་ད་71%བུད་མེད་ཡིན་ན་ད་བུད་མེད་ལས་བྱེད་ཚོ་གིས་ད་ང་ཚོ་ད་བཀའ་བློན་དང་སྲིད་སྐྱོང་དང་ང་ཚོ་ད་འགོ་ཁྲིད་བྱས་ད་ཁོ་ཐག་གཅོད་རེ་བྱས་ལམ་སྟོན་བྱེད་མཁན་རེད་མ་གཏོགས། མཐའ་མ་དེ་ལ་ཐག་གཅོད་ཡག་པོ་ག་འདྲ་བྱས་པ་ཡིན་ནའི་སྲིད་ཇུས་ཡག་པོ་ག་འདྲ་བྱས་པ་ཡིན་ནའི་ལག་བསྟར་བྱེད་མཁན་དེ་ཚགས་ཚུད་པོ་འགན་འཁུར་བརྩེ་བ་དང་བྱམས་སྙིང་རྗེ་ཡོད་མཁན་ཅིག་མེད་པ་ཡིན་ན་རང་བཞིན་གྱིས་ཨ་ནི་གྲུབ་འབྲས་ཚགས་ཚུད་པོ་ཡོང་མ་རེད་བ། འདི་སོང་ཙང་འཕྲོད་བསྟེན་ལས་ཁུངས་ཀྱི་བུད་མེད་ཚོ་ལས་བྱེད་ཀྱིས་ཨ་ནི་འགན་འཁུར་ཡག་པོ་བཞེས་བྱས་ཚགས་ཚུད་པོ་གནང་བའི་ཐོག་ནས་ཨ་ནི་ད་ལན་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ནའི་ནད་ཡམས་འདི་དངོས་གནས་རང་ཁྱིམ་མཚེས་རྒྱལ་ཁབ་བརྩིས་ནའི་རེད། འཛམ་གླིང་དཔལ་འབྱོར་ཡོད་པའི་རྒྱལ་ཁབ་བརྩིས་པ་ཡིན་ནའི་རེད། ཡག་ཤོས་བྱས་ཤག་ཡག་ག་ཅིག་བྱས་ཤག་ཟེར་དགོས་ཡ་དེ་ཏན་ཏན་རང་ཡང་བུད་མེད་ལས་བྱེད་རྣམ་པ་ཚོ་གི་འགན་འཁུར་བཞེས་པའི་ཐོག་ནས་རེད། མ་གཞི་ང་འདི་ཉམས་མྱོང་བྱུང་དེ་དུས་གང་ད་ང་ཚོའི་གི་འདི་ཀའུན་སི་ལིང་ཟེར་བ་རེད་བ། ཁ་པར་བཏང་བྱས་ཨ་ནི་འདི་ག་ཚོད་རེད། ལམ་སྟོན་ཞུ་ཡ་འདི་གའི་ནང་ལས་བྱེད་མང་ང་བུད་མེད་རེད། དེ་ཡིན་དུས་ད་ནད་པ་ན་གི་ཡོད་རེད། ན་ཚ་འགོས་ཤག་ཟེར་གི་ཡོད་རེད། ཨ་ནི་དེ་ནས་ན་ཡག་གི་ཉེན་ཁ་འདུག་ཟེར་གི་ཡོད་རེད། ཁ་པར་འདྲ་མིན་སྣ་ཚོགས་སླེབས་ཡོང་གི་ཡོད་རེད། མང་ཆེ་དངངས་སྐྲག་དང་སེམས་འཚབ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་ཕར་ང་ཚོ་གི་ཨ་ནི་ཀའུན་སི་ལིང་སེག་ཤན་ལ་བུད་མེད་ཁོ་རང་ཚོ་མང་ང་ཡོད་པ་ལ་བརྟེན་ནས་ཨ་ནི་ཁ་པར་ལེན་སྟངས་སློབ་གསོ་རྒྱག་སྟངས་གང་ཅི་ཐད་ཡིན་པ་ཡིན་ན་ཡང་ལྷིང་འཇགས་པོ་ཅིག་བྱས་མ་གཏོགས་མཚམས་མཚམས་ང་ཚོ་ཡོང་གི་འདུག་དེ་འདྲའི་སྡེ་ཚན་སུ་ད་འདི་ལ་ནི་རྒྱབ་འདྲེ་ཤོར་ཤག་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཤག་ལ་དེ་འདྲ་ཟེར་གི་ཡོད་རེད་བ། དེ་འདྲས་མེད་པ་བྱས་ཏེ་དངོས་གནས་རང་ཁོ་རང་ཚོ་གིས་ནི་འགན་འཁུར་བཞེས་པའི་ཐོག་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་བའི་གི་གསལ་པོ་ཞེ་དྲག་རེད། དེ་ནས་ད་བཀའ་ཤག་ལོ་10་འདི་ནང་ལ་དང་པོ་2011་སླེབས་པའི་སྐབས་ལ་ད་ཕལ་ཆེར་བུད་མེད་དྲུང་ཆེ་གཅིག་ཡོད་ན་མེད་ན་ཡོད་རེད་བ། དེ་དུས་གཅིག་གཉིས། ད་ལྟའི་ཆ་ལ་ནི་བུད་མེད་དྲུང་ཆེ་བཞི་ཐམ་པ་ཡོད་རེད། དྲུང་འཕར་13་ཐམ་པ་འདུག་ཟུང་དྲུང་13་ཐམ་པ་འདུག་ཨ་ནི་དྲུང་གཞོན་18་འདུག་ཨ་ནི་དེ་ནས་དྲུང་ལས་38་འདུག་དེ་ཡིན་དུས་གང་ལ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་འགོ་ཁྲིད་མཁན་ཨ་ནི་ལྷན་ཁང་ཁག་ཆེ་ཤོས་ད་ནང་སྲིད་བུད་མེད་རེད། ཨ་ནི་ང་ཚོ་དཔལ་འབྱོར་ད་མེད་དུ་མི་རུང་བ་རེད་བ། བུད་མེད་རེད་དྲུང་ཆེ། ཨ་ནི་དྲིལ་བསྒྲགས་དྲུང་ཆེ་བུད་མེད་ཆགས་བསྡད་ཡོད་རེད། འདེམས་བསྐོ་ལྷན་ཁང་དྲུང་ཆེ་བུད་མེད་ཆགས་ཡོང་དུས་གང་ལ་ཡང་དྲུང་ཆེ་ཡིན་པ་ཙམ་མིན་པ་ཨ་ནི་ཡང་ལྷན་ཁང་ཆེ་ས་འགན་ཆེ་ས་ཡོད་པ་དེ་ལ་ཡང་ཨ་ནི་བུད་མེད་དྲུང་ཆེ་རྣམ་པ་ཕེབས་བྱས་འགན་འཁུར་བཞེས་པའི་ཐོག་ནས་འགོ་ཁྲིད་པའི་ཐོག་ནས་ཨ་ནི་ག་ཚོད་གྲུབ་འབྲས་ཡིན་ནའི་དམན་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་བུད་མེད་ལ་འགན་གནང་བ་ཡིན་ན་འགན་གནང་ཐུབ་ཀྱི་ཡོད་པ་ཅིག་ད་ངས་ཞུ་མ་དགོས་བྱས་བཀའ་ཤག་ནང་ལ་ད་ ཤེས་རིག་བཀའ་བློན་མཆོག་ཏུ་གྱུར་པ་ཤེས་འཇོན་ལྷག་བསམ་གསུམ་ལྡན་ཅིག་ད་ང་ཚོ་བཀའ་ཤག་ལ་ལོ་10་ནང་ལ་ཨ་ནི་ངོམས་སུ་ཆོག་པ་དེ་ག་རེ་ཡོད་ཟེར་ན། ད་ཤེས་ཡོན་ཡར་རྒྱས་གཏང་གི་ཡིན་ཞེས་བྱས། ད་ངས་2011་སྤྱི་ཟླ་8་པའི་ཚེས་8་ལ་ཨ་ནི་གསལ་བསྒྲགས་བྱས་པ་ནང་བཞིན་ཉི་མ་གསུམ་རྗེས་ལ་ཨ་ནི་གོང་ས་མཆོག་སུའུ་ཙི་ལན་ཕེབས་ཚར་བའི་གཞུག་ལ་ད་སྲིད་སྐྱོང་གིས་ཤེས་ཡོན་གལ་ཆེ་ཤོས་བརྩི་གི་ཡིན་ཟེར་ཡག་པོ་ཞེ་དྲག་འདུག་འདི་ལ་རྒྱབ་སྐྱོར་ཡོད་གསུངས་པ་རེད། ཕྱོགས་གཅིག་ནས་རྩ་ཆེན་པོ་ཞེ་དྲག་རེད། རྒྱབ་སྐྱོར་གོང་ས་མཆོག་རྒྱབ་སྐྱོར་གནང་ཡིན། ཕྱོགས་གཉིས་ནས་འགན་ཆེན་པོ་ཞེ་དྲག་རེད། ད་ལོ་10་ལ་ག་འདྲ་རེ་བྱས་ཡོང་བསམ་བྱས་ཨ་ནི་ཁ་སོ་རེད། སེམས་འཚབ་ཏུ་བྱུང་། ཨ་ནི་འབད་བརྩོན་བྱས་པ་རེད། ཨ་ནི་ལོ་གཅིག་གཉིས་ང་རང་ཤེས་རིག་རང་གི་བཀའ་བློན་རང་བྱས་བྱས་གཅིག་ལྕོགས་འགན་འཁུར་འཁྱེར་བ་ཡིན། འདི་རྗེས་ལ་ཨ་ནི་དེ་ནས་ཤེས་རིག་ལས་ཁུངས་ནས་ད་ཁ་སོ་རེད། ངོམས་སུ་ཆོག་པ་ཟེར་ནའི་རེད། དངོས་གནས་རང་མིག་མཐོང་ལག་ཟིན་རང་གི་ཡར་རྒྱས་འགྲོ་ཡས་དེ་ད་ཤེས་རིག་བཀའ་བློན་གཙོས་པའི་ཨ་ནི་ང་ཚོ་ཡང་དགེ་རྒན་ནང་ལ་ལས་བྱེད་ནང་ལ་སློབ་གྲྭ་ཁག་ནང་ལ་བུད་མེད་མང་ང་ཡོད་རེད། དེ་ཡོད་དུས་རང་བཞིན་གྱིས་ཅིག་འགོ་ཁྲིད་ཟེར་དུས་སྒང་ལ་འདི་ལ་ནི་བརྩེ་བ་དང་བྱམས་སྙིང་རྗེ་ཡོད་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཡོད་པ་ཡིན་ན་ངས་ག་དུས་ནས་ཞུ་དགོས། སྙིང་སྟོབས་ཟེར་དུས་སྒང་ལ་སྙིང་སྟོབས་ཟེར་དུས་སྒང་ལ་བྱམས་སྙིང་རྗེ་གཞི་བཞག་པའི་ཅིག་ཡོད་རེད་པ། སྙིང་སྟོབས་འདི་ནུས་པ་ལྡན་པ་ཡོང་གི་འདུག་འདི་སོང་ཡོང་དུས་སྒང་ལ་འདི་རང་བཞིན་གྱིས་ཡོད་པ་བྱས། ཨ་ནི་འགོ་ཁྲིད་བྱས་ཨ་ནི་གྲུབ་འབྲས་མེད་པ་བྱུང་བཞག་པ་འདི་བསྔགས་བརྗོད་ཞུ་ཡ་ཡིན། འདི་སོང་ཙང་བུད་མེད་ནུས་སྟོབས་སྡེ་ཚན་གྱིས་དངོས་གནས་ཧུར་ཐག་པ་ད་གནང་གི་འདུག་ད་ལན་ཡང་ང་ཚོ་དེ་བི་ཌིའོ་འདི་གཟིགས་ཡ་ཡོད་རེད། འདི་ནང་ལ་ནི་ས་གནས་ཁག་ཁག་ལ་ག་རེ་ག་རེ་གནང་གི་ཡོད་མེད་འདི་གས་ང་ཚོའི་གི་ད་ཊི་བི་ཊི་བི་བརྒྱུད་ནས་ཐད་རྒྱང་སྲིང་བྱེད་དགོས་རེད། རྒྱང་སྲིང་བྱས་ཡོང་དུས་སྒང་ལ་གཟིགས་མཁན་མང་རུ་ཕྱིན། གོ་རྟོགས་ཡིན་ནའི་མང་རུ་འགྲོ་ཡོང་དུས་སྒང་ལ་ཏན་ཏན་རང་རང་བཞིན་གྱིས་ཡར་རྒྱས་འགྲོ་དགོས་རེད་ཅེས་ཞུ་ཡ་འདི་ཡིན། ཡིན་ན་ཡང་ད་ཡག་པོ་རྐྱང་རྐྱང་བཤད་ཚར་བའི་གཞུག་ལ་དངོས་ཡོད་གནས་སྟངས་དེ་ཞུ་དགོས་ཀྱི་རེད་པ། ད་2011་ལོ་ལ་ཨ་ནི་ས་གནས་འགོ་འཛིན་ཨ་ནི་དེ་སྔ་ཡིན་པ་ཡིན་ན་བུད་མེད་ནུས་སྟོབས་འཕེལ་ཡག་གི་ད་སྲིད་ཇུས་ཀྱི་དམིགས་ཡུལ་དགོངས་དོན་བྱས་པ་ཡིན་ན་ས་གནས་འགོ་འཛིན་ད་33%་བུད་མེད་དགོས་རེད་བྱས་བྱས། དེ་འདྲའི་ཅིག་བྱུང་ཤག་ད་དེ་རྗེས་ལ་བཀོག་པ་རེད། གང་ཚེ་33་སྙོབ་ཡག་ཁོ་ར་མི་འདུག་དེ་བཀོག་བཞག་པ་རེད། ང་ཚོ་སྲིད་ཇུས་གསར་པ་དེ་ནང་ལ། ཡིན་ན་ཡང་དམིགས་ཡུལ་དེ་ཡོད་རེད། དམིགས་ཡུལ་དེ་ཡོད་རེད། དེ་ཡིན་པས་ད་ལྟ་ཡིན་ན་ཡང་ད་ང་2011་ལ་གསལ་པོ་དྲན་གྱི་མི་འདུག་ས་གནས་ལ་བུད་མེད་ས་གནས་འགོ་འཛིན་ལྔ་དྲུག་རེ་ཅིག་འདུག་ཟེར་གྱི་ཡོད་རེད། ཉེ་ཆར་རང་ང་ཡང་ད་ལྟ་ག་ཚོད་རེ་སླེབས་ཡོད་ན་བསམ་སྲིད་པས། ཕལ་ཆེར་དྲུག་བདུན་ཡོད་ས་རེད། ད་གཅིག་ཡར་རྒྱས་འགྲོ་ཡོད་ས་ལོ་10་ལ། ད་འདི་ལ་ཡང་ངས་གསལ་པོ་ཞུ་ཡ་ལ། ད་འདི་ཡང་བཀའ་ཤག་ངོས་ནས་འབད་བརྩོན་མ་གནང་བ་དང་། ག་ཚོད་རེད། རེ་འདུན་མ་ཞུས་པ་དང་དེ་འདྲའི་རྩ་ནས་མེད། ད་འདི་ས་གནས་ལ་འགྲོ་མཁན་དེ་ཉུང་དྲགས་པའི་རྐྱེན་གྱིས་རེད་ཤག་ད་དེ་ཡང་ངས་གསལ་པོ་ཞུས་བཞག་ན་བསམ་གྱི་འདུག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད་དེ། ད་ང་ས་གནས་མང་པོ་ཞིག་འགྲོ་ཡོད་དུས་སྒང་ལ་ས་གནས་འགོ་འཛིན་མང་པོ་ཐུག་བསྡད་ཀྱི་ཡོད་རེད། ཐོག་མར་ང་ས་གནས་འགོ་འཛིན་བྱེད་ཀྱི་མེད་ཟེར་མཁན་ས་གནས་སླེབས་ཚར་བའི་གཞུག་གུ་ལ་དངོས་གནས་རང་ལས་ཀ་བྱེད་ཡ་ས་གནས་རང་རེད་འདུག་ད། ངས་ཁ་སང་ང་རང་ངོ་ཤེས་རྒྱུ་འགའ་ཤས་ཡོད། ཁྱེད་རང་སྤྱི་འཐུས་ལངས་ཀྱི་མེད་ཟེར་ན་སྤྱི་འཐུས་ལངས་ཀྱི་མེད། ད་དེ་ངས་གྲོས་ཚོགས་ལ་སྐྱོན་བརྗོད་རྩ་ནས་མེད་ད། ས་གནས་འགོ་འཛིན་རང་བྱས་པ་ཡིན་ན་དངོས་གནས་རང་སྐྱོ་བོ་ཅིག་ཡོད་ན་རོགས་པ་བྱེད་ཐུབ་ཀྱི་འདུག་ཉམ་ཐག་ཅིག་ཡོད་ན་རོགས་པ་བྱེད་ཐུབ་ཀྱི་འདུག་རྒན་འཁོགས་ཅིག་ཡིན་ན་རོགས་པ་བྱེད་ཐུབ་ཀྱི་འདུག་གཞོན་སྐྱེས་སླེབས་ན་རོགས་པ་བྱེད་ཐུབ་ཀྱི་འདུག་ག་རེ་ཡིན་པ་ཡིན་ན་ཡང་ཁ་ཡོད་ལག་ཡོད་རོགས་པ་བྱེད་ཡ་ཡིན་ན། ཨ་ནི་ས་གནས་ལ་བྱེད་ཐུབ་ཀྱི་འདུག་དེ་སོང་ཙང་ཨ་ནི་ས་གནས་འགོ་འཛིན་བྱས་པ་ཡིན་ན་དངོས་གནས་རང་ཆོས་ཕྱོགས་ཐོག་ནས་བརྩིས་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཡིན་པའི་ཆ་བ་ཡིན་ནའི་རེད། ནད་ཡམས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་རེད། དངོས་གནས་ཁ་ཡོད་ལག་ཡོད་ཕན་ཐོགས་ཡ་དེ་ས་གནས་ལ་བྱེད་ཐུབ་ཀྱི་འདུག་དེ་སོང་ཙང་ས་གནས་འགོ་འཛིན་བྱས་པ་ཡིན་ན་དཔེ་འདྲ་ཅིག་བློ་བདེ་པོ་འདུག་འདོད་པ་ཁེངས་པ་ཡོང་གི་འདུག་བྱས་བྱས་ས་གནས་འགོ་འཛིན་ང་ཐུག་མཁན་མང་པོ་ཅིག་འདི་ཟེར་གྱི་འདུག་དེ་ཡོང་དུས་སྒང་འདི་ཡང་རྣམ་པ་ཚོ་གིས་ཨ་ནི་ཡིད་ལ་བཅངས་པའི་ཐོག་ནས། ད་གཞི་རྩའི་ལོ་10་ནང་ལ་ས་གནས་འགོ་འཛིན་མང་ང་སྤར་ཐུབ་མ་སོང་། སྤར་མ་ཐུབ་ཡ་དེ་ང་རང་ཚོ་ང་རང་བསམ་བློ་མ་འཁོར་བ་དང་འབད་བརྩོན་མ་བྱས་པ་དང་མཚམས་མཚམས་ཨུ་ཚུགས་མ་བརྒྱབ་པ་མེད་ཅེས་ཞུ་ཡ་ཡིན། ད་དེ་ཕན་ངེས་མ་རག་ཙང་བྱུང་བཞག་པ་རེད། འདི་སོང་ཙང་ད་བུད་མེད་ནུས་སྟོབས་སྡེ་ཚན་འདི་ད་མུ་མཐུད་ནས་གནས་ཀྱི་ཡོད་དུས་སྒང་ལ། ད་ལན་ལྷན་ཁང་ཁག་ཁག་ཁག་ནང་ཟབ་སྦྱོང་གནང་ཡོད་དུས་སྒང་ལ་ནི་ས་གནས་འགོ་འཛིན་ཕེབས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཅིག་ད་ངས་སྒྲིག་འཛུགས་ཀྱི་ཡོད་རེད་པ། བུད་མེད་ལས་བྱེད་ཚང་མ་ལ་ཞུ་ཡ་འདི་ཡིན། དེ་ཁོ་ཕྱོགས་གཅིག་ནས་གང་ལ་ཟེར་ན་ད་ང་ཚོས་ཟེར་གྱི་ཡོད་རེད། སྐྱེས་པ་གི་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་དགོས་ཀྱི་འདུག་བཀའ་མོལ་གནང་སྟངས་འདི་འགྱུར་བ་བཏང་དགོས་ཀྱི་འདུག་ཨ་ནི་ཁོ་བུད་མེད་ལ་དབྱེ་འབྱེད་བྱེད་ཡ་འགྱུར་བ་བཏང་དགོས་ཀྱི་འདུག་ཟེར་དེ་རེད། ད་འདི་གའི་བཏང་དགོས་ཀྱི་ཡོད་པ་ཡིན་ན་སྲིད་བྱུས་བཟོ་ཡ་ལས་སླ་དེ་རེད། ང་སྲིད་བྱུས་བཟོས་ཚར་བ་རེད། ད་ཕོ་མོ་འདྲ་མཉམ་རེད། དབྱེ་འབྱེད་བྱེད་ཆོག་གི་མ་རེད། བཙན་གཡེམ་བྱེད་ཆོག་གི་མ་རེད་ལབ་ནས་སྲིད་བྱུས་བཟོས་ཚར་བ་རེད། ད་འདི་ལག་བསྟར་བྱེད་དགོས་ཀྱི་རེད། ལག་བསྟར་དེ་ག་པར་བྱེད་དགོས་རེད་ཟེར་ན་ས་གནས་ས་ཐོག་ལ་མི་རེ་རེ་སྐྱེས་པ་རེ་རེ་ཐུག་བྱས་ རེད་བ། བུད་མེད་རེ་རེ་ཐུག་བྱས་ས་གནས་ས་ཐོག་ནས་ཉིན་རེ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 ་ལ་བསམ་བློ་འགྱུར་བ་ཕྱིན། བཀའ་མོལ་གནང་སྟངས་འགྱུར་བ་ཕྱིན། ལག་བསྟར་བྱེད་སྟངས་འགྱུར་བ་ཕྱིན་བྱས་ཨ་ནི་འདུག་བྱས་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་རེད་མ་གཏོགས། གཅིག་པས་ཨ་ནི་སྲིད་ཇུས་བཟོས་པ་ཙམ་གྱིས། སྡེ་ཚན་ཡོད་པ་ཙམ་གྱིས། ཨ་ནི་དངུལ་བཏང་བ་ཙམ་གྱིས། ཟབ་སྦྱོང་བྱས་པ་ཙམ་གྱིས་རང་བཞིན་གྱིས་འགྱུར་འགྲོ་གི་མ་རེད། ད་འདི་ལ་དངོས་གནས་རང་ས་གནས་རང་འགོ་འཛིན་གནང་བ་ཡིན་པ་ཡིན་ན། ཨ་ནི་གཞིས་ཆགས་འདི་ནང་ལ་སྐྱེས་པ་སུ་ཡིན་ཟེར་ནའི་རེད། ང་ཡིན་ཟེར་མཁན་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་བུད་མེད་ས་གནས་འགོ་འཛིན་གྱི་ཕྱག་ལས་གནང་སྟངས་འདི་ལ་མིག་དཔེ་བལྟས་བྱས། ཨ་ནི་གྲུབ་འབྲས་སྨིན་ཐུབ་པ་བྱས། འཇོན་ཐང་ཡོད་ཐུབ་པ་བྱས་པ་ཡིན་པ་ཡིན་ན། སྐྱེས་པ་ཚང་མ་གིས་ཏན་ཏན་རང་ང་རང་ཚོ་འགོ་ཁྲིད་བུད་མེད་བྱས་ན་འགྲིག་གི་འདུག་ཨ། གུས་བརྩི་བརྩི་བཀུར་ཚང་མ་ཡོང་གི་རེད། འདི་ཡང་རྣམ་པ་ཚོ་ཨ་ནི་ཐུགས་ལ་ཉར་རོགས་གནང་། ད་འདི་ལོ་དངོས་གནས་རང་ཞེ་དྲག་བྱེད་ཡ་དེ་ག་སོ་དགོས་རེད། ངས་ད་གིན་ཞུས་པ་བྱེད་ཐུབ་མ་སོང་ཟེར་དགོས་རེད་བ། ཡང་མ་ཐུབ་པ་འདི་གཉིས་ཀ་ཡིན། ད་གཉིས་ཀ་ང་རང་ཚོ་ཐོག་ནས་ཏན་ཏན་རང་ཡང་འཐུས་ཤོར་འགྲོ་བ་ལྷག་བཞག་པ་ཡོད་འགྲོ། ཡིན་ནའི་ཕྱོགས་གཉིས་ཀ་ཨ་ནི་འདི་འདྲའི་ཆགས་བསྡད་སོང་ཞེས་ཞུ་ཡ་འདི་ཡིན། འདི་ནས་འདི་ཡང་ཚང་མས་ཀྱི་ཨ་ནི་ཐུགས་ལ་ཉར་རོགས་གནང་། ད་གིན་ངས་ད་གིན་ཞུས་པ་ནང་བཞིན་རེད། འཛམ་གླིང་ལ་སྲིད་འཛིན་དང་སྲིད་བློན་བུད་མེད་ཡོད་ས་རྒྱལ་ཁབ་འདི་གའི་གི་ནད་ཡམས་འདི་གདོང་ལེན་ཡག་ག་བྱེད་ཐུབ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ནི་ས་གནས་འགོ་འཛིན་ནས་བྱས་བྱས། དྲུང་ཆེ་ནས་བྱས་བྱས། སྤྱི་འཐུས་ནས་བྱས་བྱས། བཀའ་བློན་ནས་བྱས་བྱས། སྲིད་སྐྱོང་ནས་བྱས་བྱས། བུད་མེད་ཅིག་ཕེབས་པ་ཡིན་ན་ཡག་ག་ཡོང་གི་རེད་བྱས་བྱས། དངོས་གནས་རང་བགྲོ་གླེང་གི་རྩོད་གཞི་ཅིག་ཡོད་རེད་བ། རྩོད་གཞི་ཅིག་བགྲོ་གླེང་གི་གཞི་ཅིག་ཏན་ཏན་རང་བསླང་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད་ད་བྱས་པ་ཡིན་ན། ཨ་ནི་འདི་གས་ལ་ནི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་འདུག་བྱས་བྱས། ཨ་ནི་ངས་དུས་ཚོད་རྐྱེན་པས་ཨ་ནི་ངས་འདི་ག་ཞིག་ཞུ་ན་བསམ་སོང་། འདི་ནས་བསྐྱར་དུ་ཨ་ནི་བུད་མེད་ནུས་སྟོབས་ཚན་པ་ལ་བསྔགས་བརྗོད་ཡོད། ཕྱག་ལས་ད་ལྟ་བར་དུ་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་བྱས་ཞུས་པ་དང་སྦྲགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་མཛད་རིམ་གསུམ་པ། ལ་ལེ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་བསྟན་འཛིན་ཡེ་ཤེས་ལགས་ནས་ནད་ཡམས་སྐབས་གདོང་ལེན་ཇི་ལྟར་གནང་མིན་སྐོར་མྱོང་ཚོར་ཐོག་གསུང་བཤད་ཀྱི་བརྙན་ཐུང་གཟིགས་འབུལ་ཞུ་རྒྱུ། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་བསྟན་འཛིན་ཡེ་ཤེས་ལབ་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཨ་ནི་ལ་དྭགས་བསོད་ནམས་གླིང་འཕྲོད་བསྟེན་སྨན་ཁང་ལ་སྨན་པ་གི་ཨ་ནི་ལས་འགན་དེ་བྱེད་བསྡད་ཡོད་ར། ཨ་ནི་སྤྱིར་བཏང་ང་ཨ་ནི་ད་ས་གནས་འཕྲོད་བསྟེན་སྨན་ཁང་ལ་ལས་ཀ་བྱས་ནས་ཨ་ནི་ལོ་3་འགྲོ་གི་འདུག་ར། ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་ད་2020་ལོ་ལ་ཨ་ནི་ང་ཚོ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཨ་ནི་འཛམ་གླིང་སྤྱི་ལ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོད་ར། ཨ་ནི་ང་རང་ཚོ་བོད་པའི་ཨ་ནི་གཞིས་ཆགས་ཁག་ལ་ཡིན་ནའི་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ནད་པ་མང་པོ་ཞིག་ཐོན་ཡོད་ར། ཨ་ནི་ལྷག་པར་དུ་ཨ་ནི་ད་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་བརྩིས་པ་ཡིན་ན་ཨ་ནི་གཞིས་ཆགས་གཞན་པ་བརྩིས་ཤིང་ཨ་ནི་ནད་པ་མང་ཤོས་འགྲོ་ཅིག་ཨ་ནི་ལ་དྭགས་བསོད་ནམས་གླིང་རང་ནས་ཨ་ནི་ནད་པ་མང་པོ་ཞིག་ཐོན་ཡོད་ར། ཨ་ནི་དེ་དུས་ཨ་ནི་ང་ཚོ་གི་ད་ང་རེད། ཨ་ནི་ང་རང་ཚོ་ད་ལ་དྭགས་འཕྲོད་བསྟེན་སྨན་ཁང་གི་འཕྲོད་ལས་པ་ཚང་མས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ནད་པ་དེ་ཚོ་ལ་ལྟ་རྟོག་བྱས་ཡོད་ར། ཨ་ནི་ད་ང་ཚོ་ཀོ་བིད་ཀྱི་པེ་ཤེན་དེ་ཚོ་ལྟ་བའི་སྐབས་ལ་ཨ་ནི་ད་ཉམས་མྱོང་དཔེ་མང་པོ་བྱུང་སོང་ར། ཨ་ནི་དེ་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ང་རང་གིས་ག་མཐོང་སོང་ལབ་ན། ད་ད་ལྟ་ང་ཚོ་ད་ལ་དྭགས་ས་གནས་གཅིག་པུ་མ་ཡིན་པ་ཨ་ནི་ས་གནས་མང་ཆེ་བ་ནང་ལོགས་ལ་ཨ་ནི་ད་ས་གནས་འཕྲོད་བསྟེན་སྨན་ཁང་གི་ཨ་ནི་འཕྲོད་ལས་པ་མང་ཆེ་བ་ཅིག་ཨ་ནི་བུད་མེད་ཅིག་ཆགས་བསྡད་ཡོད་ར། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཨ་ནི་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་ད་ང་ཚོ་ཀོ་བིད་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་བུད་མེད་ཚོ་གིས་ཨ་ནི་ལས་ཀ་དེ་འདྲ་ཡག་པོ་བྱེད་དུས་ཙམ་པ་ལ་ཨ་ནི་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་སེམས་པ་ནང་ལོགས་ལ་དགའ་ཚོར་དང་ཨ་ནི་སྤོབས་པ་ཆེན་པོ་ཞིག་སྐྱེས་ར། ཨ་ནི་ སྤྱིར་བཏང་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ནི་ཕོ་མོ་གཉིས་བར་དུ་ལ་ད་དེ་ག་ཟེ་གི་ནི་དབྱེ་འབྱེད་དང་ཨེ་འདྲ་ཡོད་མ་རེད་ར། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཚང་མ་ལ་ད་གོ་སྐབས་གཅིག་པ་གཅིག་རྐྱང་ཅིག་ཕུལ་བསྡད་ཡོད་རེད། ཨེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ནི་ད་རིམ་པས་རིམ་པས་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བུད་མེད་ནི་ལས་ཀ་བྱེད་མཁན་མང་རུ་མང་རུ་ཐོན་གྱི་ཡོད་རེད་ར། ཨ་ནི་ད་གལ་ཆེ་ཤོས་དེ་ནི་ང་ཚོ་གི་ད་ལས་ཀ་བྱེད་པའི་སྐབས་ལ་ནི་ཊིམ་ཝོག་དེ་དཔེ་གལ་ཆེན་པོ་མཐོང་སོང་ར། ཨ་ནི་ད་ད་ལྟ་ང་ཚོ་གི་ཀོ་ཝིཌ་གི་ནི་ད་ནད་པ་མང་པོ་ཅིག་དྲག་ཡོད་ར། དེ་ལ་ང་ཚོ་ས་གནས་ལ་ཨ་ནི་དེ་དྲག་ཡ་དེ་ནི་མི་གཅིག་གིས་ད་ལས་ཀ་བྱེད་བཞག་རྒྱུ་ཅིག་མ་རེད་ར། ཨ་ནི་དེ་ནི་ང་ཚོ་གི་ད་ལ་དྭགས་བསོད་ནམས་གླིང་གི་ནི་འཕྲོད་ལས་པ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་བཞག་རྒྱུ་ཅིག་དང་། ཨ་ནི་དེ་མཉམ་དུ་ལ་ཨ་ནི་ཚོགས་པ་ད་ང་རང་ཚོ་ས་གནས་ནང་ལོགས་ལ་ཚོགས་པ་མང་པོ་ཅིག་གིས་ནི་རོགས་རམ་བྱས་ཡོད་ར། དེ་དང་མཉམ་དུ་ལ་ནི་དབུས་ནི་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་ལ་ད་ནམ་རྒྱུན་དུ་ནི་ལམ་སྟོན་ཕེབས་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ང་ཚོ་ལ་ད་རོགས་རམ་ད་གང་ཐུབ་ཐུབ་ཀྱི་རོགས་རམ་གནང་དུས་ཙམ་པ་ལ་ནི་ག་རེ་ཡིན་ནའི་ད་ལས་ཀ་དེ་ཚགས་ཚུད་པོ་དཔེ་གྲུབ་སོང་ར། ཨ་ནི་ཨེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་ལས་ཀ་ག་རེ་ཅིག་བྱེད་པ་ཡིན་ནའི་ད་གལ་ཆེ་ཤོས་དེ་ནི་ང་ཚོ་གི་ཊིམ་ཝོག་དེ་ཆགས་ཀྱི་འདུག་ར། ཨ་ནི་དེ་དང་མཉམ་དུ་ལ་ད་ང་ཚོ་གི་ལས་ཀ་ད་ང་རང་ནི་ཀོ་ཝིཌ་གི་སྐབས་དུ་ཨ་ནི་ད་མི་མང་པོ་ཅིག་མཉམ་དུ་ལ་ལས་ཀ་བྱེད་དུས་ཙམ་པ་ལ་ད་ལས་ཀ་དེ་ཚགས་ཚུད་པོ་ཡོང་བ་ཅིག་ལ་ནི་ད་ཊིམ་ཝོག་འདི་ད་ཡིན་པ་ར། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་གལ་ཆེ་ཤོས་འདི་ད་སོ་སོ་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ང་ལས་འདི་ད་ང་ཚོ་གི་ཚིག་འདི་སྤང་དགོས་འདུག་ར། ད་ག་རེ་བྱས་ནས་ད་ལས་ཀ་འདི་ངེད་ཀྱིས་བྱེད་ཡིན། ང་རང་རང་གིས་བྱེད་ཡིན་ལབ་ཡ་འདི་ང་ཚོ་གི་རྒྱུན་དུ་ནས་དྲན་མི་འདུག་ར། ག་ཅི་ལབ་ན་ལས་ཀ་འདི་མི་མང་པོ་ཞིག་མཉམ་དུ་བྱེད་དུས་ཙམ་པ་ལ་ད་ག་རེ་ཡིན་ནའི་ཚགས་ཚུད་པོ་བྱུང་བ་ཡིན་པ་ཡིན་ནའི་རེད། ཡང་ང་ཚོ་ལས་ཀ་བྱེད་དུས་དཀའ་ངལ་འཕྲད་པ་ཡིན་ནའི་རེད། ད་མི་གཅིག་གིས་ནོར་འཁྲུལ་བྱེད་པ་ཙམ་མ་རེད་ར། ད་ང་རང་ཚོ་ཚང་མ་གིས་ད་མཉམ་རུབ་ཀྱི་ཐོག་ནས་ད་ལས་ཀ་ག་རེ་བྱེད་པ་ནས་འདི་ལ་དཔེ་བས་ནི་འབྲས་བུ་ཅིག་ཐོན་གྱི་འདུག་ར། ཨ་ནི་ཨེ་འདྲ་ཡིན་དུས་ཙམ་པ་ལ་ད་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ང་ཚོ་གིས་ད་ལས་བྱེད་ད་ཚང་མ་སོ་སོ་སོ་ལས་འགན་རེ་ག་རེ་ལས་ཀ་འདི་ནི་ཚང་མ་ད་ཕར་ཚུར་ད་བགོ་བཤའ་རྒྱག་ཡོད་དུས་ཙམ་པ་ལ་ཨ་ནི་ད་ལས་བྱེད་སོ་སོ་གིས་ཨ་ནི་ང་ཚོ་གིས་ད་འགན་སྤྲད་རྒྱུ་འདི་ལ་ང་ཚོ་གིས་ཨ་ནི་རེ་སི་པེག་བྱས་ཏེ་དཔེ་གལ་ཆེན་པོ་འདུག་ར། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་གལ་སྲིད་ད་མི་གཅིག་གིས་ང་ཚོ་ད་ལས་བྱེད་སུ་ཞིག་གིས་ནི་ད་ལས་ཀ་ག་རེ་ཡག་པོ་བྱས་པ་ཡིན་ན་ཨ་ནི་འདི་ལ་ང་ཚོ་གིས་བསྔགས་བརྗོད་བྱས་ད་འདི་ཚོ་ནི་དཔེ་གལ་ཆེན་པོ་མཐོང་སོང་ར། ག་ཅི་ལབ་ན་ད་སྤྱིར་བཏང་བྱས་ན་ད་ང་ཚོ་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་ད་སོ་སོ་གི་ལས་འགན་ཅིག་ཆགས་བསྡད་ཡོད་ར། ཡིན་ནའི་ད་ང་ཚོ་གིས་ད་ལས་བྱེད་ཅིག་གིས་ནི་ལས་ཀ་ག་རེ་ད་ཡག་པོ་བྱས་པ་ཡིན་ན་འདི་ལ་ནི་ང་ཚོ་གིས་བསྔགས་བརྗོད་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་ལས་བྱེད་འདི་སོ་སོ་ངོས་ནས་ད་ལས་ཀ་བྱེད་རྒྱུ་འདི་ཨ་ནི་དངོས་གནས་ཁོ་ར་ད་མི་གཞན་པ་གིས་ཨ་ནི་བསྔགས་བརྗོད་བྱེད་ཀྱི་འདུག་བསམ་ནས་ཨ་ནི་མ་འོངས་པ་ལ་ཡང་སོ་སོ་ད་འགོ་ནས་ད་ལས་ཀ་བྱེད་ཀྱི་ཨ་ནི་སེམས་ཤུགས་སླེབས་དང་ཨ་ནི་འདོད་པ་ཡག་སླེབས་ཀྱི་འདུག་ར། ཨེ་འདྲ་ཡིན་དུས་ཙམ་པ་ད་ལས་ཀ་བྱེད་དུས་ཨ་ནི་ཕར་ཚུར་ལ་ནི་ང་ཚོ་གིས་ཨ་ནི་རེ་སི་པེག་སྤྲད་ཡ་ཡིན་པ་ཡིན་ནའི་ཨེ་པི་རི་ཤི་ཨེཊ་བྱས་ད་དེ་ཚོ་དཔེ་གལ་ཆེན་པོ་འདུག་ར། ད་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ནི་སྤྱིར་བཏང་ང་ཚོ་ད་ཀོ་ཝིཌ་ཀྱི་རྐྱེན་པས་ནི་ཕར་ཚུར་འགྲོ་ཡ་ད་ཨེ་འདྲ་ཡོད་མ་རེད་ར། ཨེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ང་ཚོ་ལ་ད་དཔེ་མི་སྲིད་ཀྱི་ཨ་ནི་སཔོར་ཊི་ཡག་པོ་སྤྲད་སོང་ར། ཨ་ནི་དེ་གི་རྐྱེན་པས་ཨ་ནི་ད་ལྟ་ཆ་ལ་ཨ་ནི་ང་ཚོ་གི་ད་ལ་དྭགས་བསོད་ནམས་གླིང་ལ་ཆ་བཞག་པ་ཡིན་ན་སྔོན་མ་ཨ་ནི་ཀོ་ཝིཌ་གཉན་རིམས་ཀྱི་ད་ནད་པ་མང་པོ་ཐོན་ཡོད་ར། ཨ་ནི་ནད་པ་མང་ཆེ་བ་ཅིག་དྲག་སྐྱེད་བྱུང་བ་ཡོད་ར། ཨ་ནི་ད་ལྟ་ཆ་ལ་ཨ་ནི་ང་ཚོ་ད་ས་གནས་ལ་ཨ་ནི་ཀོ་ཝིཌ་གཉན་རིམས་ཀྱི་ནད་པ་ཨ་ནི་བཅད་ཡོད་མ་རེད་ར། ཚང་མ་ད་དྲག་སྐྱེད་བྱུང་ནས་ད་ད་ལྟ་ས་གནས་ལ་ང་ཚོ་གི་ནད་པ་བཅད་ཡོད་མ་རེད་ར། ཨ་ནི་ང་ཚོ་གི་ད་མུ་མཐུད་ནས་ཨ་ནི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་ལས་བྱེད་ཡིན་པ་ཡིན་ནའི་རེད། ཨ་ནི་ས་གནས་ནང་ལོགས་ལ་ད་ཚོགས་པ་མང་པོ་ཞིག་གིས་ད་དུང་མུ་མཐུད་ནས་ཨ་ནི་འདི་ཐོག་ལ་ནི་ལས་འགན་དེ་སོ་སོ་སོ་ལས་འགན་དེ་ཏག་ཏག་བྱེད་བསྡད་ཡོད་ར། ཨ་ནི་ད་ང་རང་ནི་ད་བོད་ཀྱི་བུད་མེད་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ད་ཨ་ནི་ད་ལྟ་ང་རང་ད་བོད་ཀྱི་བུད་མེད་དང་ཨ་ནི་གཞོན་སྐྱེས་ཅིག་ད་ངེད་ཀྱིས་ཨ་ནི་རི་པི་རི་ཛེན་ཊི་བྱེད་ཀྱི་ཡོད་ར། ཨེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་གི་ལས་ཀ་བྱེད་པའི་སྐབས་ལ་ད་ག་རེ་མཐོང་སོང་ལབ་ན་ད་སྤྱིར་བཏང་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་ལ་ནི་ད་དབྱེ་བ་ཨེ་འདྲ་ཤུགས་ཆེན་པོ་ཨེ་འདྲ་ཡོད་མ་རེད་ར། ཨེ་འདྲ་ཡིན་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་ཨ་ནི་བུད་མེད་ད་སོ་སོ་སོ་དོན་ཐུབ་པ་དགོས་འདུག་ར། ད་ལས་ཀ་ག་རེ་བྱེད་པ་ཡིན་ནའི་ད་སོ་སོ་སོ་དོན་ཐུབ་ཡ་ལ་ཨ་ནི་གལ་ཆེ་ཤོས་དེ་དེང་དུས་ཀྱི་ཤེས་ཡོན་འདི་ད་གལ་ཆེ་ཤོས་རེད་ཤག་ར། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་བུད་མེད་སོ་སོ་སོ་ལ་ནི་ལས་ཀ་བྱེད་ཡ་གི་ཨ་ནི་སེམས་ཤུགས་ཅིག་དགོས་འདུག་ར། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་སོ་སོ་ལ་ད་ངེད་ཀྱིས་ལས་ཀ་བྱེད་ཐུབ་ཀྱི་རེད་བསམ་པའི་ཨ་ནི་སེམས་པ་ནང་ལོགས་ལ་ཨ་ནི་ང་ཚོ་གི་ཡིད་ཆེས་འདི་སླེབས་ཡ་དེ་དཔེ་གལ་ཆེན་པོ་འདུག་ར། ཨ་ནི་དེ་ཚོ་ད་ཡོད་པ་ཡིན་ན་ཨ་ནི་སོ་སོ་གི་ད་ལས་ཀ་ག་རེ་བྱེད་པ་ཡིན་ན་ཨ་ནི་ཚགས་ཚུད་པོ་ཅིག་འགྲུབ་ཀྱི་འདུག་ར། ད་དེ་ང་ཚོ་གི་ཡང་ལས་ཀ་བྱེད་དུས་ཙམ་པ་ལ་ད་ལས་ཀ་དེ་བྱེད་ཐུབ་ཀྱི་རེད་བསམ་པའི་སེམས་པ་ནང་ལ་ཡིད་ཆེས་སླེབས་ཡ་དང་ཨ་ནི་ད་གདེང་ཚོད་སླེབས་ཡ་དང་དེ་ཚོ་ད་ག་ལེ་ག་ལེ་ཨ་ནི་སོ་སོ་གི་ལས་ཀ་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་ཨ་ནི་དེ་ཚོ་ད་སླེབས་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཨ་ནི་ངེད་ཀྱིས་ད་གལ་ཆེ་ཤོས་དེ་ག་རེ་མཐོང་སོང་ལབ་ན་ང་ཚོ་ད་གཞོན་སྐྱེས་ནང་ལོགས་ལ་ད་མང་ཆེ་བ་ཅིག་ད་སེམས་པ་ནང་ལོགས་ལ་ག་རེ་དྲན་གྱི་འདུག་ལབ་ན་ལས་ཀ་ག་རེ་བྱེད་པ་ཡིན་ནའི་ད་ང་ཚོ་གི་ད་གལ་ཆེ་ཤོས་དེ་སོ་སོ་ངོས་ནས་ད་འདི་དགོས་འདུག་ར། ལས་ཀ་བྱེད་ཡ་གི་ཨ་ནི་འདོད་པ་ཅིག་དགོས་འདུག་ར། ཨ་ནི་ང་ཚོ་ད་གཞོན་སྐྱེས་ནང་ལོགས་ལ་མང་ཆེ་བ་ཅིག་ག་རེ་འདུག་ལབ་ན་ད་བུ་མོ་ཅིག་ལ་མཚོན་པ་ཡིན་ན་ད་ཁོང་ཚོ་གིས་ད་ལས་ཀ་བྱེད་དུས་ཙམ་པ་འདི་ལས་ཀ་འདི་བུ་ཡི་ལས་ཀ་རེད། འདི་བུ་མོའི་ལས་ཀ་རེད་ལབ་ནས་ད་སོ་སོ་སེམས་པ་ནང་ལོགས་ལ་རྙེད་ནས་ད་དེ་དབྱེ་བ་ཕྱེ་བཞག་གི་འདུག་ར། ཨེ་འདྲས་ཕྱེ་བ་ཡིན་ན་ད་ནི་ང་ཚོ་གིས་ད་ལས་ཀ་ ར། ག་རེ་ཡིན་ནའི་ད་སོ་སོ་བྱེད་ཀྱི་འདོད་པ་ཡོད་ན་འོ་འདི་ཏག་ཏག་བྱེད་ཐུབ་ཀྱི་མི་འདུག་ར། ད་ང་ཚོ་གི་འདི་ནང་ལ་ད་ག་འདུག་ལབ་ན་ད་ར་སྤྱིར་བཏང་སོ་སོ་ལ་ད་འཇོན་ཐང་དང་ཨ་ནི་སོ་སོ་ལས་ཀ་བྱེད་ཀྱི་འདོད་པ་ཡོད་པ་བྱས། ཨ་ནི་སོ་སོ་ལ་ཡོན་ཏན་འདི་ཡོད་ན་སོ་སོ་ག་རེ་ད་ལས་ཀ་ག་རེ་བྱེད་ལ་འདོད་པ་ཡོད་ནའི་འདི་བྱེད་དགོས་རེད་དྲན་གྱི་འདུག་ར། ཨ་ནི་ད་ང་བུད་མེད་ཅིག་རེད། འདི་ལས་ཀ་འདི་ང་ལ་མ་རེད་ལབ་ནས་འདི་དྲན་ཡོད་མ་རེད་དྲན་གྱི་འདུག་ར། ད་ང་རང་ཡིན་ནའི་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ད་སྤྱིར་བཏང་ད་ང་རང་ད་ས་གནས་ཀྱི་ཌོག་ཊར་ཅིག་ཆགས་བསྡད་ཡོད་ར། ཡིན་ནའི་ད་ང་ལས་ཀ་མང་པོ་བྱེད་པའི་སྐབས་ལ་ད་ཨ་ནི་ང་ཚོ་གི་མི་མང་ནང་ལོགས་ལ་ཡང་ཁ་ཤས་ག་རེ་འདུག་ལབ་ན་ཌོག་ཊར་ལབ་ཙམ་གྱིས་ཁོང་ཚོ་གི་སེམས་པ་ནང་ལོགས་ལ་ག་རེ་དྲན་གྱི་འདུག་ལབ་ན་བུ་ཅིག་དྲན་གྱི་འདུག་ར། ད་འདི་ང་ཚོ་གི་ཨ་ནི་ང་ཚོ་གི་མི་འདི་གི་བསམ་བློ་བཏང་སྟངས་ནོར་རེད་ལབ་ནས་ནོར་ཡོད་མ་རེད་ར། ད་འདི་ང་ཚོ་གི་ཆུང་ཆུང་ནས་ནི་ད་བསམ་བློ་ཅིག་ཨ་ནི་དེ་འདྲའི་བསམ་བློ་ཅིག་སླེབས་བསྡད་ཡོད་ར། ད་ཌོག་ཊར་ལབ་དུས་ཙམ་པ་བུ་མོ་ཅིག་ཡང་མིན་ན་ཨ་ནི་འགན་འཁྱེར་ས་ད་ང་ཚོ་གི་ཚོགས་པ་ཅིག་གི་ཨ་ནི་འགན་འཁྱེར་མཁན་ཅིག་ལབ་དུས་ཙམ་པ་ལ་ད་དང་ཤོས་ང་ཚོ་སེམས་པ་ནང་ལོགས་ལ་བུ་ཅིག་ད་བསམ་བློ་ཤར་གྱི་འདུག་ར། ཨ་ནི་འདི་འདྲ་ཙམ་པ་འདི་ད་ང་ཚོ་གི་བསམ་བློ་ཆུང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 ་འདི་ནི་ད་སྤྱི་ཚོགས་ཚང་མ་ལ་ནི་ང་ཚོ་གི་འགྱུར་བ་བཏང་ཐུབ་རེད་ལབ་ན་འདི་ང་ཚོ་གི་ད་བཏང་ཐུབ་ཡ་ད་དེབ་ཅིག་ལ་ནི་ང་ཚོ་གི་ད་འགྱུར་བ་བཏང་ཐུབ་ཡ་འདི་ཁག་པོ་རེད་ར། ཡིན་ནའི་ད་སོ་སོ་སོ་ནི་དང་ཤོས་འདི་ཨ་ནི་སོ་སོ་སོ་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་ཡ་འདི་དཔེ་གལ་ཆེན་པོ་འདུག་ར། ཨ་ནི་ལྷག་པར་དུ་ཨ་ནི་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་བུད་མེད་སོ་སོ་སོ་ཨ་ནི་ཨ་ལ་འདི་ལས་ཀ་འདི་ང་རང་བྱེད་ཀྱི་འདོད་པ་ཡོད། ཨ་ནི་འདི་ཨ་ནི་བུ་དང་བུ་མོ་ལབ་ནས་དབྱེ་བ་མ་ཕྱེ་བ་ཨ་ནི་སོ་སོ་ངོས་ནས་གལ་སྲིད་བྱེད་ཀྱི་འདོད་པ་ཡིན་ན་ལས་ཀ་དེ་བྱེད་དགོས་རེད་དྲན་གྱི་འདུག་ར། ཨ་ནི་གཞན་པ་ད་ང་ཚོ་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཔེ་མི་སྲིད་ཀྱི་ད་ང་རང་ག་རེ་གོ་སྐབས་བཟང་པོ་དཔེ་ཡོད་ར། ད་སོ་སོ་ལས་ཀ་བྱེད་ཀྱི་འདོད་པ་ཡིན་ན་གོ་སྐབས་ད་ག་བ་ག་ས་ནས་ཡོད་ར། ཨིན་དུས་འདི་ཙམ་པ་ལ་ད་བུད་མེད་ཚོ་ནི་སོ་སོའི་ངོས་ནས་ཨ་ནི་གོ་སྐབས་འདི་ལེན་རོགས་བྱེད་ཞུ་ཡ་ཡིན་ར། གཞན་པ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་འདི་ལས་ཀ་བྱེད་ཆོག་གི་མ་རེད་ལབ་ནས་ཨིན་དུས་ད་ང་ཚོ་ལ་ད་བུད་མེད་ཚོ་ལ་ཨ་ནི་རི་སི་ཊིག་ཤན་གང་ཡང་ཡོད་མ་རེད་ར། ཨིན་དུས་འདི་ད་སོ་སོའི་ངོས་ནས་ནི་གལ་སྲིད་ག་རེ་ད་སོ་སོ་ལས་ཀ་བྱེད་ག་རེ་འདོད་པ་ཡོད་ན་ཨ་ནི་གོ་སྐབས་འདི་ལེན་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་ད་ང་རང་ད་ད་ལྟ་ས་གནས་འཕྲོད་བསྟེན་སྨན་ཁང་ལས་ཀ་བྱས་ནས་ལོ་3་འགྲོ་གི་ཡོད་ར། ད་ད་འདོད་ད་ང་མུ་མཐུད་ནས་ནི་ལས་ཀ་བྱེད་ཀྱི་འདོད་པ་ཡོད་ར། འདི་ང་ཚོ་གི་ད་ང་རང་གི་འདོད་པ་ག་འདྲས་སླེབས་ཞུ་བ་ཡིན་ན་ད་ར་ནི་ལས་ཀ་བྱེད་པའི་རིང་ལ་ནི་སོ་སོ་གི་ད་ལས་ཀ་བྱེད་རོགས་ཡིན་པ་ཡིན་ནའི་རེད། ནི་གང་ནས་ནི་ང་ཚོ་ད་སཔོར་ཊི་ཡག་པོ་དཔེ་རག་སོང་ར། ཨེ་འདྲ་ཡིན་དུས་ཙམ་པ་ད་ལས་ཀ་མུ་མཐུད་ནས་ནི་སྒོ་ནས་ད་ང་རང་ད་ལས་ཀ་གང་ཐུབ་ཐུབ་བྱེད་ཀྱི་ནི་འདོད་པ་ཅིག་སླེབས་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་བཞི་པ། དཔེ་སྟོན་སློབ་གྲྭའི་སྔོན་འགྲོའི་དགེ་རྒན་བསྟན་འཛིན་མཛེས་གསལ་ལགས་ནས་ནད་ཡམས་སྐབས་སློབ་ཁྲིད་དང་འབྲེལ་བའི་གདོང་ལེན་ཇི་ལྟར་གནང་མིན་སྐོར་མྱོང་ཚོར་གསུང་བཤད་གནང་རྒྱུ། མཁན་མཛེས་གསལ་ལགས། དེ་འདི་ག་ཕེབས་པའི་དཔལ་ལྡན་སྲིད་སྐྱོང་གཙོས་པའི་སྐུ་ངོ་བཀའ་བློན་རྣམ་པ། རང་དབང་ཅན་གྱི་འགན་འཛིན་དང་ཚོགས་གཙོ་མཆོག་སྐུ་ངོ་དྲུང་ཆེ་རྣམ་པ། སྲི་ཞུ་བ་ལས་བྱེད་ཡོངས་ལ་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་བསྟན་འཛིན་མཛེས་གསལ་ཡིན། ང་རང་དཔེ་སྟོན་གངས་སྐྱིད་ཉི་མའི་སློབ་གྲྭའི་སྔོན་འགྲོ་དགེ་རྒན་བྱས་བྱས་ལོ་21་ཙམ་འགྲོ་གི་འདུག་དེ་རིང་གི་བརྗོད་གཞི་ནི་ཏོག་དབྱིབས་གཉན་རིམས་སྐབས་བུད་མེད་འགོ་ཁྲིད་ནུས་པ་འདྲ་མཉམ་གྱི་དམིགས་ཡུལ་སྒྲུབ་པ་ཞེས་པའི་ང་རང་ངོས་ནས་མྱོང་ཚོར་མདོར་བསྡུས་ཙམ་ཞུ་རྒྱུ་ཡིན། སྤྱིར་བཏང་གི་2019་གི་སྤྱི་ཟླ་12་ཙམ་ནས་ཨ་ནི་རྒྱ་ནག་ཝུ་ཧན་ནས་མཆེད་པའི་གཉན་རིམས་19་དེ་སླེབས་པའི་རྗེས་ལ་ཡུན་རིང་མ་འགོར་བར་ལམ་སང་ཁྱབ་སྤེལ་ཤུགས་ཆེན་པོ་ཅིག་འཕེལ་བྱས་2020་གི་སྤྱི་ཟླ་3་པའི་ཚེས་11་ལ་འཛམ་གླིང་འཕྲོད་བསྟེན་གྱི་ནད་དེ་ཨ་ནི་ཡོངས་ཁྱབ་རིམས་ནད་ཅིག་ཡིན་པ་གསལ་བསྒྲགས་གནང་ཡོད་ར། འདིའི་སྐབས་ལ་ཡང་སློབ་གྲྭ་དང་ཚང་མ་སྒོ་བརྒྱབ་པའི་སྐབས་ལ་འཁེལ་དུས་ཙམ་པ་ལ་ནི་ཕ་མ་དང་དགེ་རྒན་སློབ་མ་ཚང་མ་ལ་ད་བརྡབ་གསིག་འཛམ་གླིང་འགྲོ་བ་མི་ཚང་མ་ལ་ར་བརྡབ་གསིག་ཆེན་པོ་ཅིག་བྱུང་ཡོད་རེད། ཨ་ནི་རང་ཉིད་བུད་མེད་སྒེར་ཞིག་ཐོག་ནས་ཞུས་པ་ཡིན་ན་ཡང་སོ་སོ་རང་ཉིད་ལ་ཚོར་བ་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་བྱུང་ར། ཨ་ནི་ཉིན་རེའི་གསར་འགྱུར་དེ་འདྲས་འདི་ཉན་པའི་སྐབས་ལ་ད་འགྲོ་བ་མི་མང་པོ་ཅིག་ཚེ་སྲོག་གི་རྐྱེན་པས་རྐྱེན་ལམ་ལ་ཆས་དུས་ཙམ་པ་ལ་སོ་སོ་རང་ཉིད་ཀྱི་ད་ཞེད་སྣང་དང་ཨ་ནི་སེམས་ལ་དངངས་སྐྲག་དང་ད་སོ་སོ་ནང་མི་དང་ཚང་མ་ཐག་རིང་པོ་ཡོད་དུས་ཙམ་པ་ལ་ཨ་ནི་ད་དེ་འདྲས་ན་མི་ཡོང་བསམ་པའི་སེམས་ཁྲལ་དང་འདྲས་བྱུང་སོང་ར། ད་འོན་ཀྱང་ཨ་ནི་བོད་མིའི་སྒྲིག་འཛུགས་འོག་ལ་འཕྲོད་བསྟེན་ལམ་སྟོན་ཚོགས་ཆུང་ཁག་གི་གསར་འགོད་གསལ་བསྒྲགས་དང་དེ་འདྲས་སོ་སོ་ཛ་དྲག་ལས་དོན་ཚོགས་ཆུང་ཁག་དེ་འདྲས་ཀྱི་རོགས་རམ་བརྒྱུད་ནས་དང་སྨན་རྩིས་ཁང་གསོ་བ་རིག་པའི་སྨན་ལུགས་ཀྱི་ལམ་སྟོན་འོག་ལ་ང་ཚོ་འཕྲོད་བསྟེན་ལ་གང་ཐུབ་ཐུབ་བྱེད་ཐུབ་སོང་། འོན་ཀྱང་ད་སེམས་ཀྱི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ལམ་སང་ང་ཚོ་བོད་བླ་ན་མེད་པའི་དབུ་ཁྲིད་མཆོག་༸གོང་ས་༸སྐྱབས་མགོན་ཆེན་པོས་གཙོས་པའི་ཆོས་བརྒྱུད་ཁག་གི་བླ་ཆེན་ནས་བཀའ་དབང་དང་དེ་འདྲའི་ཐོབ་དུས་ཙམ་པ་ལ་སེམས་ལ་ཏོག་ཙམ་དཀའ་ངལ་མེད་པ་བྱུང་སོང་ར། བདེ་སྐྱིད་ཅིག་ཐོབ་སོང་། ཨ་ནི་གཅིག་ང་ཚོ་ད་ མིའི་ཕྱུག་བདག་ཅན་གྱི་དཔལ་འབྱོར་མཉམ་སྤུངས་ལ་བརྟེན་ནས་ཨ་ནི་རིམས་ནད་འགོག་ཐབས་ལ་འབད་བརྩོན་བྱས་པ་དང་། གང་ལྟར་འཛམ་གླིང་ཁྱོན་ཡོངས་ཨ་ནི་དཀའ་ངལ་སེལ་ཐབས་གདོང་ལེན་ཆིག་སྒྲིལ་གྱི་ནུས་པ་ཞིག་ཞུས་ཡོད་རེད་བ། ད་རང་ཉིད་དགེ་རྒན་གྱི་ཚབ་པའི་ཆ་ནས་ཞུས་པ་ཡིན་ན་ཨ་ནི་ད་ང་ཚོ་སློབ་གྲྭ་དཔེ་སྟོན་སློབ་གྲྭ་དེ་ཕྱི་ཟླ་3་པའི་ཚེས་16་ནས་སྒོ་བརྒྱབ་གནང་ཡོད་རེད་བ། དེ་སྐབས་ལ་ང་ཚོ་ད་དགེ་རྒན་དང་ཕྲུ་གུ་ཚང་མ་ཨ་ནི་སློབ་གྲྭ་ལ་ཕེབས་མ་དགོས་ཙམ་པ་ལ་ཡིན་ནའི་ང་ཚོ་དེ་སམ་བྷོ་ཊ་ཁྱབ་ཁོངས་འོག་ནས་ང་ཚོ་ཨ་ནི་སློབ་གྲྭ་དགེ་རྒན་ཚང་མ་འཛོམས་བྱས་ད་ག་འདྲ་སློབ་ཁྲིད་བྱེད་དགོས་ཐག་གཅོད་བྱེད་དུས་ཙམ་པ་ལ་ཨ་ནི་ཚོགས་འདུ་ཚོགས་ནས་ཨ་ནི་དྲ་ཐོག་བརྒྱུད་ནས་དེ་བྱུང་ཡོད་རེད་བ། ཐབས་ལམ་འགྲོ་ཡ་བྱས་ཡོད་རེད། དང་པོ་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཨ་ནི་ཕྲུ་གུ་དེ་ཚོ་ཚང་མ་སོ་སོ་གདོང་པ་གདོང་པ་ཐུག་བྱས་སློབ་ཁྲིད་བྱེད་དུས་ཙམ་པ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། སོ་སོའི་གི་ཁྲིད་ཐབས་ཁྲིད་ཆས་དང་ཚང་མ་ཡག་པོ་ཡོད་དུས་ཙམ་པ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་ར། དེ་མ་ཚད་སློབ་གྲྭ་ལ་ཡོང་ཡོད་སྐབས་ལ་ཕྲུ་གུ་གི་གནས་སྟངས་ཁོ་རང་ལུས་ཀྱི་འཚར་ལོངས་དང་སེམས་ཀྱི་འཚར་ལོངས་དང་ཀླད་པ་དང་ཀླད་པའི་འཚར་ལོངས་དང་སྤྱི་ཚོགས་འཚར་ལོངས་ཚང་མ་ལ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། འོན་ཀྱང་ད་ཛ་དྲག་ནད་འདི་སྐབས་ལ་ང་ཚོ་ཕ་མ་དང་ཚང་མ་ད་ཕ་མ་དང་དགེ་རྒན་ཚང་མ་ལ་གནོན་ཤུགས་ཆེན་པོ་ཅིག་བྱུང་ཡོད་ར། ཨ་ནི་འདི་ག་ལ་ང་ཚོ་དགེ་རྒན་ཡང་ཨ་ནི་སོ་སོ་གི་ཕྲུ་གུ་ད་བརྙན་ཐུང་བཟོས་ནས་སློབ་ཁྲིད་བྱེད་འོང་དུས་ཙམ་པ་ལ་ཨ་ནི་འཕྲུལ་ཆས་བརྒྱུད་དེ་ཚོ་ཡག་པོ་བཀོལ་སྤྱོད་བྱེད་སྟངས་ཡག་པོ་ཤེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་ང་ཚོའི་འགན་འཛིན་རྣམ་པས་ཀྱི་ག་རེ་འདི་གློག་ཀླད་དགེ་རྒན་གྱི་ཐོག་ནས་ནི་ཚང་མ་ལ་ཟབ་སྦྱོང་དྲ་ཐོག་ཁྱོན་ནས་ཟབ་སྦྱོང་ཡག་པོ་ཞིག་གནང་ཡོད་རེད། དེ་ང་ཚོ་ཕན་ཐོགས་པོ་བྱུང་སོང་། ཨ་ནི་གཅིག་ད་ང་ཚོ་ད་དགེ་རྒན་དང་ཕ་མ་དང་ཚང་མ་མཐུན་རྐྱེན་ཚང་མ་གཅིག་པ་མེད་དུས་ཙམ་པ་ལ་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་ཨ་ནི་དགེ་རྒན་ལ་དཀའ་ངལ་མང་པོ་འཕྲད་སོང་བ། དེ་ཕྲུ་གུ་དུས་ཐོག་ཏུ་མཉམ་དུ་མཉམ་ཞུགས་བྱེད་མ་ཐུབ་པ་བྱས། ཨ་ནི་དྲ་ཐག་ཡང་ཚང་མ་གཅིག་པ་མ་རེད་བ། འོན་ཏེ་བྱས། ཨ་ནི་ཕ་མ་ཁ་ཤས་ཡང་རྐང་བཙུགས་ནས་ཆུང་ཆུང་སོང་ཙང་ད་ནང་སྔོན་འགྲོའི་བརྒྱུད་ནས་བྱེད་དུས་ཙམ་པ་ལོ་3་ནས་6་བར་ལ་ར། དེ་ག་ལ་ཨ་ནི་ཆུང་ཆུང་དེ་ཚོ་ལ་བརྙན་ཐུང་ཁ་ཤས་ཀླད་པ་ལ་སྐྱོན་བྱེད་དུས་ཙམ་པ་ལ་ཁ་ཤས་མ་སྟོན་མཁན་ཁ་ཤས་འདུག་ར། འོན་ཏེ་བྱས། ཨ་ནི་གཅིག་ཕྲུ་གུ་འགྲམ་ལ་མེད་དུས་ཙམ་པ་ལ་ང་ཚོ་སློབ་ཚན་ཁ་ཤས་མགོ་མ་ཚོས་པ་བྱས། འདི་དེ་ཚོ་དཀའ་ངལ་བྱུང་སོང་། ཨ་ནི་ཕ་མ་མང་ཆེ་ད་འཚོ་བ་རང་སྐྱོང་བྱེད་དུས་ཙམ་པ་ལ་ཨ་ནི་མཉམ་ཞུགས་བྱེད་མ་ཐུབ་པ་བྱས། ཕྲུ་གུ་ཁ་ཤས་ཕྲུ་གུ་གསུམ་ཟིན་དུས་ཙམ་པ་ལ་ཡང་སྔོན་འགྲོ་ཕྲུ་གུ་རེ་ལ་ཆུང་བ་བྱས་ནས་བཞག་བྱས་འདི་བྱས་ནས་མཉམ་ཞུགས་བྱེད་མ་ཐུབ་པ་བྱས། ཨ་ནི་ཁ་ཤས་མཚམས་མཚམས་བརྙན་ཐུང་ད་ང་ཚོ་དགེ་རྒན་འདྲ་བོ་ན་ཨ་ནི་སང་ཉིན་གྱི་སློབ་ཁྲིད་གྲ་སྒྲིག་བྱེད་པའི་སྐབས་ལ་བརྙན་ཐུང་རྒྱག་དུས་ཙམ་པ་ལ་བརྙན་ཐུང་ལ་ཡ་དང་པོ་སྦྱོང་བརྡར་མང་པོ་བྱེད་དགོས་ཁེལ་གྱི་འདུག་ར། ད་སྦྱོང་བརྡར་ད་མཐའ་མ་དེ་བྱས་སོང་བསམ་ན་ཡང་བརྙན་ཐུང་རྒྱག་དུས་ཙམ་པ་ཏག་ཏག་རེ་ཡང་ཕྱི་ལོགས་ནས་སྒྲ་གི་གནོད་སྐྱོན་འགྲོ། གནོད་སྐྱོན་བྱེད་དུས་ཙམ་པ་ལ་ཡང་མགོ་ནས་མགོ་ནས་རྒྱག་དེ་དེ་འདྲས་དང་། ཨ་ནི་སྤྱིར་བཏང་གི་སང་ཉིན་དེ་ལ་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་དགེ་རྒན་ཚང་མ་ཕན་ཚུན་གྲོས་བསྡུར་བྱས་རྗེས་ཨ་ནི་སྐད་ཆ་བཤད་དུས་ཙམ་པ་ད་ཚང་མ་ཚིག་ག་ཚོད་གསལ་པོ་གོ་ཐུབ་ཐུབ་ལས་སླ་བོ་བྱས་བཟོས། ཨ་ནི་ང་ཚོ་སྔོན་འགྲོའི་སྐབས་ལ་ཕྲུ་གུ་ཆུང་ཆུང་སོང་ཙང་ང་ཚོ་མང་ཆེ་ཁྲིད་ཆས་བརྒྱུད་ནས་ཁྲིད་དུས་ཙམ་པ་ལ་ཨ་ནི་ཁྲིད་ཆས་ཀྱི་ཐབས་ལམ་བྱོས་ར། འོ་འདི་ཚོ་ཚང་མ་ང་ཚོ་འགྲེལ་བཤད་ཡག་པོ་བྱས་ནས་རྒྱག་ཡོད་ར། གསལ་པོ་བྱས་ནས་རྒྱབ་བྱེད་དུས་ཕ་མ་གིས་འདི་སྐབས་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་ར། ཨ་ནི་ཇི་ལྟར་འདི་བྱས་ང་ཚོ་ཡི་སྒང་ནས་སློབ་གྲྭའི་གི་ལམ་སྟོན་གཞིར་བཟུང་ང་ཚོ་ད་ཕྲུ་གུ་ག་རེ་ག་རེ་ཡིན་མིན་སོ་སོ་གི་ད་རྒྱུས་ཡོད་དུས་ཙམ་པ་ལ་ཕྲུ་གུ་ཚང་མ་གཅིག་མཚུངས་ཡོང་གི་མ་རེད་བ། རྣམ་དཔྱོད་འདྲ་མི་འདྲ་ཡོད་དུས་ཤེས་སྟོབས་རིག་པའི་ཤེས་སྟོབས་འདྲ་མི་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་དགེ་རྒན་རང་ཉིད་ཀྱིས་རྒྱུས་ལོན་བྱས་ཨ་ནི་ཕ་མ་ལ་སེམས་ཁྲལ་བྱེད་མི་དགོས་ཡས་དང་དེ་འདྲ་ལ་ང་ཚོ་གི་ལམ་སྟོན་ཞུ་ཡས་བྱུང་སོང་། ད་2021་ཙམ་ནས་ནི། ད་ནི་2021་ནས་ད་ང་ཚོ་སློབ་གྲྭ་འགོ་བཙུགས་ཚར་ར། དགེ་རྒན་ཚང་མ་འཛོམས་ཀྱི་ཡོད་རེད། ཡིན་ནའི་ད་སློབ་གྲྭ་དེ་འདོད་ཡང་ཕེབས་ཐུབ་ཀྱི་མ་རེད། ཕྱི་ཟླ་4་པ་ནས་འགོ་ཚུགས་ཀྱི་རེད། འཛིན་དང་པོ་ནས་5་བར་དུ་ར། ཨ་ནི་སྔོན་འགྲོ་ཡིན་ན་ཕྱི་ཟླ་4་པའི་གི་ཚེས་15་ནས་འགོ་ཚུགས་ཀྱི་རེད། བྱས་ཙང་ང་ཚོ་དེའི་བར་ལ་ཨ་ནི་དྲ་ཐོག་བརྒྱུད་ནས་སློབ་ཁྲིད་དེ་ཚགས་ཚུད་པོ་ཡོང་བའི་ཆེད་དུ་ཕ་མ་ལ་ལམ་སྟོན་ད་ཐུགས་སྣང་ཁ་ཤས་དགོས་ཡས་ཤིག་འདུག་ར། འོན་ཏེ་ག་རེ་ཞུས་ན་ང་ཚོ་དུས་ཚོད་སྟངས་འཛིན་བྱས་ཏེ་གལ་ཆེན་པོ་རེད་ད། དེང་སང་ཕྲུ་གུ་ཚང་མ་བརྙན་ད་ང་ཚོ་སློབ་ཁྲིད་ཚང་མ་དྲ་ཐོག་བརྒྱུད་ནས་སྟོན་དུས་ཙམ་པ་ལ་ཡང་ཕྲུ་གུ་ཚང་མ་སོ་སོ་ཁ་པར་ལ་དགའ་བོ་ཆགས་དུས་ཙམ་པ་ལ་དུས་ཚོད་སྟངས་འཛིན་བྱེད་དགོས་ཡ་གལ་ཆེན་པོ་འདུག་དེ་མ་ཟད་ང་ཚོ་ཕྲུ་གུ་ད་སུ་ཡིན་ན་ཁྱད་པར་མི་འདུག་ར། འོན་ཏེ་སྐབས་ལ་སོ་སོ་གི་དགེ་རྒན་གྱི་དུས་ཚོད་དེ་ལ་ཆུ་ཚོད་9་པ་ཡིན་ན་9་དང་སྐར་མ་15་ག་ཚོད་ཡིན་ན་དེ་སྐབས་ལ་སོ་སོ་གི་སློབ་ཚན་བྱེད་ཡོད་སྐབས་ལ་ས་ཆ་དེའི་རིང་ལ་སོ་སོ་ས་ཆ་དེ་མཐུན་རྐྱེན་བསྐྲུན་ཡས་དེ། སོ་སོ་ནང་མཐུན་རྐྱེན་བསྐྲུན་ཡས་བྱོས་ར། འོན་ཏེ་ཡ་གལ་ཆེན་པོ་འདུག་ཨ་ནི་སློབ་མ་དང་དགེ་རྒན་བར་ཕན་ཚུན་ཡིད་ཆེས་བཟོ་དགོས་ཡ་ཅིག་བྱས་ར། ཨ་ནི་ཕྲུ་གུ་ད་ཆུང་ཆུང་ཡིན་ན་ར་ཚང་མ་ཕ་མ་གིས་སྐྱོར་མ་བསྟན་ནས་སོ་སོ་རང་ཉིད་ཕྲུ་གུ་རང་ཉིད་ལ་ འགུལ་སྐྱོད་བྱེད་ཀྱི་ནུས་པ་བརྗོད་ར། འོ་འདི་ལ་རྒྱབ་སྐྱོར་བྱེད་བྱེད་ར། སྤྱིར་བཏང་གི་མི་མཁས་པས་ཀྱི་སྤུ་གུ་གི་མཁས་པས་ཀྱི་ག་རེ་གསུང་གི་ཡོད་ལབ་ན། སྤུ་གུ་དེ་ཚོ་སོ་སོ་རང་ཉིད་ཀྱི་བྱེད་དེ་ང་ལ་བསླབ་རོགས་བྱེད་ད། སྤུ་གུ་དེ་ར་ང་ལ་བསླབ་རོགས་བྱེད་ད་ཟེར་ར། ང་ལ་ལམ་སྟོན་གཅིག་པོ་བྱེད། ང་རང་རང་བྱེད་ཀྱི་ཡིན་ལབ་ནས་གསུང་གི་ཡོད་རེད། དེ་ནང་བཞིན་གཅིག་སོ་སོ་གདམ་ག་སྤྲད་དེ་གལ་ཆེན་པོ་ཞེ་པོ་འདུག་ར། དེ་མ་ཟད་ཚང་གི་གཉན་རིམས་ཀྱི་དེ་སྐབས་ལ་ད་ཕྱི་ལོགས་ལ་ཕེབས་མ་ཐུབ་ཙམ་པ་ལ་ཕེབས་བཅུག་གི་ཡོད་མ་རེད། དེ་སྐབས་ལ་སོ་སོ་གི་ད་སེམས་ནང་སྤུ་གུ་དེ་ཚོ་བཀའ་མོལ་གནང་མ་ཐུབ་ན་ཡང་སེམས་ནང་དཀའ་ངལ་ཆེ་ཆེ་ར། ཨ་ནི་ཕྱི་གི་རྣམ་པ་དེ་ཁོང་ཁྲོ་མང་པོ་སྟོན་གྱི་རེད། དེ་སྐབས་ལ་ཕར་ཚུར་དྲི་བ། ད་ཁྱོད་ད་རེས་ག་རེ་བྱེད་འདོད་འདུག་ད་རེས་ང་ཚོ་ཅི་ལ་འགྲོ་གི། སྲུ་མོ་ལགས་འགྲམ་ལ་ཕེབས་ཀྱིན་པས། འདི་ལ་འདི་ཕྱི་ལོགས་ལ་ཁྲིད་ཡས་དང་དེ་ཚོ་སྤུ་གུ་གི་སེམས་ཁམས་ལ་འདི་ཁྱད་པར་ཡོད་རེད་དྲན་གྱི་འདུག་ཨ་ནི་གཅིག་ཕ་མ་དང་དགེ་རྒན་བར་ལ་ད་ལྟ་སློབ་གྲྭ་མ་ཚུགས་བར་དུ་དྲ་ཐོག་ལམ་ནས་ཁྲིད་དུས་ཙམ་པ་ལ་དོགས་སེལ་དོགས་པ་འདྲ་མང་པོ་ཡོད་རེད་བ། དོགས་འདྲི་མང་པོ་ཡོད་དུས་ཙམ་པ་ནི་ཕྱི་གསལ་ནང་གསལ་བྱས་ནས། ཕ་མ་དང་དགེ་རྒན་བར་ལ་བཀའ་མོལ་གནང་ཡ་གལ་ཆེན་པོ་རེད་ཤག་ཡོད། ཨ་ནི་འདི་མ་ཟད་ད་ལྟ་སྔོན་འགྲོའི་གི་ད་ཐོག་ལ་ཞུ་དུས་ཙམ་པ་ལ། སྤུ་གུ་ཆུང་ཆུང་སོང་ཙང་ཚོར་བ་སྐྱེན་པོ་ཡོད་རེད་བ། དེ་གི་བར་ལ་ཨ་ནི་སྤུ་གུ་གི་སྤྱིར་བཏང་གི་སྐྱེ་ཡས་ཀྱི་སྐྱེ་ཡས་ཀྱི་ལོ་དེ་ལོ་2དང་ཕྱེད་ཀ་ནས་ལོ་4དང་ཕྱེད་ཀ་5བར་དུ་ལ་སྤུ་གུ་སྐྱེ་ཡས་ཕྱུག་པོ་ཆགས་ཡས་ཀྱི་དུས་ཚོད་དེ་རེད་ར། སོང་ཙང་ཨ་ནི་བཀའ་མོལ་གནང་བཅུག་ཡས་དེ་གལ་ཆེན་པོ་འདུག་ག་ཅི་ལབ་ན་ང་ཚོ་སྔོན་འགྲོ་དང་པོ་ལ་ཕེབས་པའི་སྐབས་དང་ལམ་སང་སློབ་སྦྱོང་དང་འདི་ཁྲིད་ཀྱི་མ་རེད། དེའི་སྒང་ལ་རྒྱུན་གཏན་ལས་རིགས་དང་འདྲ་མི་འདྲ་ཡོད་དུས་ཙམ་པ་ལ། ཨ་ནི་སྤུ་གུ་ཆུང་ཆུང་བཀའ་མོལ་གནང་མ་ཐུབ་མཁན་ཕ་མ་གིས་སེམས་ཁྲལ་བྱེད་བྱེད། ད་ད་རིང་ང་ཚོ་གི་རྒན་ལགས་ཀྱིས་ག་རེ་ཁྲིད་ཀྱི་རེད་ལ་དངངས་སྐྲག་འདྲ་བོ་བྱེད་ཀྱི་འདུག་བ། དེ་བྱེད་མ་དགོས་ངེས་མ་དགོས་ཡ་བྱེད་ར། ཨ་ནི་བཀའ་མོལ་གནང་བཅུག་ཡའི་གོ་སྐབས་སྤྲད་དེ་དཔེ་གལ་ཆེན་པོ་རེད་ཤག་གང་ལགས་ཞུ་ན། ཨ་ནི་སྤུ་གུ་སོ་སོ་སློབ་གཉེར་དང་ག་རེ་སྦྱངས་པ་ཡིན་ན་དེ་ར་གཅིག་ཏུ་འབྲེལ་གྱི་ཐབས་ལམ་ཞིག་བཞག་རྒྱུ་རྨང་གཞི་ཅིག་བཙུགས་དགོས་ར། དེ་མཉམ་དུ་ཨ་ནི་གལ་སྲིད་ཕ་མ་གིས་སྤུ་གུ་ཆུང་ཆུང་བཀའ་མོལ་གནང་བའི་སྐབས་ལ་སོ་སོ་གི་ཡ་ལན་དང་ཨ་ནི་རྒྱབ་སྐྱོར་གནང་བ་ཡིན་ན། དེ་ག་ལ་སྤུ་གུ་གིས་དཔྱད་ཞིབ་བྱེད་རྒྱུ་དང་རྒྱུ་མཚན་དྲང་ཡས་དང་བློ་གྲོས་ཀྱི་ནུས་རྩལ་བརྗོད་ར། འོ་འདི་སོ་སོ་རིག་རྩལ་གོང་འཕེལ་བཏང་ཡ་ལ་ཕན་གྱི་འདུག་སོང་ཙང་བཀའ་མོལ་གནང་བཅུག་ཡ་དེ་གལ་ཆེན་པོ་རེད་ཤག་ད་གཉན་རིམས་ལ་མ་ལྟོས་པར་ང་ཚོ་འགན་འཁུར་གཞན་པ་གིས་ག་རེ་བྱས་ལབ་ན། སམ་བྷོ་ཊའི་བཀའ་ཁྱབ་འོག་ནས་ཕྱི་ཟླ་11ནས་ང་ཚོ་དགེ་རྒན་དངོས་སུ་སློབ་གྲྭ་ལ་བཅར་བྱས། ཨ་ནི་བདུན་ཕྲག་གཅིག་ནང་ཐེངས་མ་གསུམ་སློབ་གྲྭ་ལ་ཕེབས་དགོས་རེད། དེ་སྐབས་ལ་ང་ཚོ་སྔོན་འགྲོ་གཉིས་པ་དང་གསུམ་པ་མཉམ་བསྲེས་ལབ་ན་འཛིན་གྲྭ་ལྔ་ཡོད་རེད། ཨ་ནི་སྔོན་འགྲོ་དང་པོ་ལབ་ན་འཛིན་གྲྭ་གཉིས་ཡོད་ར། དེ་སྐབས་ལ་ང་ཚོ་ད་ལྟ་སྔོན་འགྲོ་ཐོག་གཅིག་པུ་ཞུ་ཡི་འདུག་ལ། ཨ་ནི་ཕན་ཚུན་སློབ་ཁྲིད་ཐབས་ལམ་བརྗེ་ཡས་དང་། ཨ་ནི་གྲོས་བསྡུར་བྱས། སློབ་གྲྭ་སྤུ་གུ་ལ་ག་འདྲས་ཁྲིད་དགོས་ཡོད་མེད་ར། དགེ་རྒན་གྱི་རྣམ་དཔྱོད་ཡང་འདྲ་མི་འདྲ་ཡོད་དུས་ཙམ་པ་ལ། ཨ་ནི་གྲོས་བསྡུར་བྱས་དང་ཕར་ཚུར་བརྙན་པར་རྒྱབ་པ་ལ་ཕན་ཐོགས་པོ་བྱུང་སོང་། ད་གཞན་པ་སོ་སོ་ནང་ལ་གཅིག་པུ་རྒྱབ་དུས་ཙམ་པ་ལ་བརྙན་པར་གཙང་མ་ཡོང་གི་མི་འདུག་ཨ། ད་སློབ་གྲྭ་ལ་ཡོད་སྐབས་ལ་ཨ་ནི་སོ་སོ་གི་ཁོར་ཡུག་དང་ཚང་མ་བསྟུན་དུས་སྤུ་གུ་ཡང་དགའ་སྣང་བྱེད་ཀྱི་འདུག་ཨ་ནི་ང་ཚོ་གི་སློབ་ཁྲིད་ག་རེ་བྱས་པ་དེ་ཕ་མ་དེ་ཚོ་གིས་རྒྱབ་སྐྱོར་ཡག་པོ་གནང་བྱས། ཁོ་རང་ཚོ་ཡང་ང་ཚོ་ལ་ཡག་ག་གསར་གཏོད་འདྲ་བོ་གནང་བྱས་ཚུར་བརྙན་ཐུང་བཏང་དེ་འདྲ་བྱེད་ཀྱི་འདུག་ར། ཕ་མ་རྒྱབ་སྐྱོར་ཞུ་མཁན་ཕ་མ་ཚང་མ་ལ་ནི་ང་ཚོ་གི་དྲ་ལམ་འདིའི་ཐོག་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ནི་ང་ཚོ་ཡང་ང་ཅག་ལ་ང་ཚོ་སྔོན་འགྲོའི་དགེ་ལས་ཚང་མ་བུད་མེད་ཡིན། ད་དུང་ཡང་ཕན་ཚུན་དང་བུད་མེད་བར་ལ་འགྲན་བསྡུར་དང་མཚུངས་བསྡུར་མེད་པ་བྱས། འཆམ་མཐུན་གྱི་སྒོ་ནས་ཕྱག་སྐྱོར་དང་གཅིག་མཚུངས་གྲོས་བསྡུར་དང་ལས་དོན་བྱེད་ཚགས་ཚུད་པོ་ཡོང་གི་འདུག་ར། ཨ་ནི་ཕ་མ་ཡང་ད་མཚམས་མཚམས་ང་ཚོ་གི་བརྙན་ཐུང་བརྒྱུད་ནས་འདི་བྱེད་ཀྱི་འདུག་ཨ། ཚོགས་པ་བཟོ་དུས་ཙམ་པ་ལ་ཕ་མ་ཁ་ཤས་ཀྱིས་ནི་འགྲན་བསྡུར་འདྲ་བོ་རྣམ་པ་ཚོར་གྱི་ཡོད་ས་རེད། འདི་འགྲན་བསྡུར་རྣམ་པ་བཅས་མ་ཚོར་ཡ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་གཉན་རིམས་19འདི་སྐབས་ལ་ང་ཚོ་ཛ་དྲག་འདི་སྐབས་ལ་ང་རང་ཚོ་ཤེས་རྟོགས་ག་རེ་བྱུང་སོང་ལབ་ན། སོ་སོའི་ལུས་ཀྱི་འཕྲོད་བསྟེན་གང་གཟབ་བྱེད་དགོས་པ་བྱས། ཨ་ནི་སོ་སོ་གསར་འགྱུར་དཀྲོག་གཏམ་རིགས་འདྲ་མི་འདྲ་མ་བལྟས་ནས་སེམས་ལ་ལྷོད་ལྷོད་བྱ་ཡ་ཅིག་བྱས། སེམས་ཀྱི་སྟངས་འཛིན་བྱེད་སྟངས་ཅིག་བྱས། ཨ་ནི་གཅིག་དྲ་ཐོག་གི་སློབ་ཁྲིད་བརྒྱུད་ནས་སོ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 ་བཀོལ་སྤྱོད་བྱེད་སྟངས་བྱོས་ར། སོ་སོ་ནམ་རྒྱུན་འོ་འདི་ཤེས་སོང་། སོ་སོ་གི་སློབ་གྲྭ་དངོས་སུ་མ་འབྱོར་ན་ཡང་ར། སློབ་ཁྲིད་ཐམས་དེ་དྲ་ཐོག་བརྒྱུད་ནས་ང་ཚོ་ལུང་ཁུག་ཆ་ཚང་ལ་ནི་ཤེས་བྱ་དེ་ཁྱབ་པའི་ནི་ཕན་ཡོན་ཡོད་པ་བྱས། ཨ་ནི་སློབ་མ་དང་དགེ་རྒན་དངོས་སུ་མ་ཐུག་ན་ཡང་བརྙན་ཐུང་གི་བརྒྱུད་ལམ་ནས་སོ་སོ་འགྲམ་ལ་ཡོད་པ་ཚོར་བས་ར། ཕ་མ་འོ་འདི་བསམ་བློ་འཁོར་སོང་། ཨ་ནི་གཅིག་ང་ཚོའི་ཤེས་རིག་ལས་ཁུངས་ནས་ད་ནམ་རྒྱུན་ང་ཚོ་སློབ་གྲྭ་ཚོགས་ཡོད་ག་ལ་ར། སོ་སོ་ཟབ་སྦྱོང་ག་ཚོད་རག་ཆོག་ག་བསམ་ན་ཡང་རག་གི་ཡོད་མ་རེད་ར། དགེ་རྒན་གཅིག་གཉིས་ཙམ་ཕེབས་ཡ་རག་ཡོད་མ་རེད། ད་ལྟ་ང་ཚོ་དྲ་ལམ་གྱི་ཐོག་ནས་བྱེད་དུས་ཙམ་པ་ལ་སོ་སོ་ཤེས་རིག་ལས་ཁུངས་ནས་ནི་སྤུ་གུ་གི་ཐོག་ལ་སེམས་ཁམས་ཀྱི་སྐོར་དང་བྱས་ར། ཨ་ནི་དེ་མཉམ་དུ་ལ་དགེ་རྒན་གྱི་ལས་འགུལ་འགན་ཁུར་ཡོད་པ་དང་། ཨ་ནི་དམིགས་བསལ་ཅན་གྱི་དགོས་མཁོ་དེ་འདྲ་ལ་ནི་སོ་སོ་ལ་ཟབ་སྦྱོང་མང་པོ་ཞིག་ཐོབ་སོང་། དེ་ཁེ་ཕན་ཅན་བྱུང་སོང་། ཨ་ནི་གང་ལྟར་2020གི་གཉན་རིམས་19ནད་ཡམས་སྐབས་སུ་འགྲོ་བ་མི་ཚང་མ་ར་མཉམ་རུབ་ཀྱི་གདོང་ལེན་དང་ཆིག་སྒྲིལ་གྱི་གནང་ཡོད་ར། འོན་ཀྱང་མ་འོངས་པ་དེ་དང་འདི་འདྲ་བའི་ཨ་ནི་ནད་ཛ་དྲག་བྱུང་མ་སྲིད་པ་མ་རེད་བ། འོན་ཀྱང་དེའི་སྐབས་ལ་ང་ཚོ་ཚང་མས་ཨ་ནི་སྤྱི་ཚོགས་གང་དུ་སྤྱི་ཚོགས་ག་པར་བཞུགས་ཡོད་ན་ཡང་ར། ཕོ་མོ་དབྱེ་འབྱེད་མེད་པ་དང་མི་རིགས་འདྲ་མཉམ་གྱི་འཚོ་བ་དེ་གཅིག་མཚུངས་ཆགས་ནས་དཀའ་ངལ་དེའི་རིགས་ར་འཕྲད་དུས་ཙམ་པ་དེ་ལ་སེལ་ཐབས་དང་གདོང་ལེན་བྱེད་དུས་གཅིག་སྒྲིལ་གྱི་ནུས་པ་ སྤུངས་ན་ར་ལམ་ལྷོང་བྱུང་བ་མངོན་གསལ་ཡོད་པ་ནང་བཞིན་མ་འོངས་པ་ཡང་སེམས་ཤུགས་མ་ཆག་པར་གདོང་ལེན་ཞུ་རོགས་ཞུ་ཡས་ཡིན། ནད་ཡམས་དེ་ནས་གང་མགྱོགས་གྲོལ་བ་དང་བདེ་སྐྱིད་དཔལ་ལ་རོལ་བའི་སྨོན་འདུན་བཅས། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱའི་བར་བརྟན་པ་དང་ཁོང་གི་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ། ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ཚེ་རིང་ལགས། མཛད་རིམ་ལྔ་པ་འདི་གའི་ཚན་པའི་ལས་གཞི་འོག་ཡོད་པའི་སྦིར་སུ་ཇཱ་སློབ་གྲྭ་དང་མ་སུ་རི་བོད་ཁྱིམ། སྦེལ་ཀོབ་སི་ཝི་པི་སློབ་གྲྭའི་སློབ་མ་ནང་ཁུལ་བུད་མེད་ནུས་སྟོབས་དང་འབྲེལ་བའི་སྙན་རྩོམ་འགྲན་བསྡུར་བགྱིས་པའི་བྱ་དགའ་ཨང་དང་པོ་སོན་པའི་སློབ་མ་ཀུན་དགའ་སྒྲ་དབྱངས་ཀྱི་སྙན་རྩོམ། Yes, I am a Woman ཞེས་པ་འདི་དཔེ་སྟོན་སློབ་གྲྭའི་སློབ་མ་བསྟན་འཛིན་ལྷ་སྐྱིད་ནས་སྒྲོག་སྦྱང་གནང་རྒྱུ། བསྟན་འཛིན་ལྷ་སྐྱིད་ལགས། བཀྲ་ཤིས་བདེ་ལེགས་to all. I'm Tenzin Lhakyi from Peton School. I would like to recite a poem called Yes, I Am a Woman. Yes, I am a woman, mask on face and gloves on hand, helping the world which is in need of me, a glowing, strong woman. Yes, I am a woman, a powerful, independent worker, no lesser than man, no more than them, equally doing my work during this time of pandemic. Yes, I am a woman, a loving, kind mother, raising my children tenderly, wishing the best for them and giving them all of my love. Yes, I am a woman, a sweet, caring wife, supporting my partner with all of my love, showing all my love and care and being a safe haven. Yes, I am a woman, a dependable, competent leader, governing any country with all my sincerity, leading my people for a better future, a bright, peaceful future. Yes, I am a woman, a bubbly, cheerful daughter, a light in my parents' life, my father's heart, and my mother's strength. Yes, I am a woman, a doctor, a mother, a leader, a daughter, a wife, and many more, playing a very important role to bring this world peace and happiness. Thank you. Thank you བསྟན་འཛིན་ལྷ་སྐྱིད་ལགས། མཛད་རིམ་དྲུག་པ། ད་རིང་གི་བརྗོད་གཞི་དང་འབྲེལ་བའི་བརྙན་ཐུང་གཟིགས་འབུལ་ཞུ་རྒྱུ། བཀྲ་ཤིས་བདེ་ལེགས། ངའི་མིང་ལ་རྡོ་རྗེ་སྐྱིད་ཡིན། ཨ་ནི་ང་ད་ལྟ་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ལ་ལས་ཀ་བྱས་ནས་ལོ་དྲུག་ལྷག་ཅིག་འགྲོ་སོང་ར། ཨ་ནི་སྤྱིར་བཏང་ད་ཚོགས་པའི་གི་དམིགས་ཡུལ་རེད། དེ་ཅིག་གལ་ཆེ་ཤོས་དེ་སྤྱི་ཚོགས་ཞབས་ཞུ་རང་རེད། དེ་ག་ནས་ང་ཚོ་གཙོ་བོ་ཨ་ནི་ཅིག་ག་ལོ་རེ་ཤུགས་རྒྱག་ས་དེ་ཤེས་ཡོན་བྱས། ཨ་ནི་འཕྲོད་བསྟེན་རེད། ཁོར་ཡུག་སྒང་ལ་ལས་འཆར་མང་པོ་ཡོད་རེད། ཨ་ནི་འཕྲོད་བསྟེན་སྒང་ལ་ལས་འཆར་མང་པོ་ཅིག་བྱེད་དགོས་རེད་ར། འདི་རེད། ད་འདིའི་ནང་ལོགས་ནས་ད་ཅིག་དམིགས་བསལ་གྱི་ད་ལོ་རེད། ཟླ་ཉིན་ལོ་ནས་ད་ལྟ་ནད་ཡམས་ཀྱི་རྐྱེན་པས་ཨ་ནི་ང་ཚོ་ལས་འཆར་མང་པོ་ཅིག་འགག་བསྡད་ཡོད་ར། འདི་ད་འདི་གི་ལས་འཆར་འགག་པ་ཡིན་པ་ཡིན་ནའི་ཡང་འདི་གི་ག་ལབ་རེད། དུས་ཚོད་དང་གནས་སྟངས་ལ་དཔག་པའི་ཨ་ནི་ང་ཚོ་ལས་འཆར་ད་ག་ལབ་རེད། དམིགས་བསལ་གྱི་རྡ་རམ་ས་ལ་རང་ལ་ཨ་ནི་ཡུལ་མི་དེ་ཚོ་ལ་ཡ་ཅིག་ཕན་ཐོགས་ཡ་སྤྱི་ཚོགས་ཞབས་ཞུ་གི་དེ་འདྲའི་ང་ཚོ་ལས་འགུལ་ཁ་ཤས་ཅིག་སྤེལ་ཐུབ་པ་བྱུང་སོང་། འདིའི་ནང་ལོགས་ནས་ཅིག་གཉིས་འདྲ་བོ་ལས་འཆར་གཉིས་འདྲ་བོ་ཅིག་ང་ཚོ་རྡ་རམ་ས་ལ་ས་གནས་བདེ་དོན་ལས་ཁུངས་ཡོད་རེད་བ། ཁོ་རང་ཚོ་དང་མཉམ་དུ་མཉམ་ལས་རང་གི་ཐོག་ནས་རེད། ཨ་ནི་དང་པོ་དེ་ཅིག་རྒན་གོག་ད་ལོ་60ཡན་འདྲ་སླེབས་མཁན་དེ་ཚོ་ལ་ན་ཚ་དེ་ཉེན་ཁ་ཆེ་ཡོད་དུས་རྒྱ་གར་གཞུང་གི་བཀའ་རྒྱ་གི་དེ་ཡོད་པ་ནང་བཞིན་ཨ་ནི་ཅིག་རྒན་གོག་ཕྱི་ལོགས་ལ་ཕེབས་མ་ཆོག་པ་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་རྒན་གོག་ཚོ་ལ་ཡ་སྨན་ཉོ་ཡ་ཡིན་ནའི་རེད། ཨ་ནི་ཅིག་ཁ་ལག་རེད། ཚལ་རེད། ད་དེ་འདྲ་གང་ཅིའི་ཐོག་ནས་རོགས་པ་དགོས་འདུག་ནས་ར། ཨ་ནི་ཅིག་དེ་ལ་ཡ་ང་ཚོ་གི་རོགས་པ་བྱེད་ཡ་ད་དེ་འདྲས་ཀྱི་ཅིག་ཡག་པོ་ཚགས་ཚུད་པོ་བྱུང་སོང་། ཨ་ནི་ཕལ་ཆེར་རྒན་གོག་65 66ཅིག་དེ་འདྲས་འདྲ་བོ་ཅིག་ལ་ཡ་ང་ཚོ་ཕན་ཐོགས་བྱུང་སོང་ར། དེ་ནས་ཅིག་གཉིས་པ་དེ་ད་ལྟ་ང་ཚོ་ཡང་ས་གནས་བདེ་དོན་གྱི་ལས་ཁུངས་བརྒྱུད་ནས་ད་ལྟ་ཟླ་བ་ཕལ་ཆེར་ཆ་ཆེན་འདྲ་ཅིག་རེད། ཟླ་བ་རྟག་པར་རེ་ཞིག་ཅིག་མེག་ལོར་གན་ཇི་རེད། གཙུག་ལག་ཁང་གླིང་སྐོར་གཡས་གཡོན་དེ་གི་ད་དེ་ནས་མ་ཚང་མ་ང་ཚོ་ཐེངས་མ་གཅིག་གཅིག་འབུ་སྨན་གཏོར་དགོས་རེད་བ། དེ་གི་ལས་འཆར་ཅིག་ད་ལྟ་བདེ་དོན་མཉམ་དུ་བྱས་ཡོད་རེད། ཨ་ནི་དེ་ནས་ལས་འཆར་མང་ཆེ་ཅིག་འགག་བསྡད་དུས་ཨ་ནི་ང་ཚོ་ལས་བྱེད་ལས་ཅིག་ལས་ཀ་ཡོད་པ་བྱས། ཨ་ནི་ཚོགས་པ་གི་སྤྱི་ཚོགས་ཞབས་ཞུ་དང་མཉམ་དུ་ཡང་ཡོང་འབབ་ཅིག་བསགས་ཐུབ་ན་ཟེར་ནས་ང་ཚོ་ད་ལྟ་ཉིན་གུང་ཞལ་ལག་སྐྱེལ་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་ང་ཚོ་གྲ་སྒྲིག་བྱས་རེད། ལགས་ད་ད་ལྟ་ནད་ཡམས་འདི་ད་འདུག་བྱས་ནས་མུ་མཐུད་ནས་ད་ལྟ་འགྲོ་བསྡད་ཡོད་རེད་བ། ཨ་ནི་ཅིག་རྒྱ་གར་གཞུང་གིས་ད་ད་ལྟ་འཛིན་གྲྭ་ཚོགས་ཡ་རེད། སློབ་གྲྭ་ཚོགས་ཡ་རེད། དེ་ཚོ་ཚང་མ་གི་ད་དམ་དྲག་དེ་མེད་པ་བཟོས་དུས་ཨ་ནི་ང་ཚོ་ཡིན་ནའི་ལས་ད་ཅིག་ག་འདྲས་བྱས་བྱས་སྔོན་མ་གི་ལས་འཆར་ཅིག་ཁ་ཤས་ཅིག་ང་ཚོ་མུ་མཐུད་ཐུབ་ཀྱི་འདུག་ར། ཁ་ཤས་ཅིག་མཐུད་ཐུབ་མི་འདུག་ད་ཡིན་པ་ཡིན་ནའི་ལས་ཅིག་ལས་ཁུངས་ལ་ཡང་སེ་ཁ་པར་སླེབས་བསྡད་ཀྱི་འདུག་དམིགས་བསལ་གྱིས་ད་ལྟ་ང་ཚོ་འཛིན་གྲྭ་ཁྲིད་ཡ་ཅིག་ཡོད་རེད་བ། སྐད་ཡིག་འདྲ་མི་འདྲ་བསླབ་ཡ་རེད། དེ་འདྲས་ཀྱི་ཐོག་ནས་ཅིག་སྐད་ཆ་དྲི་མཁན་མང་པོ་ཅིག་སླེབས་དུས་ཨ་ནི་ང་ཚོ་འདི་རེད། ད་ལས་འཆར་གཞན་པ་དེ་ཚོ་ཡིན་ནའི་ལས་ད་ཅིག་མུ་མཐུད་ནས་ང་ཚོ་བྱེད་ཐུབ་ཡ་ད་དེ་འདྲས་ཀྱི་ང་ཚོ་རེ་བ་རྒྱག་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་སྐྱིད་ལབ་ཡོད། ཨ་ནི་ང་རང་འདུག་སྨན་ཞབས་པའི་སློབ་སྦྱོང་འདུག་བྱེད་བཞིན་ཡིན། ད་ལྟ་ལས་ཀ་ཨ་ནི་ཧུན་སུར་རབ་རྒྱས་གླིང་གི་ཕན་བདེ་སྨན་ཁང་ནང་དུ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ང་རང་མཉམ་དུ་སྨན་ཞབས་པ་ད་བུ་མོ་འདུག་ལྔ་སྒོ་ནས་ཡོད་རེད། ཨ་ནི་མཉམ་དུ་བུ་གཅིག་ཡོད་རེད། ང་ཚོ་དྲུག་དམིགས་བསལ་གྱི་ད་ཏོག་དབྱིབས་གཉན་རིམས་ཀྱི་ཆེད་དུ་ཨ་ནི་དང་དུ་བླངས་ནས་ད་ལས་བྱེད་པ་རེད། ཨ་ནི་ཐོག་མ་དེ་ལ་ད་ང་ཚོ་གི་ལས་ཀ་དེ་ག་འདྲ་རུ་ཞིག་རེད་ལབ་ན། ད་ང་ཚོ་གཞིས་ཆགས་ནང་ལ་འདུག་ཟུར་ཁག་ཏུ་ད་ཅིག་ཀོ་རན་ཊིན་སེན་ཊར་ལབ་ནས་འདུག་བཙུགས་ཡོད་རེད། ཐོག་མ་དང་པོ་དེ་ལ་ང་ཚོ་གོང་ས་མཆོག་སྐུའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ད་རྒྱ་གར་གཞུང་གིས་ད་ང་ཚོ་ལ་དེ་གསོལ་རས་ད་གསོལ་རས་རྣམ་པ་ལ་ཅིག་ཡོད་ད། དེ་ད་ང་ཚོ་གཞིས་ཆགས་རང་ལ་ད་སོ་སོ་ངོས་ནས་ད་བརྟག་དཔྱད་བྱེད་ཀྱི་ཨ་ནི་གོ་སྐབས་དེ་གནང་ཡོད་རེད། དེ་བྱས་དེ་ང་རང་ཚོ་ད་ལས་བྱེད་ང་དང་ཨ་ནི་ང་རང་མཉམ་དུ་ད་རོགས་པ་ལྔ་དྲུག་ཅིག་ཡོད་རེད། ང་ཚོ་འོ་དེ་ནང་ནས་ད་མང་ཆེ་བ་ད་བུ་མོ་རེད། བུ་མོ་ལྔ་ཡོད་རེད། ང་ཚོ་དང་པོ་དེ་ལ་ད་དེ་བརྟག་དཔྱད་བྱེད་སྟངས་དེ་ད་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་དུས་རྒྱ་གར་གཞུང་ཁོ་རང་ཚོ་སྨན་པ་དེ་ཚོ་ཚུར་སླེབས་ཤག་ཨ་ནི་ང་ཚོ་ལ་ད་བསླབ་ཡོད་རེད། སྦྱོང་བརྡར་སྤྲད་ཡོད་རེད། ཨ་ནི་དེ་ང་ཚོ་བྱས་ནས་ཨ་ནི་ང་རང་ཚོ་མི་མང་འདུ་བྱེད་འགོ་བཙུགས་རེད། ཨ་ནི་འདུ་རེད། ཨ་ནི་དེ་མ་ཟད་ཨ་ནི་ཐོག་མ་དེ་ལ་ད་ང་ཚོ་ཅིག་ང་རང་ཚོ་གཞིས་ཆགས་ནང་ལ་ད་ང་ཚོ་གི་དང་ནད་ཡམས་དེ་དང་པོ་སླེབས་པའི་སྐབས་སུ་ཨ་ནི་ང་ཚོ་ཅིག་ད་གྲོང་སྡེ་ཆ་ཚང་ལ་ཅིག་འགྲོ་བྱས། ད་ང་ཚོ་ནད་ཡམས་འདིའི་ཆེད་དུ་དམིགས་བསལ་ལས་ཀ་བྱེད་མཁན་གྱི་སྨན་ཞབས་པ་དྲུག་ཡོད་དུས་ང་ཚོ་འདུག་གཉིས་གཉིས་གཉིས་འགྲོ་བྱས། ཨ་ནི་གྲོང་སྡེ་ཆ་ཚང་ཅིག་སྐོར་ར་བསྐྱོད་བྱས། གྲོང་སྡེ་ནང་ལ་ད་ཅིག་ཉི་མ་རེ་རེར་གྲོང་སྡེ་རེ་རེ་འགྲོ་བྱས། ཅིག་ཁོང་ཚོ་ལ་ཚ་བ་ཡོད་ད་ཨ་ནི་ནད་རྟགས་ཞིབ་པ་ད་ག་རེ་ཡོད་མེད་དེ་ཚོ་ཅིག་ང་ཚོ་ཧ་གོ་བྱས་ཨ་ནི་ཞིག་ནས་ད་འགྲོ་དེ་རེད། ཨ་ནི་འདི་འགྲོ་ཨ་ནི་འདི་རྗེས་ནས་ཚུར་ང་ཚོ་སྨན་ཁང་ལ་སླེབས་བྱས། ཨ་ནི་ང་རང་ཚོ་ད་ལས་བྱེད་པ་རྙིང་པ་དེ་ཚོ་ལ་ཨ་ནི་ཕར་དེ་ང་ཚོ་ཐོ་དེ་ད་ཅིག་གྲོང་སྡེ་ནང་ལ་ཅིག་སུ་ལ་ཚ་བ་ཡོད་མེད་དེ་ཚང་མ་ཐོ་དེ་ང་ཚོ་ཁོང་ཚོ་སྤྲད། ཨ་ནི་ཁོ་རང་ཚོ་གིས་ཨ་ནི་དེ་ཌེ་ཊ་རུ་བཟོས་བྱས། ཨ་ནི་དེ་འཕྲོད་བསྟེན་ལ་འདུག་སེ་དེ་བཏང་གི་ཡོད་རེད། ལས་ཀ་ག་འདྲ་རུ་བྱས་ཡིན་ནའི་ཅིག་ཚགས་ཚུད་པོ་ཡོང་བ་ལ་ད་ཅིག་ལས་བྱེད་ཚང་མ་གིས་ཕར་ཚུར་ཧ་རུ་བུ་རུ་བྱེད་པ་དང་ཨ་ནི་ཅིག་མཐུན་རྐྱེན་འཛོམས་པོ་ཡོད་ན་ནི་ང་ཚོ་ལས་ཀ་དེ་ཅིག་ཡག་པོ་ད་ནམ་རྒྱུན་ནས་འགྲོ་དགོས་ར། ཡང་མཐའ་མ་དེ་ལ་ང་ཚོ་ད་ལས་ཀ་བྱེད་པའི་སྐབས་སུ་ཅིག་ད་གདོང་ལེན་རུ་ད་དཀའ་ངལ་ལབ་ན་ད་མ་རེད་ར། ད་གདོང་ལེན་རུ་ག་བྱུང་ལབ་ན་ད་ང་ཚོ་དེ་ནད་ཡམས་དེ་ཆེད་དུ་ད་དམིགས་བསལ་གྱི་ལས་ཀ་བྱེད་ཀྱི་འདུག་བསམ་པ། ད་ང་ཚོ་སྨན་ཁང་ལ་ད་ནད་པ་འདྲ་མི་འདྲ་སླེབས་ཀྱི་འདུག་ད་མཚམས་མཚམས་ནད་པ་སུ་ཡིས་ནད་ཡམས་དེ་འཁྱེར་ནས་ཡོང་ང་ཚོ་མགོ་ཚོས་ཀྱི་མ་ར། ཡང་ཨ་ནི་འོ་དེ་དུས་ཨ་ནི་ད་ཅིག་ང་རང་ཚོ་ངོས་ནས་སོ་སོ་ནང་ལ་ད་ནང་མི་ཕ་མ་ལོ་རྒན་པ་དང་མཉམ་དུ་ཡོད་དུས་ང་ཚོ་དེ་གཟུགས་པོ་ད་ང་ཚོ་དེ་ད་གཟུགས་པོ་ཡག་པོ་ཡོད་ད་སྐད་ཆ་འགྲོ་ལ། ཨ་ནི་འདུག་སེ་བྱས་ནས་ན་ཚ་ང་ཚོ་ལ་འགོས་བྱས་ན་ང་ཚོ་ནང་འགྲོ་བྱས་ཧ་མ་གོ། ང་ཚོ་ལ་ནད་རྟགས་རུ་མ་སྟོན་པ་བྱས་བྱས་བྱས་ཨ་ནི་ནང་འགྲོ་བྱས་ཡང་ནང་མི་ལ་འགོས་ན་ཁོ་ཚོ་ལ་ཉེན་ཁ་ཆེ་ཡ་ཡོད་ཙང་ཨ་ནི་ད་ང་ཚོ་ངོས་ནས་སྨན་ཞབས་པ་ཚང་མ་ཅིག་ང་ཚོ་འཕྲོད་བསྟེན་སྨན་ཁང་ནས་འདུག་སེ་ང་རང་ཚོ་སྨན་ཁང་ཕན་བདེ་སྨན་ཁང་ནས་འདུག་སེ་ལས་ཤག་གནང་ཡོད་རེད། ཨ་ནི་ང་རང་ཚོ་ཅིག་ལས་ཤག་ལ་བསྡད་ད་ཨེ་འདི་རུ་ཅིག་བྱུང་ཡོད་རེད། ཨ་ནི་འདི་མ་ཟད། མཉམ་དུ་ད་ས་གནས་ཚང་མ་ལ་ད་མི་འདྲ་མི་འདྲ་ཡོད་དུས་ཨ་ནི་ད་ཐོག་མ་དེར་ད་ག་ལ་བར་ད་ང་ཚོ་གི་ཟུར་ཁག་ཏུ་ཀོ་རན་ཊིན་སེན་ཊར་ལ་ད་ ཐོག་མ་ཐོག་མ་དེ་མ་ང་ཚོ་ད་མི་སུ་ཕྱི་ལོགས་ནས་སླེབས་ནའི་ང་ཚོ་གི་ཉི་མ་14་བྱ་ཡི་ཡོད་འདུག་ཨ་ནི་ཁ་ཤས་ད་དམག་མི་ནས་སླེབས་མཁན་སོགས་པ་རུ་ད་ཁ་ཤས་གུང་སེང་ག་ནས་ད་ས་གནས་ག་ནས་སླེབས་ཀྱི་ཡོད་ནའི་ད་ཁོང་ཚོ་གུང་སེང་ཉུང་ཉུང་ཡོད་ན་ཏོག་ཙམ་ཁོ་རང་ཚོ་ལ་དཀའ་ངལ་ཞིག་འདུག་བསམ་པ། ཨ་ནི་ཁོང་ཚོ་གིས་ང་ཚོ་ད་ཏོག་ཙམ་ཅ་སང་པོ་བཟོས་འགྲོ་གི་ཡོད། ཅིག་ག་ལབ་དགོས་རེད། མགྱོགས་པོ་བཏང་ད་ཨ་ནི་ཅིག་ཡོད་དེ་འདྲའི་རོ་ཅིག་ད་ག་ལབ་དགོས་རེད། ད་དཀའ་ངལ་དེ་འདྲའི་ཆུང་ཆུང་རུ་ཏོག་ཙམ་འཕྲད་ཡོད་རེད། གཞན་མིན་ན་དམིགས་བསལ་ང་ཚོ་ལ་འདྲའི་དཀའ་ངལ་ད་བྱུང་མ་སོང་། ཡིན་ན་ང་ཚོ་ཚང་མ་ད་ལས་བྱེད་ཚང་མ་ཕར་ཚུར་ཧ་རུ་བ་རུ་ལས་ཀ་ཞུ་དུས་ད་ལས་ཀ་དེ་ཚགས་ཚུད་པོ་རུ་བྱུང་ཡོད་རེད། ང་ཚོའི་གཞིས་ཆགས་དེ་ད་གཞིས་ཆགས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་བརྟག་དཔྱད་དེ་བྱེད་ཀྱི་ད་ཆོག་མཆན་རག་མཁན་ཐེངས་མ་དང་པོ་ཆགས་ཀྱི་རེད། ཨ་ནི་འདུག་སེ་ཞིག་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྤེན་པ་སྒྲོལ་མ་ཡིན། ཨ་ནི་ང་སྦེལ་ཀོབ་བདེ་སླར་གྲོང་སྡེ་བཞི་པ་ནང་ལ་བསྡད་ཀྱི་ཡོད་པ་དང་། ཨ་ནི་བུད་མེད་ནུས་སྟོབས་ཚན་པ་གི་དང་བླངས་ཞབས་ཞུ་པ་ཅིག་ཡིན། ཨ་ནི་ད་རང་ཉིད་མ་ཅིག་ཡིན་དུས་ཨ་ནི་ན་ནིང་ནས་བྱས་ནས་ཏོག་དབྱིབས་ནད་གཞི་འདི་གི་རྐྱེན་པས་ཨ་ནི་ཕྲུ་གུ་ཚོ་ལ་ཅིག་སློབ་ཁྲིད་འདི་དྲ་རྒྱ་ནས་གནང་དུས་ཙམ་པ་ཨ་ནི་ཕ་མ་ཚང་མ་ལོ་ལ་སྐུ་ལས་ཆེ་ཕྲ་ཆུང་གསུམ་འཕྲད་ཡོད་རེད། ཨ་ནི་འདི་འཕྲད་པ་ནང་བཞིན་ཕ་མ་ཚོ་གིས་ཡང་གདོང་ལེན་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་རང་ཉིད་ཡིན་པ་ཡིན་ན་ད་ལྟ་ཕྲུ་གུ་ཆུང་ཆུང་ཡིན་དུས་ཨ་ནི་སློབ་ཁྲིད་གནང་བའི་སྐབས་ལ་ཡིན་ནའི་རེད། ནང་ལས་བྱེད་པའི་སྐབས་ལ་སོ་སོ་གཙུག་ཏུ་བསྡད་ན་མ་གཞི་སོ་སོ་རང་གིས་ཁུར་ལེན་ཐུབ་པ་མི་འདུག་ཨ་ནི་ད་དུས་ཚོད་དེའི་སྐབས་ལ་ཨ་ནི་སོ་སོ་སྤུ་གུ་གཅིག་ལ་དཀའ་ལས་ག་ཚོད་ཡོད་པ་ནང་བཞིན་དགེ་རྒན་ཚོ་གིས་ཨ་ནི་སློབ་ཕྲུག་མང་པོ་གཅིག་ལ་སློབ་ཁྲིད་གནང་བའི་སྐབས་ལ་སྐུ་ལས་ག་ཚོད་ཡོད་པ་དེ་ཨ་ནི་ཚོར་བ་དེ་ཤུགས་ཆེན་པོ་བྱུང་སོང་། འདིའི་མཉམ་དུ་ཨ་ནི་རང་ཉིད་དང་ཞབས་པ་ཞིག་ཡིན་དུས་ཨ་ནི་གྲོང་སྡེ་ཁག་ལ་ཨ་ནི་གཅིག་གི་ཏོག་དབྱིབས་ནད་གཞི་དེ་ལས་སྔོན་འགོག་བྱེད་པའི་ཐོག་ནས་ཕ་མ་ཚོ་མི་རེ་ངོ་རེ་གི་ཁྱིམ་ལ་བཅར་བྱས་ནས་ཨ་ནི་ཟབ་སྦྱོང་ཕུལ་ཐུབ་པ་བྱུང་སོང་། ཟབ་སྦྱོང་འདི་ཡིན་པ་ཡིན་ན་ཕ་མའི་ཕྲུ་གུ་གསོ་སྐྱོང་བྱེད་སྟངས། བཟའ་ཚང་གཉིས་བར་ལ་འཆམ་མཐུན། ཨ་ནི་ཕ་མ་དང་ཕྲུ་གུ་བར་གྱི་འབྲེལ་ལམ་དེ་འདྲའི་ཐོག་ལ་ཟབ་སྦྱོང་ཕུལ་ཐུབ་པ་བྱུང་སོང་། ད་དུང་ཡིན་ནའི་ཨ་ནི་ནད་གཞི་འདི་གཙང་མ་ཆགས་མེད་དུས་ཨ་ནི་ང་ཚོ་དང་ཞབས་པ་ཚོ་ལ་ལས་འཆར་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཏོག་དབྱིབས་ནད་གཞི་དེ་ལས་སྔོན་འགོག་བྱེད་པའི་ཐོག་ནས་ཨ་ནི་མཉམ་ཞུགས་གནང་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བདེ་ལེགས་དབང་མོ་ཡིན། ང་བུད་མེད་ནུས་སྟོབས་ལྟེ་གནས་ཁང་གི་འགན་འཛིན་ལས་གནས་ཐོག་ལ་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ད་ལྟའི་གི་ད་ལོ་ད་ལོ་ཟེར་བ་ར་2020་ལོ་གི་ཏོག་དབྱིབས་ནད་ཡམས་རྐྱེན་པས་ཀྱི་ད་ང་ཚོའི་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་པ་གཞིར་བཟུང་ད་ང་ཚོ་བོད་པའི་སྤྱི་ཚོགས་དང་ཨ་ནི་རྒྱ་གར་ནང་ལ་ཡོད་པའི་བོད་པའི་སྤྱི་ཚོགས་ལ་ཡང་དམིགས་བསལ་གྱི་དཀའ་ངལ་འཕྲད་ཡོད་པ་དེ་ཨ་ནི་བཤད་མི་དགོས་པ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་དེའི་རྐྱེན་པས་ཀྱི་ཨ་ནི་ད་ལྟའི་ང་ཚོའི་གི་བུད་མེད་ནུས་སྟོབས་ལྟེ་གནས་ཁང་གི་ཕྱག་ལས་གནང་ཡས་ཀྱི་དེ་གནང་ས་འདྲ་བོ་དེ་གའི་ང་ཚོ་ད་བོད་མི་དབང་པོ་ཞན་པ་དང་དམིགས་བསལ་དགོས་མཁོ་ཅན་བོད་མི་ཚོ་ཡིན་པ་རྣམ་པ་ཚོ་ད་ད་ལྟའི་གི་དེ་བས་ཀྱང་ད་ནམ་རྒྱུན་ནས་ལས་དཀའ་ངལ་ཆེ་ཨ། རྣམ་པ་ཚོ་གི་ནང་མི་དེ་གའི་ལ་དཀའ་ངལ་ཆེན་པོ་འཕྲད་པ་དེ་ནང་ལོགས་ལ་ཨ་ནི་ང་ཚོའི་གི་སེམས་ལ་ཚོར་ཨ་ནི་བྱས་ཨ་ནི་ང་ཚོའི་གི་ད་འདི་གཞིར་བཟུང་འཆར་གཞི་ཞིག་བཏིང་། ཨ་ནི་འཆར་གཞི་ཞིག་བཏིང་། འདི་གཞིར་བཟུང་ང་ཚོའི་གི་ཨ་ནི་དཔྱད་ཞིབ་ཅིག་བྱས། ཨ་ནི་དཔྱད་ཞིབ་དེ་ནང་ལོགས་ལ་ཨ་ནི་ང་ཚོའི་གི་ཨ་ནི་ལོ་མང་ནས་ང་ཚོའི་གི་ད་ཕྱག་ལས་གནང་བསྡད་ས་གི་བོད་མི་དམིགས་བསལ་དགོས་མཁོ་ཅན་གྱི་ནང་མི་ཚོ་ལ་ཨ་ནི་ནང་མི་ཚོ་དང་ཕྲུ་གུ་ཚོ་དེ་གས་ལ་དཀའ་ངལ་ག་ཚོད་ཡོད་མེད་དང་ཨ་ནི་དཀའ་ངལ་དེ་གས་ཀྱི་ལ་གདོང་ལེན་བྱེད་ཀྱི་ཨ་ནི་ང་ཚོའི་གི་ད་དཔྱད་ཞིབ་དེ་གཞིར་བཟུང་ང་ཚོའི་གི་གདོང་ལེན་བྱེད་ཀྱི་འཆར་གཞི་ཅིག་བཟོས་ནས་ཨ་ནི་ད་ང་ཚོའི་གི་དེ་གཞིར་བཟུང་གི་ཨ་ནི་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ཀྱི་དཔལ་འབྱོར་ཐོག་ལ་དཀའ་ངལ་འཕྲད་མཁན། ཨ་ནི་སྤུ་གུ་ན་ཚ་འཕྲད་ན་ཨ་ནི་ན་ན་ནད་པ་སྟོན་ས་སྨན་ཁང་ག་པར་ཡོད་མེད་ཀྱི་དཀའ་ངལ་འཕྲད་པའི་གི་སེམས་ཁྲལ་དང་ཨ་ནི་སེམས་ལ་དངངས་སྐྲག་ཨ་ནི་སེམས་ཁྲལ་ཨ་ནི་དེ་བས་ཀྱི་ཨ་ནི་དཔལ་འབྱོར་དཀའ་ངལ་དེ་འདྲ་མང་པོ་ཅིག་དཀའ་ངལ་ལ་བརྟེན་ནས་ཨ་ནི་ང་ཚོས་ཀྱི་འཆར་གཞི་ཅིག་བརྩམས་པ་རེད། ནམ་རྒྱུན་ནས་ཡིན་ན་ང་ཚོའི་ཚོགས་པ་གི་ལོ་ལ་ཐེངས་མ་གཉིས་གསུམ་མར་བཅར་ཕར་བཅར་བྱེད་ཀྱི་ཡོད་རེད། ཕ་མ་ཚོ་དང་དགེ་རྒན་ཚོ་དང་སློབ་ཕྲུག་ཚོ་ལ་བཅར་ག་ཕྱིན་དུས་སྐབས་སུ་ཨ་ནི་ད་ལན་འདིར་ད་བཅར་ཡས་ཀྱི་གོ་སྐབས་མེད་དུས་ཨ་ནི་ང་ཚོའི་གི་ད་བརྒྱུད་རིམ་ག་རེ་ཐོག་ནས་སོ་སོ་ལ་གོ་སྐབས་ཅིག་ཡང་རག་པ་བཟོ་འདྲ་ཅིག་ཆགས་སོང་བ། ཨ་ནི་ད་དུང་ཡིན་ནའི་ད་སྒེར་ལ་དཔེར་ན་ཆ་བཞག་ན་ང་རང་འདྲ་ཡིན་ན་ཨ་ནི་ནད་ཡམས་འདི་གི་རྐྱེན་པས་ཀྱི་སློབ་གྲྭ་ཚང་མ་ལོག་མེད་སྒོ་བརྒྱབ་དགོས་བྱེད་དུས་སྐབས་སུ་ཨ་ནི་སྤུ་གུ་ཆུང་ཆུང་ད་ལྟའི་ཆ་ལ་སྤུ་གུ་ལོ་4་བྱས་པ་ཅིག་ཡོད། ཨ་ནི་ལོ་4་བྱས་པའི་སྤུ་གུ་དེ་ད་ནང་ལ་ཡི་ལྟ་དགོས་ཡ་བྱེད་ར། ཨ་ནི་སློབ་ཁྲིད་བྱེད་དགོས་ཡ་བྱེད་ར། ཨ་ནི་དེ་ང་ནི་ག་རེ་ཟེར་ད་དེ་ང་ཚོའི་ལས་གཞི་དེ་ཡ་འགྲོ་དགོས་འདྲ་ཡིན་དུས་སྐབས་སུ་ད་ དཀའ་ངལ་མེད་པ་ད་མ་རེད་ཤག་ཨ་ནི་དཀའ་ངལ་འདུག་ད་ཡིན་ནའི་འདི་ལ་ང་ཚོ་ལ་རྒྱབ་སྐྱོར་ཞུ་མཁན་དང་ཨ་ནི་ག་རེ་ཟེར་བ་ད་རོགས་སྐྱོར་གནང་མཁན་ཨ་ནི་ང་རང་གི་ལས་བྱེད་དང་ཨ་ནི་ང་རང་གི་བཟའ་ཟླ་འདི་གས་དང་ཨ་ནི་འདི་གས་ཀྱི་ད་རོགས་སྐྱོར་ཡོད་པའི་ཐོག་ནས་རེད་བ། རྒྱབ་སྐྱོར་དང་ཨ་ནི་འདི་འདྲས་ཡོད་པའི་ཐོག་ནས་ཨ་ནི་ལས་གཞི་དེ་གྲུབ་དང་འགྲུབ་མུས་ཡོད་པ་དང་ཨ་ནི་མ་འོངས་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡིན་ནའི་ད་ན་ཚ་དེ་ཡོད་པའི་ཆ་དུ་ཨ་ནི་སྒྲུབ་ཡས་ལ་ད་སྒྲུབ་དགོས་རེད་བ། ད་ག་རེ་ཟེར་ན་དཀའ་ངལ་ཅིག་དངོས་ཡོད་འཕྲད་བསྡད་ཡོད་རེད་བ། ང་རང་སོ་སོའི་སྒེར་གྱི་དཀའ་ངལ་ཕར་བཞག་བྱས་ཨ་ནི་ད་ག་རེ་ཟེར་སྤྱི་ཚོགས་ནང་ལོགས་ཀྱི་ད་བོད་མི་དམིགས་བསལ་དགོས་མཁོ་ཅན་དང་ཨ་ནི་ཅིག་དཀའ་ངལ་ཡོད་པ་ཚོ་ད་ལྟའི་ཡིན་ནའི་ད་མུ་མཐུད་ནས་ད་ནད་ཡམས་འདི་ཕར་མ་དྲག་སྔོན་ད་ག་རེ་ཟེར་ད་མཚམས་མ་ཤོར་བར་དུ་ལ་ར་དཀའ་ངལ་ཅིག་མུ་མཐུད་ནས་ཡོད་དུས་སྐབས་སུ་ཨ་ནི་ལས་འགུལ་ད་དེ་འདྲའི་དེ་དང་དེ་བཞིན་བརྩམ་དགོས་དུས་སྐབས་སུ་ཨ་ནི་ད་འདུག་སེ་བྱས་ནས་ད་འདྲའི་འགྲོ་ཅིག་འགྲོ་ཡ་ཡིན་ས་རེད་བསམ་གྱི་འདུག་ལགས། བཀྲ་ཤིས་བདེ་ལེགས། My name is Tenzin Yangdru. I am currently working in Tibet Charity as an education coordinator cum secretary. I have previously worked in Indian corporates for more than 6 to 7 years as HR in recruitment profile. And I have joined Tibet Charity in year 2020 when pandemic happened as an education coordinator. And I was responsible for arranging volunteers, scheduling timetables for volunteers and students, putting advertisements and, you know, student registration forms, et cetera. Me as an individual woman, I had a lot of problems during COVID-19. Imagine being as a working lady, you are not able to earn your bread and butter for survival. So it was just hard for me. But I didn't lose my calm at that point. And as an organization, and, you know, our activities were badly hampered at that time. Simultaneously, for me, I came here as an education coordinator, so I didn't get to do my work. So I focused my work into secretarial work, and I got involved in lot many social work. So that's how I overcome it. And, I mean, like, I have handled many short-term projects in 2020, like, say, single parent program, foods distribution, clothes and bedding projects. We organized a musical event, but that was a online fundraising event. And the advertising of that particular event was completely held on me. And then even other projects like, as I said, winter blankets, if I talk about, we went on streets. We did our research, then we came up with a solution, and we also arranged a drive where the local residents could donate the clothes for them, and we arranged sponsors for them, and we bought new clothes, shoes for the slum children. We went there, we went on live, we captured all those things. I have a good working environment, to be very honest. I have a good team to work with. I have a freedom to express my creativity at work. I've always believed that we all have a social responsibilities along with our own individual responsibilities. So when I joined Tibet Charity, my sole purpose was to fulfill that responsibility, and that kept on motivating me. I kept on doing my social work. It gave me the motivation because the faces that I saw after doing that work, it gave me more motivation. And when I came here, I realized that people need our help. We can help them together. བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་བྱང་ཆུབ་ཟེར་གྱི་ཡོད། ཨ་ནི་ད་ད་ལྟ་ང་ཚོ་ཟླ་ཉིན་སྤྱི་བཏང་ནས་2019་ཙམ་ལ་ནད་ཡམས་འདི་ད་2019་གི་ལོ་མཇུག་འདྲ་བོ་ཅིག་ལ་ད་དངོས་སུ་འདི་འདྲའི་ན་ཚ་ཞིག་འདུག་རྒྱ་ནག་ལ་ན་ཚ་ཞིག་འདུག་ཟེར་ཅིག་བྱུང་ར། དེ་མ་གཏོགས་ཨ་ནི་དེའི་སྔོན་ལ་ང་ཚོ་མི་ཚང་མ་འཛམ་བུ་གླིང་མི་ཚང་མ་ལ་གྲ་སྒྲིག་ཡིན་འདྲ་མེད་དུས་ཙམ་པ་ད་དཀའ་ངལ་འཕྲད་པ་དེ་གཅིག་མཚུངས་རེད་བསམ་གྱི་འདུག་ར། ཨ་ནི་ལྷག་པར་དུ་ང་ཚོ་དགོན་པ་འདྲ་བོ་ཅིག་ཡིན་ན་ད་རྡ་རམ་ས་ས་ཆ་འཁྲུག་པོ་བྱས། ཨ་ནི་དེ་ནང་ལ་ད་ཉི་མ་ཉི་མ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དང་དེ་འདྲའི་ས་ཆ་འཁྲུག་པོ་ཅིག་ལ་ཡོད་དུས་ཙམ་པ་ལ་ཨ་ནི་དབུ་འཛིན་རྣམ་པ་ཚོས་ད་སྒྲིག་འཛུགས་དེ་བཀག་གནང་ཡས་དང་དེ་འདྲའི་སྒང་ལ་སྐུ་ངལ་མང་པོ་འཕྲད་ཡོད་རེད། ཨ་ནི་ཟླ་ཉིན་ང་ཚོ་དངོས་སུ་བཀག་ཡས་དེ་སྤྱི་ཟླ་3་པའི་ཚེས་པ་20་ནས་བྱས་བྱས་བཀག་རེད། ད་དེ་ནས་བྱས་བྱས་ད་ལྟའི་བར་དུ་ལ་ཨ་ནི་ང་ཚོའི་ལོ་གཅིག་གི་ད་བྱེད་སྒོ་རྣམ་གསུམ་ཞུ་ར་དེ་ནང་ལོགས་ལ་བོད་ཟླ་4་པའི་ནང་ལོགས་ལ་སྨྱུང་གནས་ཚོགས་ཡས་ཡོད་རེད། དེ་ཚོགས་ཐུབ་ཡོད་མ་རེད། ཨ་ནི་བོད་ཟླ་2་པའི་ནང་ལ་ང་ཚོ་ད་ལྟ་ད་རྣལ་འབྱོར་མའི་སྒྲུབ་མཆོད་ཚོགས་ཡས་དང་དེ་འདྲ་ཡོད། ཚང་མ་ཚོགས་ཐུབ་ཡོད་མ། ཁ་ཤས་མི་མང་པོ་ཞིག་ཚོགས་མཉམ་དུ་ཚོགས་ར། ཨ་ནི་ལྷག་པར་དུ་ད་ནམ་རྒྱུན་ཡིན་ན་ང་ཚོ་ལོ་གཅིག་གི་ནང་སློབ་ཚན་ཆ་ཚང་འགྲོ་དགོས་དུས་ཙམ་པ་ཨ་ནི་ཞོགས་ཀས་འཛིན་གྲྭ་ཚོགས་ཡ། ཨ་ནི་ཉིན་གུང་རང་སྦྱོང་བྱེད་ཡ། དེ་ནས་དགོང་དག་ཆོས་ར་ཚོགས་ཡ། དེ་རྗེས་ལ་སྐྱོར་མདའ་ཚོགས་ཡ། ད་བྱེད་རིམ་མང་པོ་ཡོད་ར། དེ་ཆ་ཚང་ལོ་རྦད་དེ་ད་སྐབས་དེ་ལ་གནས་སྐབས་དེ་ལ་ད་ག་རང་འགག་པ་འདྲ་ཆགས་ར། ཡང་རྗེས་ལ་ད་དབུ་འཛིན་རྣམ་པ་ཚོས་ཕར་ལམ་སྟོན་གཞི་བཟུང་བྱས་རྗེས་ཨ་ནི་དྲ་ཐོག་ནས་འཛིན་གྲྭ་ཚོགས་ཡ་དང་། ཡང་འཛིན་གྲྭ་གཅིག་པ་ཁ་ཤས་ཁ་ཤས་མཉམ་དུ་བགྲོ་གླེང་བྱེད་ཡ་འདྲ་བོ་དང་། ལྷག་པར་དུ་ད་ལོ་འདིའི་ནང་ལོགས་ལ་འཛིན་གྲྭ་ཚོགས་རྩོད་པ་ཚོགས་སློབ་ཚན་རང་འཇགས་ཞུ་ཡ་ཕར་ཐུག་གི་མེད་དུས་ཙམ་པ་ལ་ཡང་ཕྱོགས་གཞན་པ་ཞིག་ནས་ད་ང་ཚོ་ནང་ཆོས་སྦྱང་རྒྱུ་ཡིན་ཙང་ནང་ཆོས་ནང་ལོགས་ལ་ཨ་ནི་སློབ་སྦྱོང་བྱེད་ཡ་དེ་ལ་རྩ་བ་འགྲེལ་པ་ཨ་ནི་གཞུང་དེ་འདྲའི་མང་པོ་ལྟ་དགོས་ཀྱི་ཡོད་ར། ཡང་དེ་འདྲའི་གི་གཞུང་བློ་འཛིན་བྱེད་ཡ་དེ་ལ་ཤུགས་མང་ང་རྒྱག་ཅིག་ལ། བློ་འཛིན་བྱེད་ཡ་དེ་ཡིན་པ་ཡིན་ན་ཁོ་རང་མི་གཅིག་གཅིག་དེ་ནས་ཟིན་ཡ་ཡོད་ར། དེ་འདྲའི་སྒང་ལ་འདི་བྱས་རེད། ཨ་ནི་ད་ན་ཚ་འདི་ཛ་དྲག་ཞེ་པོ་ཅིག་བྱུང་། ཨ་ནི་རྒྱ་གར་གཞུང་གིས་བདེན་དཔང་བཀའ་རྒྱ་དེ་དམ་པོ་བྱས། འདི་བྱེད་དུས་ཙམ་པ་ལ་ད་ཡང་ནམ་རྒྱུན་རྒྱུན་དུ་ནས་སོ་མའི་ཆོས་དགོས་མཁན་ནད་པ་ཡིན་རྒྱུ་ད་ཡང་སོ་སོ་གིས་ད་ང་ཚོ་བོད་ནས་ལེན་རྒྱུ་འགྲོ་བྱས་ན་ཡང་སོ་སོས་དེ་སྐྱབས་བཅོལ་ལ་དེ་ག་ས་དུས་འགྱངས་བྱེད་ཡ་དང་དེ་འདྲའི་གི་ཛ་དྲག་གནས་ཚུལ་མང་པོ་ཡོད་ར། དེ་འདྲའི་སྒང་ལ་དགོངས་པ་གནང་ཡ་དང་ཨ་འདྲ་ལ་ཡང་ཕལ་ཆེར་སྐུ་ངལ་ཆེན་པོ་འཕྲད་ཡོད་རེད། ཨ་ནི་ལྷག་པར་དུ་མི་ཁ་ཤས་ཡང་ད་སོ་སོ་ནད་པ་ཛ་དྲག་ཡིན་དུས་སྨན་པའི་མདུན་ལ་དངོས་སུ་བཅར་ཡ། ཡང་དེ་འདྲས་མེད་ན་ཡང་གུ་གུལ་ལ་སྐུ་མདུན་ལ་དེ་སྨན་ཤོག་མང་པོ་ཅིག་སྐྱེལ། གུ་གུལ་ལ་ཡང་མི་གཅིག་སྨན་དེ་ལེན་ག་བཏང་ཡ་དང་དེ་འདྲས་ཐབས་ཤེས་མང་པོ་གནང་ཟེར་བ། ང་ཚོ་འདྲ་ཅིག་ཐོན་པ་ཡིན་ན་དགེ་བཤེས་མའི་ཡིག་ཚད་ལ་མཉམ་ཞུགས་བྱེད་མཁན་ཅིག་ཡིན་པ། ཨ་ནི་2020ནང་ལོགས་ལ་ད་སོ་སོའི་གི་སེམས་ནང་ལ་གྲ་སྒྲིག་ཆ་ཚང་བྱས་བྱས་དགེ་བཤེས་མ་ལོ་རིམ་ག་ཚོད་སླེབས་ཡོད་ན་ལས་ང་ཚོ་དེ་ནས་ཡིན་ན་ལོ་རིམ་ཆ་ཚང་ལོགས་ལ་མཉམ་ཞུགས་བྱེད་མཁན་བཙུན་མ་ཡོད་རེད། ཨ་ནི་དགོན་པ་གཞན་པ་ནས་ཡོད་རེད་བ། ལྷག་པར་དུ་དགེ་བཤེས་མའི་ཡིག་ཚད་བཏང་ས་ས་གནས་དེ་ང་ཚོ་དགོན་པ་ད་ག་རང་འཁེལ་གྱི་ཡོད་རེད། ད་དེ་ནས་གྲ་སྒྲིག་དགེ་བཤེས་མའི་ད་ཡིག་རྒྱུགས་ལ་ཕེབས་མཁན་དེ་ཚོ་ཕེབས་ན་སྣེ་ལེན་བྱེད་ཡ་ད་ཆ་ཚང་བྱས་ནས་ད་ལོ་རིམ་ལོ་རིམ་ཡར་འཕར་འགྲོ་ཡ་ཆོག་ར། དེ་ཆ་ཚང་བྱེད་ཐུབ་མེད་ཙམ་པ་འོ་འདི་དཀའ་ངལ་ཅིག་རེད་བསམ་གྱི་འདུག་ར། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བུ་ཁྲིད་ཞུ་ཡོད། ཨ་ནི་ང་TCVསུ་ཇཱ་གི་འཛིན་རིམ་11་12ཀྱི་དགེ་རྒན་ཅིག་ར། ད་2020ལ་ཨ་ནི་COVID-19འདི་རྐྱེན་བྱས་བྱས་ང་ཚོ་ལོ་གཅིག་གང་ཚ་འཛིན་གྲྭ་ཚོགས་ཡ་རག་ཡོད་མ་རེད། བྱས་ཙང་འདི་ང་ཚོ་ཚང་མ་ལ་experienceགསར་པ་རེད་ཤག་ར། ཨ་ནི་དེ་ལ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་སོང་ར། ད་ང་དགེ་རྒན་ཅིག་ཡིན་པའི་ངོས་ནས་དཀའ་ངལ་ག་རེ་འཕྲད་སོང་ཞུས་ན། དཔེར་ན་འགོ་འཛུགས་དུས་སློབ་ཕྲུག་ཨ་ནི་མཉམ་དུ་connectབྱེད་ཡ། ད་ག་ནང་བཞིན་ཨ་ནི་ང་ཚོ་ད་technologyསྒང་ལ་ཞེ་པོ་ཞེ་པོ་ཤེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་techno appsམང་པོ་ཞེ་པོ་ཅིག་ཤེས་དགོས་འདུག་ར། ཨ་ནི་ང་ཚོ་computerསྒང་ལ་ཞེ་པོ་མེད་དུས་དེ་གའི་དུས་ཚོད་ཞེ་པོ་འགོར་སོང་ར། ཡིན་ནའི་ད་ང་ཚོ་དཀའ་ངལ་དེ་འདྲའི་འཕྲད་སོང་དེ་ཡིན་ནའི་ང་ཚོ་ད་ང་ཚོ་སློབ་གྲྭའི་གི་སློབ་སྤྱིའི་ངོས་ནས་ཁོ་རང་workshopལེན། ཨ་ནི་ང་ཚོ་ལ་workshopསྤྲད། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ཕྱི་རྒྱལ་གྱི་དགེ་རྒན་ཁ་ཤས་མཉམ་དུ་འབྲེལ་བ་བྱས་བྱས་དེའི་བརྒྱུད་བྱས་ང་ཚོ་ལ་workshopསྤྲད་ཡ་དང་། ད་ག་ནང་བཞིན་ང་རང་ཚོ་སློབ་གྲྭའི་གི་computerདགེ་རྒན་དང་དེ་འདྲས་ང་ཚོ་ལ་རོགས་པ་བྱས་བྱས་ཨ་ནི་ཕན་ཞེ་པོ་ཐོགས་སོང་ར། appsགསར་པ་མང་པོ་ཞེ་པོ་ཤེས་སོང་། བྱས་ཙང་ད་འགོ་འཛུགས་དུས་དུས་ཚོད་ད་འགོར་སོང་དེ་ཡིན་ནའི་ད་ག་ལེ་ག་ལེ་ང་ཚོ་གོམས་བྱས་ར། ག་ལ་གང་འཚམ་ཅིག་ལས་སླ་རུ་འགྲོ་སོང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་ང་ཨ་ནི་དགེ་རྒན་གཅིག་པུ་ཞིག་མ་རེད། ཡང་ང་ཕ་མ་གཅིག་ཡིན་དུས་ཙམ་པར་སྤུ་གུ་ཆུང་ཆུང་གཉིས། ང་ལ་སྤུ་གུ་ཆུང་ཆུང་གཉིས་ཡོད་ར། ངའི་ནང་ལ། བྱས་ཙང་སྤུ་གུ་གཉིས་དེ་ལྟ་རྟོག་བྱེད་དགོས་དུས་ཡང་འཛིན་གྲྭ་ཡི་ལེན་དགོས་དུས་ཙམ་པ་ལ་དཀའ་ངལ་ག་ལ་གང་འཚམ་འཕྲད་སོང་ར། ཡང་འདི་དཀའ་ངལ་དེ་དཀའ་ངལ་རེད་ཤག་དེ་ཡིན་ནའི་ཡང་ང་རང་ལ་ཉམས་མྱོང་ཡང་གསར་པ་ཞིག་རེད་ཤག་ར། Work from homeལབ་དེ་ཨ་ནི་སྤུ་གུ་གཉིས་balanceསྤྲད་དགོས་འདུག་སྤུ་གུ་དང་སོ་སོའི་ནང་ལས་ཀ་དེ་འཐུས་ཤོར་མ་འགྲོ། ད་རིང་སྤྱི་ཟླ་3པའི་ཚེས་12བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་ལ་ཨ་ནི་བོད་རྩ་དོན་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་མོ་ཡོངས་ལ་གུས་འདུད་དང་སྦྲགས། ངའི་མིང་ལ་བསྟན་འཛིན་གཡང་འཛོམས་ཡིན། ད་ལྟའི་ཆ་ལ་བསོད་ནམས་དང་བཀྲ་ཤིས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱི་འགན་འཁྱེར་ནས་བསྡད་ཡོད་ཞུ་ཡ་ཡིན། ད་ད་ལོ་འདས་པའི་ལོ་གཅིག་ལྷག་ནས་ཨ་ནི་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་ཡམས་འདིས་རྐྱེན་པས་འཛམ་བུ་གླིང་ཡོངས་ལ་དཀའ་ངལ་འཕྲད་པའི་དུས་ཚོད་དེ་འདྲས་ཅིག་སྐབས་སུ་ཨ་ནི་སོ་སོ་རང་ཉིད་ལྟ་བུ་བུད་མེད་ས་གནས་འགོ་འཛིན་གསར་པ་ཅིག་འགན་འཁྱེར་ནས་ཟླ་བ་5་6རྗེས་ལ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་འདི་བྱུང་བར་དཀའ་སྡུག་བརྒྱབ་ཡོད་རེད། ཡིན་ནའི་ལས་ད་སོ་སོའི་ལས་ཀ་བྱེད་པའི་སྐབས་སུ་དཔལ་ལྡན་ནང་སྲིད་ལྷན་ཁང་དང་དཔལ་ལྡན་འཕྲོད་བསྟེན་ལྷན་ཁང་གི་བཀའ་དགོངས་གཞིར་བཟུང་ས་གནས་མི་མང་གི་དཀའ་ངལ་གང་ཐུབ་ཐུབ་ཅིག་སེལ་ཐུབ་ཡས་ཀྱི་ཐབས་ཤེས་དང་འབད་བརྩོན་བྱས་ཡོད་ཞུ་ཡས་ཡིན། ད་སྤྱི་པ་གི་མི་ཅིག་ཡིན་དུས་ས་གནས་ཀྱི་འགན་འཁྱེར་བའི་སྐབས་སུ་སྐབས་རེ་སྐབས་རེ་དཀའ་ངལ་འཕྲད་སའི་གི་དཀའ་ངལ་ཏན་ཏན་འཕྲད་ཀྱི་འདུག་ཡིན་ནའི་ལས་སོ་སོ་རང་ཉིད་ལྟ་བུ་ཡིན་ན་དུས་ནམ་ཞག་ཀུན་ཏུ་དཀའ་ངལ་ག་འདྲས་ཅིག་འཕྲད་ན་ཡང་དཀའ་ངལ་འདི་གི་སེལ་ཐབས་ཆེད་དུ་ཐབས་ལམ་འདི་ཞི་བའི་གི་ལམ་དང་ཨ་ནི་འཇམ་པོའི་ཐོག་ནས་དཀའ་ངལ་འདི་སེལ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡས་ཡིན། ཨ་ནི་གཙོ་ཆེ་ཤོས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེང་དུས་ཀྱི་འཛམ་བུ་གླིང་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་དང་བུད་མེད་ཀྱི་འགན་འཁྱེར་མཁན་མང་སུ་དགོས་འདུག་ལབ་ནས་གསུངས་ཡོད། ཡང་ནས་ཡང་བཀའ་སློབ་འདི་ཉན་དུས་ཨ་ནི་རང་བཞིན་གྱི་སེམས་ཤུགས་དང་སྙིང་སྟོབས་ཞུ་ན་ཅིག་འཕར་མ་ཞིག་སླེབས་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་ད་རིང་ད་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཀྱི་ཉིན་མོ་དེ་ལ་བོད་ཕྱི་ནང་སུ་ཡོད་པའི་ ང་རང་ཚོ་བོད་ཀྱི་བུད་མེད་ཚང་མ་ལོ་ལ་ད་འབོད་སྐུལ་ཞུ་ན་རེ་བ་ཞུ་ན་གཉིས་ཡོད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ང་རང་ཚོ་དེ་བཙན་བྱོལ་ལ་འཁྱར་ནས་ལོ་ངོ་62ལྷག་ཙམ་འགྲོ་གི་ཡོད་རེད། འདས་པའི་ལོ་ངོ་62འདི་ནང་ལོགས་ལ་ང་རང་ཚོ་བོད་རྩ་དོན་དང་མི་རིགས་ཀྱི་ཆེད་དུ་ང་རང་ཚོ་བོད་ཀྱི་བུད་མེད་ཀྱི་འགན་ཁུར་ཧང་སང་ཡ་ཡག་པོ་བཞེས་ཡོད་རེད། ད་དུང་ཡང་མ་འོངས་པ་བོད་ཀྱི་རྩ་དོན་གྱི་བདེན་མཐའ་མ་གསལ་བར་དུ་ང་རང་ཚོ་བོད་ཀྱི་བུད་མེད་ཚང་མའི་ངོས་ནས་སྔར་ལས་ལྷག་ག་འགན་འཁྱེར་ཡས་འདི་མུ་མཐུད་ནས་གནང་དགོས་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ། ང་རང་ཚོ་ངོས་ནས་ད་ཅིག་ས་གནས་ས་ཐོག་ལ་བུད་མེད་ཀྱི་འགན་ཁུར་བླང་ཡ་འདི་ཅིག་གོ་སྐབས་མེད་པ་ལ་སོགས་པ་དང་གོ་སྐབས་མ་སྤྲད་པ་དེ་འདྲའི་རྩ་བ་རང་ནས་མ་རེད། འོ་དེ་ཡིན་དུས་ང་རང་ཚོ་བོད་ཀྱི་བུད་མེད་ཀྱི་ངོས་ནས་སྡིངས་ཆ་དང་གོ་སྐབས་ག་འདྲས་ཅིག་བྱུང་བ་ཡིན་ན་འགན་ཁུར་འཁུར་ཡ་གི་དེ་ངེས་པར་དུ་བཞེས་དགོས་འདུག་ཞུ་ཡ་ཡིན། ཨ་ནི་དཔེར་ན་ད་སོ་སོ་རང་ཉིད་ལྟ་བུ་བུད་མེད་ས་གནས་འགོ་འཛིན་ཞིག་ཡིན་དུས་ང་ཚོ་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གཞིས་ཆགས་ཧ་ལམ་58སུ་ཡོད་རེད། དེ་ནང་ལོགས་ལ་ད་ལྟའི་ཆ་ལ་བུད་མེད་ས་གནས་འགོ་འཛིན་དྲུག་ཡོད། དྲུག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་ཅིག་གཞིས་ཆགས་ཁག་ལ་བུད་མེད་ས་གནས་འགོ་འཛིན་དེ་མང་ཙམ་དགོས་ཡ་དེ་ངེད་ཀྱིས་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ད་ངའི་མིང་ལ་ནི་ཕུར་བུ་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ང་ལཱལ་ཀི་ལ་ཡོད་ནི་ཚོང་པ་དེ་ཡིན། ཨ་ནི་ད་ལོ་ཁྲོམ་ས་ཆ་ཚང་ཅིག་ཨ་ནི་MCDང་ཚོ་ལ་ད་ཆོག་མཆན་ཡིན་ན་ཅིག་གནང་ཐུབ་ཡོད་མ་རེད། དངོས་གནས་བྱས་ན་30ཟླ་གྲངས་དེ་མ་གཏོགས་སྤྲད་ཡོད་མ་རེད། ད་ཡར་ཕྱིན་མར་ཕྱིན་འཐུས་མི་དེ་ཚོ་གི་ཤུགས་རྒྱབ་ནས་ནི་ཁྲོམ་ས་45འདུག་ས་ནས་བཏིང་ཡག་གི་ཨ་ནི་ཆོག་མཆན་རག་ཡོད་རེད། དྲང་གནས་ད་དཀའ་ལས་ད་མང་པོ་བྱུང་རེད། ད་ཅ་ལག་ཡིན་ནའི་དཀོན་པོ་བྱས། ད་ལོ་དགུན་ཁ་ཨ་ནི་དེ་ནང་ནས་ཨ་ནི་ནད་ཡམས་དེ་རྐྱེན་བྱས། དེ་ནས་དེ་མཉམ་དུ་ད་ང་རང་ཚོ་གི་ད་རྒྱ་གར་རྒྱལ་ཡོངས་ནང་ལ་ད་ཞིང་པ་དེ་ཚོ་གི་རྙོག་དྲ་མང་པོ་ཅིག་བསླངས་ནས་ཨ་ནི་ཚང་མ་ལམ་ཚང་མ་བཀག་ནས་འདུག་ཅ་ལག་འབྱོར་ཡ་ཡིན་ནའི་དཔེ་ཕྱི་པོ་ཅིག་འབྱོར་ཡོད་རེད། དེ་ནང་ནས་ད་དཀའ་ངལ་ག་འདྲས་ཅིག་བྱུང་པ་ཡིན་ནའི་ད་གདོང་ལེན་བྱས་ནས་ཨ་ནི་འདུག་ས་ནས་འཐུས་མི་གི་ཨ་ནི་དངོས་གནས་དྲང་གནས་འགོ་ཁྲིད་པའི་གི་གཞི་བཟུང་བྱས་ནས་ཨ་ནི། གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དངོས་ན་ཚ་ཅི་ཡང་མེད་པ་ཨ་ནི་ཚང་མ་དངོས་གནས་དྲང་གནས་སྐྱིད་པོ་བདེ་པོ་བྱས་ནས་ཨ་ནི་འདུག་ས་ནས་ཚོང་ལ་ཏོག་ཙམ་ཁེ་བཟང་ཏོག་ཙམ་རག་སོང་། ཅེས་ང་ཚོ་བུད་མེད་དངོས་གནས་བྱས་ནས་ད་ཚོང་རྒྱག་མཁན་བུ་ལས་མང་ང་བུད་མེད་ཡོད་རེད། འདི་ནང་ལ་བུད་མེད་50ཟླ་གྲངས་ཅིག་ཡོད་རེད། འདི་ནང་ལ་བུ་ཡིན་ན་ད་30ཟླ་གྲངས་མ་གཏོགས་ཡོད་མ་རེད། སྤྱིར་བཏང་གི་ང་ཚོ་ད་ག་བ་ཡིན་ན་བུད་མེད་ཀྱི་ད་ཚོང་རྒྱག་མཁན་བུད་མེད་ཀྱང་མང་ང་ཅིག་ཆགས་བསྡད་ཡོད་རེད། གང་ཅིའི་ཐོག་ལ་རྒྱ་གར་ལུང་པ་ལ། ཨ་ནི་བུད་མེད་དེ་ཚོ་ཡིན་ན་དངོས་གནས་དྲང་གནས་དང་པོ་ད་སེམས་འཚབ་འདྲ་པོ་བྱུང་སོང་། ད་དངོས་གནས་དྲང་གནས་གཅིག་ལ་ནད་ཡམས་གཅིག་སྦྱར་བ་ཡིན་ན་ཚང་མ་ལ་ད་དཀའ་ངལ་འཕྲད་ཀྱི་རེད། ཅ་ལག་བཙོང་ན་དེ་བུ་ལོན་ལེན་ཡོད་རེད། ད་འདི་གས་དེ་བཙོང་ཐུབ་ཀྱི་རེད་བཙོང་ཐུབ་ཀྱི་མ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་རེད། ཡིན་པ་ཡིན་ན་ད་གང་ཅི་དྲང་གནས་ཧ་རུ་བུ་རུ་བྱས་ནས་དངོས་གནས་གདོང་ལེན་བྱས་ནས་ཨ་ནི་འདུག་ས་ནས་ང་ཚོ་གི་ད་འཐུས་མི་གི་ཨ་ནི་འདུག་ས་ནས་ལམ་སྟོན་པའི་གི་གཞི་བཟུང་བྱས་ནས་ཁེ་བཟང་ཡིན་ན་ཨོ་ཡག་པོ་འདྲ་པོ་བྱུང་སོང་། ན་ཚ་ཡིན་ན་བྱུང་མ་སོང་། མཉམ་ལས་ཀྱི་ཨ་ནི་ཚོང་རྒྱག་པ་ཡིན་ན་ཨ་ནི་མ་རྩ་ཞེ་དྲག་མེད་པ་ཡིན་ན་ཡང་རེད། ཁེ་མེད་ཁེ་རེ་མ་ཡིན་པ་ཡིན་དེ་འདྲ་ཡིན་པ་ནི་ཡང་ང་ཚོ་འཐུས་མི་ངོས་ནས་ནི་དངོས་གནས་དྲང་གནས་ད་རོགས་པ་བྱེད་དང་བྱེད་བཞིན་པ་རེད། མ་འོངས་པ་ལ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་ང་ཚོ་འཐུས་མི་ཡིན་པ་ཡིན་ན་ལམ་སྟོན་སྟོན་མཁན་དེ་འདྲ་ཡོད། ཡིན་ནའི་ད་སྔོན་མ་ང་ཚོ་2016ལ་དངོས་གནས་དྲང་གནས་ད་རྐྱེན་བར་ཆད་ཆེན་པོ་ཅིག་བྱུང་ནས་ནི་ཁྲོམ་ས་ཆ་ཚང་མེ་འབར་འགྲོ་དུས་ག་ལ། སྒོར་ཏོ་ཅི་ཡང་མེད་པ་དེ་འདྲའི་ས་སྒང་ལ་བརླག་བསྡད་རེད། དེ་འདྲའི་འཕྲད་རེད། དེ་དུས་ཡིན་ནའི་ང་ཚོ་ད་ཉམས་མྱོང་ཅིག་བསགས་ཡོད་རེད། ད་ད་ལོ་འདྲ་བོ་ཡིན་ན་ནད་ཡམས་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ནས་ཨ་ནི་དེ་འདྲའི་ང་ཚོ་འཐུས་མི་དེ་ཚོ་ལམ་སྟོན་བྱས་ནས་ཧ་ལས་པའི་གི་དངོས་གནས་དྲང་གནས་མགོ་ཡག་པོ་ཁྲིད་སོང་། ཨ་ནི་དེ་འདྲའི་བྱུང་པ་ཡིན་ནའི་མ་འོངས་པ་ལ་དེ་དངོས་གནས་དྲང་གནས་ཉམས་མྱོང་ཡག་པོ་ཅིག་བསགས་སོང་། ཨ་ནི་དེ་འདྲའི་འདོད་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་དངོས་གནས་དྲང་གནས་མ་འོངས་པ་ལ་དཔེ་ཡག་པོ་ཡོང་ས་བསམ་གྱི་ཡོད། ང་ཚོ་ཨ་ནི་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ང་རང་མིང་ལ་ཚེ་རིང་སྒྲོལ་མ་ཡིན། ཨ་ནི་2000ལོ་ལ་བོད་ནས་ཡར་མར་ལ་འདི་རྒྱ་གར་ལ་འབྱོར་སྐྱོར་ཅིག་ཡིན་ར། ཨ་ནི་ང་རང་2009ནས་སུ་ར་ནི་འདི་ཁྲོམ་འགོ་བཙུགས་ཡིན། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ཁྲོམ་ཨ་ནི་སོ་སོ་ནང་མི་གི་འཚོ་བ་དེ་དེ་ནས་འགོ་ད་འདྲ་ར་ཅིག་རེད། ཨ་ནི་ནད་ཡམས་འདི་ལ་ནི་ད་ལབ་མ་དགོས། གང་ག་ད་ག་བ་ཡིན་ན་ནད་དང་དཀའ་ངལ་དེ་ཡོད་ཡོད་པ་ར། ད་ང་རང་མི་སྒེར་ངོས་ཅིག་ཆ་བཞག་ན་ནི་དཀའ་ངལ་དངོས་གནས་འཕྲད་སོང་ར། ཁྲོམ་ད་མེད་མེད་ནི་ཟླ་བ་དྲུག་བདུན་འདྲ་ཅིག་ད་ཁྲོམ་སྒོ་རྒྱག་བྱེད་དུས་སྒང་ལ་ནི་སོ་སོ་ཁང་གླ་དང་ནི་སྤུ་གུ་གི་ད་ཅིག་ཟ་སོང་ལབ་ར། དེ་ཚོ་ལ་དཔེ་དཀའ་ངལ་འཕྲད་སོང་། ཡིན་ན་ཡང་ཨ་ནི་དཀའ་ངལ་འཕྲད་ན་ང་རང་ཚོ་ཐོ་གཞུང་ནས་དེ་ང་ཚོ་ལ་འཚོ་བ་གི་ཁ་སྣོན་སྒོར་མོ་5000་5000ཅིག་སྤྲད་སོང་ར། དཔེ་དཀའ་ངལ་ཚ་ཁབ་སུ་སྤྲད་སོང་། དཔེ་ཕན་པོ་ཡག་པོ་བྱུང་སོང་། དེ་ནས་རྗེས་ནས་ཟླ་བ་ལྔ་དྲུག་རྗེས་ནས་ནི་ང་རང་ག་ལེ་ག་ལེ་ཏིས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 ་ཅིག་ཁྲོམ་འདྲ་བོ་ཏིས་ཏིས་བཏོན་ཡིན་ར། དེ་མ་བཏོན་ན་ནི་ཡང་ཁང་གླ་དང་ཟ་སོང་དེ་ལ་དཔེ་དཀའ་ལས་འཕྲད་འདུག་ར། ཨ་ནི་དེ་ཕྱི་དེ་ལག་པ་ལ་ཚ་འདྲ་འདྲ་སོང་འདྲ་བོ་བྱུང་། ཨ་ནི་ཁ་རས་འདྲ་བོ་གོན། ཨ་ནི་མི་ཙང་ཏིས་རྒྱང་རིང་ཙི་འདྲ་བོ་བསྡད། ཨ་ནི་པེ་ཤག་དེ་ཚོ་སོ་སོ་ལག་པ་ནས་ལེན་མ་དགོས་པ་འདི་འདྲ་བོ་ཅིག་བཟོ་ཡ་བྱས། ཨ་ནི་འདི་ལ་བེད་སྤྱོད་བཏང་ནས་འདི་འདྲ་ཅིག་ཏིས་ཏིས་ཏིས་བྱས་ཡིན་ར། ད་ང་རང་ངོས་ནས་ད་ད་ལྟ་འདྲ་བོ་རེད། ཨ་ནི་ད་མི་ར་ཚོང་རྒྱག་ཡོད་ན་ཏིས་སི་རྒྱང་རིང་ཙེ་དེ་ཨ་ནི་སོ་སོ་གི་ད་ཅ་ལག་དེ་ཚོ་འདི་ཚོ་དེ་འདྲ་རེད་ཟེར་ལ་འགྲེལ་བཤད་འདྲ་བོ་རྒྱག་ཨ་ནི་འདྲ་བོ་བཙོང་དེ་དེ་དེ་བྱས་དེ་དེ་རེད། ད་གདོང་ལེན་མ་བྱས་ཡང་ད་ནད་ཡམས་ལ་ཞེད་བྱས་གནང་བསྡད་ན་ནི་འགྲིག་ཡ་ཡོད་མ་རེད། སོ་སོ་ངོས་ནས་ད་འཚོ་བ་ཐོག་ན་དཀའ་ངལ་དང་ཨ་ནི་སོ་སོ་ཁང་གླ་དང་དེ་བྱེད་དུས་སྒང་ལ་ཨ་ནི་ད་གདོང་ལེན་བྱེད་མི་དེ་བསྐྱར་དུ་དེ་བྱས་རེད། གྲོང་རྒྱག་ཡོང་། ནས་འདི་ལ་ད་ཀུན་ལ་ཁ་ར་བར་དངོས་གནས་དྲང་ནང་ལ་དེ་བས་ན་ད་ཅིག་དངངས་སྐྲག་དང་ཞེད་སྣང་དང་དཀོན་མཆོག་གསུམ་སོ་སོ་ཅིག་ནམ་ཡོང་ན་སོ་སོ་སྤུ་གུ་དེ་ཚོར་ཅིག་བྱས་མི་ཡོང་ན་བསམ་ད་དངངས་སྐྲག་དང་ཨེ་འདྲ་འདྲ་བོ་དེ་ཆགས་སོང་ར། འདི་འདྲ་འདི་འདྲ་འདྲ་བོ་ཞིག་རེད་ད། མཛད་རིམ་མཐའ་མ་ཐུགས་རྗེ་ཆེ་ཞུ་རྒྱུ། ད་རིང་གི་མཛད་སྒོ་དུ་ཆིབས་བསྒྱུར་གནང་མཁན་དཔལ་ལྡན་སྲིད་སྐྱོང་གཙོས་ཚོགས་བཅར་བ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གསུང་བཤད་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ། མཐའ་མ་དེ་ལ་ཕྱག་རོགས་གནང་མཁན་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་དང་ཕྱི་དྲིལ་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས་མཛད་སྒོ་དེ་གྲུབ་པ་ཡིན། ཐུགས་རྗེ་གནང་།